སོ། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེར་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི་ཟབ་གསང་མཁའ་འགྲོ་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ། ཐར་ལམ་སྣང་སྒྲོན་ཞེས་བྱ་བ་འདི་ཉིད་ཞུ་བར་བྱ་བ་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན། མཚན་སྨོས་པ། མཆོད་པར་བརྗོད་པ། བརྩམ་པར་དམ་བཅའ་བ་ལ་སོགས་པ་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ། གང་ཞིག་གསན་པར་བྱ་བའི་གདམས་པ་འདི་ལ་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་བསྟན་ཏེ་གསུངས་རེད། ད་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་བསྟན་པ་ལ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་བྱ་ལམ་ལ་ཇི་ལྟར་འཇུག་པའི་རིམ་པའོ་ཟེར་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ད་ས་བཅད་དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པ་ཟེར། ད་ཁ་སང་གོང་དུ་ཞུས་པ་ནང་བཞིན་བྱེད་ཀྱི་ཀུན་བཟང་བླ་མའི་ཞལ་ལུང་ལ་ཡིན་ན་ཐུན་མོང་ཕྱི་ཡི་སྔོན་འགྲོ་ནང་ལ་དེ་ནས་དལ་འབྱོར་རྙེད་དཀའ་བ། ཚེ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། ཐར་པའི་ཕན་ཡོན། བཤེས་གཉེན་བསྟེན་པ། བཤེས་གཉེན་བསྟེན་པ་དེ་མཇུག་ལ་བ་རེད། དེ་དཔེ་ཡ་དེ་ནི་དཔེ་གསང་བའི་ཆ་གང་མ་མཛད་ཀྱི་རྩ་ཆེན་པོ་དང་བྱིན་རླབས་ཆེན་པོ་རེད། དེ་ད་ལྟ་འདི་ར་ཡིན་ན་བཤེས་གཉེན་བསྟེན་པ་དེ་གོང་ལ་བཞག་པ་རེད། དེ་ནི་དེ་ཡང་དཔེ་མི་གི་ང་གང་ཧ་ལས་པ་གི་ཡག་པོ་གང་རེད་ཟེར་ན། ང་རང་ཚོ་ས་གཏེར་སྔོན་འགྲོ་ཟེར་མཁན་དེ་དེ་ནས་སྤྱིར་སྔོན་འགྲོ་ཡིན་པ་གང་ཞིག་ལ། དེ་ནས་འདི་དེ་གསང་སྔགས་ཐུན་མོང་མ་ཡིན་པའི་སྔོན་འགྲོ་ཅིག་རེད་དེ་རེད། དེ་ངས་ཞུས་པ་ནང་བཞིན་ཁ་སང་སྔ་མ་གོང་དུ་ཞུས་པ་བློ་ལྡོག་རྣམ་བཞི་དེ་ཡང་བསྐྱར་ཡང་རེ་ཞུ་མི་དགོས་འདུག་དེ་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་རེད་ཐུགས་དགོངས་ནས། འོ་ཡ། དེ་ནི་དལ་འབྱོར་རྙེད་དཀའ་བ། ཚེ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་ཟེར་མཁན་དེ་དེ་ཚོ་ནི་དེ་ནི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་འཁོར་བར་ད་ཐུན་མོང་གི་དེ་ནི་སྔོན་འགྲོ་ཞིག་རེད་དེ། ཉན་ཐོས་ཀྱི་ཡ་དེ་སྔོན་འགྲོ་རེད། ཉན་ཐོས་ཀྱི་ལམ་ནང་ལ་ང་རང་ཚོ་ཡང་དེ་ནི་འདུལ་བ་ཚོ་ནང་ལ་ཡང་དལ་འབྱོར་རྙེད་གང་ཟག་རྙེད་དཀའ་བ། ཚེ་མི་རྟག་ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་ཚོ་གཙོ་བོ་བྱས་ནས་གསུང་གི་ཡོད་རེད། བྱང་ཆུབ་སེམས་ཀྱི་ནང་ལ་ཡང་དེ་རང་གསུང་གི་ཡོད་རེད། དེ་ཡིན་དུས་གང་ལ་ད་གསང་སྔགས་རྡོ་རྗེ་ཐེག་པ་ནང་ལ་དེ་བས་ཀྱང་ལོས་ཡིན་ཏེ། དེ་ཡིན་དུས་གང་ལ་འདི་ཐུན་མོང་གི་སྔོན་འགྲོ་རེད་ཟེར་བ་རེད། དེ་ཐུན་མོང་ཕྱི་ཡི་སྔོན་འགྲོ། དེ་ནས་ནང་ནས་དེ་ནས་སྐྱབས་འགྲོ་ཟེར་མཁན་ཅིག་ཡོད་རེད། སྐྱབས་འགྲོ་དེ་ཡང་ཐུན་མོང་གི་རེད། སྤྱིར་དེ་ནས་ཐུན་མོང་མ་ཡིན་པ་ཡིན་པ་གང་ཞིག་ལ་ཡང་ཐེག་ཆེན་ཐེག་དམན། འོ་ཡ། དེ་ནི་ནང་པ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པ་ཅིག་རེད། དེ་ཡིན་དུས་གང་ལ་སྐྱབས་འགྲོ་ཅེས། སེམས་བསྐྱེད་དེ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་རེད། གང་ཟེར་སྔོན་འགྲོ་རེད། འོ་ཡ། དེ་ཉན་ཐོས་རང་རྒྱལ་ལ་ཡང་ཡོད་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཤེར་ཕྱིན་ཙམ་ནང་ལ་ཁྱད་མཚན་དང་བྱེད་མཚན་དང་ངོ་བོ་ཉིད་མཚན་ཟེར་མཁན་ད་ཁྱད་པར་ཐེག་པ་ཆེན་པོ་དང་ཆུང་ངུ་གཉིས་ཀྱི་ཁྱད་པར་བཤད་རྒྱུ་ད་རྩོད་པ་མང་ཤོས། འོ་ཡ། ཅིག་དེ་འདྲ་གི་ཡོད་ས་དེ་དེ་ནི་ང་རང་ཚོ་གི་ན་ལམ་བདེན་གྱི་ཤེས་མཚན་མཚན་ཉིད་ཀྱི་སྒོ་ནས་བཤད་དེ་སྐབས་སུ་དེ་འདྲ་གསུངས་ཤིང་། ད་དཔེ་ཆ་ལྟ་མཁན་ཚོ་ཐམས་ཅད་དགོངས་དགོས། ད་ངས་ད་ལོ་མང་པོ་ཅིག་ཤེར་ཕྱིན་མ་བཤད་ནས་ཅིག་བརྗེད་བརྗེད་དེ་འདུག་འོ་ད་དེ་ནང་དེ་ཟེར་མཁན་ནང་བཞིན་ཅིག་ད་འདི་ཁྱད་ཆོས་ཐུན་མོང་མ་ཡིན་པ་དེ། དེ་ནི་བྱང་ཆུབ་སེམས་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་རེད། དེ་ནས་དེའི་ཐོག་དེ་ལ་དེ་ནས་སྡིག་པ་བཤགས་པ་རྡོར་སེམས་དང་དེ་ནས་ཚོགས་བསགས་པ་མཎྜལ་སོགས་ནི། འོ་ད་དངོས་གནས་ཀྱི་དེ་ནས་ང་རང་ཚོ་གི་གསང་སྔགས་ཀྱི་རྡོ་རྗེ་ཐེག་པ། བསྐྱེད་རིམ་དང་རྫོགས་རིམ་གྱི་ལམ་གྱི་དེ་མེད་དུ་མི་རུང་བའི་སྔོན་འགྲོ་དེ་ནི་རྡོ་རྗེ་སེམས་དཔའ་རེད། འོ་ཡ། དེ་ཡིན་དུས་དེ། ཡ་ད་བླ་མའི་རྣལ་འབྱོར་དེ་གང་རེད་ཟེར་ན། བླ་མའི་རྣལ་འབྱོར་དེ་དེ་བས་ཀྱང་ད་དངོས་གནས་ཀྱི་ང་རང་ཚོ་ཡིན་ན་དེ་ནི་རྫོགས་པ་ཆེན་པོ། འོ་ཡ། དེ་ནི་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་གྱི་དེ་ནི་སྔོན་འགྲོ་གཙོ་བོ་དེ་དེ་ནི་བླ་མའི་རྣལ་འབྱོར་རེད། དེ་ཡིན་དུས་གང་ལྟར་བླ་མའི་རྣལ་འབྱོར་ཟེར་མཁན་དེ་དངོས་གཞི་དང་འབྲེལ་བསྡད་པ་ཅིག་རེད། དེ་རེད། དེ་ཡིན་དུས་གང་ལྟར་བླ་མ་ཟེར་མཁན་དེ་གལ་ཆེན་པོ། དེ་ནི་ད་འདིའི་གནས་སྐབས་ནས་ཡང་དང་ཤོས་དེ་ནི་ག་རེ་བ་བླ་མ་བསྟེན་ཚུལ་དེ་གཙོ་བོ་གསུངས་པ་རེད། དེ་ཡིན་དུས་དཔེ་མི་གལ་ཆེ། དང་མ་གཞི་ཀུན་བཟང་བླ་མའི་ཞལ་ལུང་ལས་ཀྱང་འདི་ཅིག་ཚར་ཁ་འགྲིག་གི་འདུག་ལབ་ན་ད་ཡང་མི་མང་པོ་ཅིག་རྣ་བར་འགྲོ་གི་མ་རེད། ད་དེ་འདྲ་ད་ཅི་ཡིན་ཏེ། ད་དངོས་གནས་ཅིག་ཧ་ལམ་ཡག་ཡག་ཡག་འདྲ་བོ་ཅིག་ད་དང་ཤོས་བླ་མ་བསྟེན་ཚུལ་དེ་ཧ་གོ་སོང་ན་གསང་སྔགས་ཀྱི་ལམ་འཇུག་ས་རེད། དཔེར་ན་ང་རང་ཚོ་ཡ་ད་བོད་ཚོ་ལ་ཡིན་ན་ཁ་བ་ཆེན་པོ་རྒྱག་གི་རེད་བ། དེ་ཁ་བ་ཆེ་བོ་རྒྱག་ཁ་བ་གཤག་དགོས་རེད་བ། ཁ་བ་མ་གཤག་ན་དེ་འགྲོ་ཐུབ་མ། དེ་ཁ་བ་གཤག་གི་ན་དང་ཤོས་བླ་མ་བསྟེན་སྟངས་དེ་ཅིག་འགྲོ་ཤག་དུས་གང་དེ་ལམ་ཁ་ཐམས་ཅད་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་ལམ་ཐམས་ཅད་དེ་ང་རང་ཚོ་ཡིན་ན་དེ་ནས་ཁ་བ་གཤག་རྒྱུ་གི་རོགས་ནང་བཞིན་གྱི་བར་སྤེལ་འགྲོ་གི་འདྲ་བོ་དེ། དེ་ཡིན་དུས་དེ་དེ་འདྲ་གི་རྒྱུ་མཚན་རེ་གཟིགས་ནས་གསུང་ཡིན་གྱི་རེད་བ། ད་དང་པོ་བླ་མ་བསྟེན་ཚུལ་དེ་གསུངས། ཡང་ཁ་ཤས་མགོ་མ་ཚོས་ཨ་ཅི་ཡིན་ན་དེ་ནས་འདི་ནི་བླ་མ་བསྟེན་ཚུལ་དེ་ནི་ཀུན་བཟང་བླ་མའི་ཞལ་ལུང་ནས་མ་གི་མཇུག་ལ་གསུངས་བཞག་རེད་དེ། འདི་ནང་ཁྲོད་ལ་གསུངས་བཞག་འདུག་ཟེར། ཡང་དེ་འདྲ་གི་ཅིག་ང་རང་ཚོ་རྟོག་གེ་བ་འཇིག་རྟེན་པ་ཚོ་ད་ཞེ་པོ་ཅང་མེད་དེ། རྟོག་གེ་བ་ཚོ་ཡང་དེ་འདྲ་བསམ་སྲིད་གི་རེད་དེ། དེ་ང་རང་གི་ལྟ་ཚུལ་ལ་བལྟས་ན་དེ་འདྲ་འདུག་དེ་ཡིན་དུས་གང་འདི་གསང་སྔགས་ཀྱི་ཆོས་ཡིན་དུས་གང་དང་པོ་ཉིད་ནས་བླ་མ་དེ་གསུང་དགོས་འདུག་འདི་དེ་ནས་གསང་སྔགས་ཐུན་མོང་མ་ཡིན་པའི་གི་དེ་ནི་སྔོན་འགྲོ་ཅིག་མ་ཡིན་པ་ཡིན་ན། དེ་དང་ཤོས་དལ་འབྱོར་རྙེད་དཀའ་བ་ཚེ་སྔ་མའི་ལས་རྒྱུ་འབྲས་བཤད། དེ་ནི་དེ་ནང་བཞིན་གྱི་ཐུན་མོང་གི་ནང་བཞིན་དཔལ་སྤྲུལ་རིན་པོ་ཆེ་ཀུན་བཟང་བླ་མའི་ཞལ་ལུང་ནང་བཞིན་གསུངས་ན་ཡང་དཔེ་མེད་ཡག་པོ་ རེད། དེ་ནས་པདྨའི་གི་དཔལ་སྤྲུལ་རིན་པོ་ཆེ་ཁོང་ཚང་བླ་མའི་ཞལ་ལུང་ལས་ཅིག་འགྲན་ཟླ་ཕུལ་རྒྱུ་དེ་ཅིག་འོ་མ་རེད་དེ་གང་མ་མཛད་རེད་དེ། འདི་ཡང་པདྨའི་གི་ལེགས་པའི་ཆ་གང་མ་མཛད་འདུག་ད་དེ་ལ་ཡང་དེ་དགེ་བའི་བཤེས་གཉེན་བསྟེན་ཚུལ་ཚོ་ཐམས་ཅད་ཡང་ད་རྒྱས་ཤིང་རྒྱས་པ་མདང་དགོང་ཁར་ཉིན་ད་གཉིས་ཀ་སོང་བ་རེད། ད་དེ་རིང་འདི་རུ་དེ་ལྷག་བསྡད་ཡོད་རེད། དེ་ཚོ་ཐུག་ཏོག་ཙམ་ཅིག་ཡང་མགོ་མ་ཚོས་པའི་ཚོགས་ཀྱིས་ཡང་འདི་ཅིག་བླ་མའི་བསྟེན་ཚུལ་དེ་སྔོན་ལ་བསྡད་འདུག་ཀུན་བཟང་བླ་མའི་ཞལ་ལུང་དང་འདྲ་གི་མི་འདུག་དེ་གང་འདྲ་འདྲ་ཡིན་ན་ཅིག་འདི་ཕལ་ཆེར་ཅིག་ཁ་ཤས་ཡང་མི་ཤེས་པ་སོགས་ཀྱིས་དེ་ཅིག་ཡང་འདི་ཏོག་ཙམ་ཅིག་མ་འགྲིག་པའི་ཚུལ་འགྲོ་དེ་འདྲ་སེམས་ལ་བསམ་སོང་ན་དེ་འདྲ་མ་ཡིན་པ་འདི་ལེགས་པའི་ཆ་གང་མ་མཛད་ཀྱི་འདུག་ལེགས་པའི་ཆ་ཡོང་དགོས་རྒྱུ་མཚན་དེ་ཡང་དེ་གསང་སྔགས་ཐུན་མོང་མ་ཡིན་པའི་རྫོགས་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་ལམ་གྱི་གཞི་རྟེན་དེ་སྔོན་འགྲོ་རེད། སྔོན་འགྲོ་ནང་ནས་དེ་ནས་བླ་མའི་རྣལ་འབྱོར་ལས། དེ་བླ་མའི་རྣལ་འབྱོར་དེ་བསྟེན་པ་ལ་དང་པོ་བླ་མའི་གི་ཡོན་ཏན་བླ་མ་ཡག་པོ་ཅིག་ཧ་གོ་དགོས་རེད་མ་གཏོགས་བླ་མ་ཡག་པོ་ཅིག་ཧ་མ་གོ་བར་ཆོད་བླ་མའི་རྣལ་འབྱོར་སྒྲུབ་སྟངས་དེ་ཡོད་མ་རེད། དེ་ང་རང་ཚོ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་དེ་ནས་ང་རང་ཚོ་འདི་ནང་ལ་སྤྱི་དོན་འོད་གསལ་སྙིང་པོ་ལ་སོགས་པ་དང་བླ་མ་སངས་རྒྱས་རུ་བསྟེན་ན་བླ་མ་བྱིན་རླབས་སངས་རྒྱས་ལྟར་དུ། བླ་མ་གྲུབ་ཐོབ་ཏུ་བསྟེན་ན་བྱིན་རླབས། བླ་མ་ཐ་མལ་དུ་བསྟེན་ན་བྱིན་རླབས་འཇུག་རྒྱུ་ཡོད་མ་རེད་གསུང་བ་ནང་བཞིན་ཅིག་གིས། དེ་འདྲའི་ཅིག་ཡིན་པའི་རྒྱུ་མཚན་གྱིས་དེ་ནི་དང་པོ་བླ་མ་སངས་རྒྱས་ཡིན་པ་དེ་ཞིག་དཔེ་ཆ་འདི་སྔོན་འགྲོ་དེ་མགོ་མཇུག་འོང་དུས་གང་ལ་དེ་བླ་མ་ལ་དད་པ་དག་སྣང་བཞག་སྟངས། བླ་མ་གི་ངོ་བོ་ལྟ་སྟངས། དེ་ནི་བླ་མ་ལ་བསྟེན་ལུགས་ག་འདྲས་ཡིན་པ་དང་བླ་མའི་གི་མཚན་ཉིད་ཇི་ལྟ་བུ་ཞིག་ཚང་དགོས་ནའང་དགོས་རབས། རང་གི་ཡང་དེ་སློབ་མའི་གི་མཚན་ཉིད་ག་འདྲས་དགོས་རབས། དཔོན་པོ་སློབ་གཉིས་ཀར་གྱི་དེ་ནི་ཆོས་ཉམས་སུ་ལེན་སྟངས་དང་བླ་མ་བསྟེན་ཚུལ་ཇི་ལྟ་བུ་ཡང་ད་དཔེ་རྒྱས་ཤིང་རྒྱས་པ། ད་ཀུན་བཟང་བླ་མའི་ཞལ་ལུང་ལ་དཔེ་མི་རྒྱས་ཤིང་རྒྱས་པ་ཡོད་རེད། དེ་འདི་ནང་ལ་རྒྱས་ཤིང་རྒྱས་པ་རེད། དཔེ་མི་གི་རྒྱས་ཤིང་རྒྱས་པ། ད་དེ་ཚོ་ཐམས་ཅད་དེ་གལ་ཆེན་པོ་ཡིན་དུས་གང་དེ་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་བཞག་པ་རེད། དེ་ཡིན་དུས་གང་ད་དང་པོ་དེ་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ལ། དང་པོ་ལ་བསྟེན་བྱ་སློབ་དཔོན་གྱི་མཚན་ཉིད་ད་ཞུས་ཚར་སོང་། བསྟེན་བྱ་སློབ་དཔོན་མཚན་ཉིད་ཇི་ལྟར་བསྟེན་པའི་ཚུལ་ཟེར། ད་དེ་རིང་ས་བཅད་གསུམ་པ་དེ་ནང་ལ་ཇི་ལྟར་བསྟེན་པའི་ཚུལ་ཟེར། ད་བླ་མ་བསྟེན་སྟངས་ག་འདྲས་བསྟེན་དགོས་རེད་ཟེར་ནས་ད་དེ་རེད། ད་སོ་གསུམ་པ་བླ་མ་ཇི་ལྟར་བསྟེན་པའི་ཚུལ་ལ་ནི་ཡང་ས་བཅད་འགའ་ཞིག་ཅིག་གོང་དུ་ཞུས་གྲུབ་སྟེ། ད་དེ་རིང་གི་གནས་སྐབས་སུ་འདི་ལྡེབ་མ་19ནང་དུ་འདིར་བླ་མ་50པའི་གཞུང་ལས། དེ་ནས་གར་པ་བླ་མ་50པའི་གཞུང་ལས་འབྱུང་བ་ལྟར་འཆད་པ་ལ་བརྒྱད་དེ་ཟེར། ད་དེ་ནང་གསེས་ཀྱི་ས་བཅད་འདྲ་བོ་ཅིག་ད་མ་ཅིག་གསུངས་པ་རེད། འོ་ད་འདི་ནི་དེ་ནས་གར་པར་བླ་མ་50པ་ཟེར་མཁན་དེ་གང་རེད་ཟེར་ན་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་རེད། སློབ་དཔོན་རྟ་དབྱངས་ཟེར་ད་རྒྱ་གར་དཔེ་མི་གི་མཁས་པ་ཆེན་པོ། འོ་དང་པོ་ཕྱི་རོལ་མུ་སྟེགས་པ་ཡིན་པ། དེ་ནས་ཕྱིས་ཨཱརྱ་དེ་བ་དང་རྩོད་པ་བརྒྱབ་ནས་ནང་པ་སངས་རྒྱས་ལ་ཚུར་འཛུལ་བ། མ་ཚད་པའི་གཅིག་གིས་སངས་རྒྱས་ཀྱི་དེ་ནས་སྐོར་པར་ང་རང་ད་འདི་ལོ་རྒྱུས་སྙན་པོ་སྦྱོར་དེ་ཡང་དུས་ཚོད་ཅུང་མ་འགོར་འགྲོ་རེད། དེ་ཡིན་དུས་ཁོང་ནང་པ་སངས་རྒྱས་ལ་ཚུར་འཛུལ་སྟངས་དེ་ནང་པ་སངས་རྒྱས་ལ་འཛུལ་བའི་རྒྱུ་མཚན་ཡང་དེ་ནས་སྐོར་འདི་ལ་བལྟས་ནས་གང་ཟེར་ཟེར་ན། ཡ་དེ་སངས་རྒྱས་ཀྱི་བཀའ་འགྱུར་ནང་ལྟ་དུས་གང་ལ་མུ་སྟེགས་རྟ་དབྱངས་ཟེར་མཁན་ཅིག་སྔོན་མ་དེ་ནི་ཕྱི་རོལ་མུ་སྟེགས་པའི་སློབ་དཔོན་ཅིག་འོང་རྒྱུ་ཡོད། དེ་ནས་དེ་གི་ནང་པ་སངས་རྒྱས་ལ་དེ་དགག་པ་མང་པོ་བཏང་ཕྱིས་དེ་ནས་ཨཱརྱ་དེ་བ་གིས་དེ་ནས་གར་རྩོད་ནས་དེ་ནས་ནང་པ་སངས་རྒྱས་ལ་བསྐྱོན་ཏེ་ནང་པ་སངས་རྒྱས་ཀྱི་བསྟན་པ་རྒྱ་ཆེན་པོ་བྱེད་ཀྱི་ཡོད་ཟེར་ནས་ལུང་བསྟན་པ་དེ་ཁོ་རང་གི་མིག་གིས་དངོས་སུ་མཐོང་ནས་དེ་སངས་རྒྱས་བཅོམ་ལྡན་འདས་ལ་དད་པ་སྐྱེས། དངོས་གནས་སངས་རྒྱས་ཟེར་མཁན་དུས་གསུམ་གྱི་སངས་རྒྱས་རེད་འདུག་ཁོ་རང་ཡང་དངོས་གནས་སྐྱེ་བ་གཅིག་མ་འདྲ་བ་ཞིག་རེད་འདུག་བ་བསམ་ནས་དེ་ནས་ནང་པ་སངས་རྒྱས་ལ་འཇུག་ནས་དཔེ་ལོ་རྒྱུས་རིང་པོ་ཡོད་བ། ཨོ་ཡ། ད་དེ་ཚོ་ལོ་རྒྱུས་སུ་བལྟས་ན་ཆོས་འབྱུང་ནང་ཡོད་རེད། དེ་ནི་ཁྱེད་རང་ཚོ་ཐམས་ཅད་ང་རང་ཚོ་ཀུན་མཁྱེན་འཇིགས་མེད་གླིང་པ་འཛམ་གླིང་མཐའ་དྲུག་ཡངས་པའི་རྒྱན་ཚོ་ནང་ལ་ཡོང་ས་ཡོད། ད་འོ་ད་དེའི་གི་དེ་ནས་ཚུར་བསྡུས་བཞག་རྒྱུ་དེ་ལ་བརྩམས་བཞག་རྒྱུ་དེ་ལ་བླ་མ་50པ་ཟེར། བླ་མ་50པ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་བང་ཆོས་ད་དེའི་ཅི་ཟེར་བ་རེད། གཞུང་ཁོ་རང་གི་དེ་ནས་རྩོམ་མཁན་དེ་ཁོང་ཡིན་པ་བྱས། གཞུང་གི་དོན་དེ་གང་གསང་བ་འདུས་པའི་གི་རྒྱུད་ཀྱི་དེ་ནས་གསང་འདུས་དེ་ནས་རྩ་རྒྱུད་ཀྱི་ལེའུ་17པའི་གི་སྙིང་དོན་དེ་ཚུར་བཏོན་ཤག་རེད། ད་དེ་ཡིན་དུས་ད་འདི་ཚོ་ཕར་རྒྱས་རྒྱས་བཤད་ན་དེ་འདྲ་རེད། དེ་ཡིན་དུས་གང་ད་གཉིས་པ་འདིར་ཟེར་བླ་མ་50པའི་གི་གཞུང་ལས་འབྱུང་བ་ལྟར་འཆད་པ་ལ་བརྒྱད་དེ་ཟེར། ད་འདི་ཡ་རྟ་དབྱངས་ཀྱི་སློབ་དཔོན་རྟ་དབྱངས་ཀྱི་གསུང་མགྱོགས་འདི་གི་ནང་དོན་ནི་དེ་ནས་གར་པར་གསང་འདུས་རྩ་རྒྱུད་ཀྱི་ལེའུ་17པའི་གི་ནང་དོན་བླ་མ་བསྟེན་དགོས་པའི་ལོ་རྒྱུས་དེ་གསུང་བ་ཡིན་པ་རེད། ཡ་ད་དེ་ལ་བརྒྱད་དེ་ཟེར། ཡོན་འབུལ་བ་ཟེར། བླ་མ་ལ་ཡོན་འབུལ་དགོས་རེད། ཡ་སངས་རྒྱས་སུ་ལྟ་བ། བླ་མ་སངས་རྒྱས་སུ་ལྟ་བ་དང་དེ་བཀའ་སྒྲུབ་པ་དང་དེ་ནས་བླ་མའི་གི་རྫས་དང་འཁོར་ལ་ཇི་ལྟར་བྱ་བ་དང་འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ་དང་ལུས་ངག་ཡིད་ཀྱི་དེ་ནས་བསྙེན་བཀུར་གྱི་ཁྱད་པར་དང་ང་རྒྱལ་སྤང་བ་དང་རང་དབང་དུ་མི་འཇུག་པ། ད་བླ་མ་ལ་བསྟེན་སྟངས་འདི་འདྲ་ཅིག་བསྟེན་དགོས་རེད་གསུངས་རེད། ད་དེ་ནང་ནས་མདང་དགོང་འགའ་ཞིག་གི་གོང་དུ་ཞུས་གྲུབ་སྟེ། ད་དེ་རིང་གི་གནས་སྐབས་སུ་ག་འདྲ་ཅིག་སླེབས་འདུག་ཟེར་དུས་གང་ལ། ག་བ་སླེབས་འདུག་རེད། ད་དེ་རིང་གི་གནས་སྐབས་སུ་བཞི་པ་བླ་མའི་རྫས་དང་འཁོར་ལ་ཇི་ལྟར་བྱ་བ་དེ་རེད་པས། དེ་བ་འོ་དེ་རེད་བ། འོ་ཡ་ད་དུ་རེད། ཡ་ད་བླ་མའི་རྫས་དང་འཁོར་ལ་ཇི་ལྟར་བྱ་བ་ཟེར། ད་ཡ་གི་འདི་གི་དེ་ནས་བླ་མ་50་པའི་གི་ནང་ལ་ས་བཅད་བརྒྱད་ཡོད་པ་ནང་ནས་ནང་གསེས་ཀྱི་ས་བཅད་བརྒྱད། ད་འདི་མ་གཞི་བདུད་འཇོམས་རིན་པོ་ཆེ་དེ་ད་སྨིན་གྲོལ་གླིང་ལ་དཔེ་སྐུ་མང་པོ་བཞུགས། དེ་ནས་ཨོ་རྒྱན་གཏེར་བདག་གླིང་པ་ཁོང་རྣམ་པ་ལ་དཔེ་མི་གི་ད་དད་པ་ཆེན་པོ་དང་དེ་གི་དེ་ནས་ཧིན་དུས་གང་ལ་ས་བཅད་བཞག་སྟངས་ཁོ་དེ་ཅིག་ལོ་ཆེན་དྷརྨ་ཤྲཱི་གི་བཞག་བཞག་རེ་བཞག་འདུག་དངོས་གནས་བྱེད་མཁན་ཡིན་ན་ང་རང་ཚོ་དངོས་གནས་བྱེད་མཁན་ཟེར་རྒྱུ་མ་རེད། ད་དངོས་གནས་བྱེད་མཁན་ལ་ཡང་ཁོང་དང་པོ་དངོས་གནས་མ་མཁན་རེ་ཆགས་འགྲོ་རེད། ཡང་སྐད་ཆ་བཤད་མ་ཤེས་དུས་གང་ལ། ད་སྤྱིར་བཏང་གཞུང་སྤྱིར་གྱི་བསམ་བློ་བཏང་མཁན་ཡིན་ན་དེ་ནི་ད་འཇམ་མགོན་མི་ཕམ་རིན་པོ་ཆེ་ལ་སོགས་པ་གཞུང་སྤྱི་ཡིན་ན་ས་བཅད་དེ་མགོ་ནས་བཞག་འགྲོ་རེད། དེ་ནི་མགོ་ནས་མ་བཞག་དེ་ནི་མར་མར་འགྲོ་བཞག་རེད་དེ། ཅིག་ཡ་གི་མགོ་ནས་དགའ་རོགས་ཅིག་ས་བཅད་འདྲ་བོ་ཅི་སོགས་ང་རང་ཚོ་དང་པོ་མཚན་ཉིད་འདྲ་བོ་ཅིག་དགའ་རོགས་བཞག་དེ་ནི་མར་འོག་ས་བཅད་མར་འགྲོ་བཞག་དེ་སྨིན་གླིང་ལོ་ཆེན་གྱི་ལུགས་རེད་འདུག་དེ་སྡོམ་གསུམ་དཔག་བསམ་གཉིས་པ་དེ་དེ་འདྲ་རང་ཡོད་རེད། ན་ནིང་རང་ངེད་ཀྱི་དེ་ནས་ཡ་གི་ནས་འདི་བཤད་པ་ཡིན། གང་རོགས། གསང་བདག་དགོངས་རྒྱན་བཤད་ཡིན། གསང་བདག་དགོངས་རྒྱན་ལ་དེ་ནང་བཞིན་འདུག་དེ་ནི་ད་ཅིག་ས་བཅད་ཀྱི་རྒྱག་མཁན་མི་དེ་ཅིག་དོ་བརྟན་པོ་འདྲ་བོ་དང་གཟབ་གཟབ་འདྲ་ཅིག་མ་བྱུང་ན་ནི་ས་བཅད་དེ་འཁྲུག་འགྲོ་རྒྱུའི་ཉེན་ཁ་རེད། མགོ་ནས་མར་ན་རེ་མ་བཤད་ཡང་དེ་ཨར་སྐབས་ཅིག་ལ་ཡང་ས་བཅད་ཅིག་བཞག་འོང་། དེ་ནས་ཅིག་འགྲོ་དུས་ག་ལ་ཅིག་མགོ་མ་ཚོས་ཚོས་འདྲ་ཆགས་ཀྱི་འདུག་དེ་ང་ཚོ་འདི་སྟོབས་རྒྱལ་དཔེ་ངན་པ་ཡོད། ཁོས་གི་ས་བཅད་གཅིག་ག་མ་ནོར་ཡག་པོ་རྒྱབ་འདུག་མ་གཏོགས་ང་རང་རང་གི་ཅིག་རྒྱག་མཁན་ཡིན་ན་ད་ནོར་འདུག་འགྲོ་ས་རེད། དྲང་པོ་སྐད་ཆ་བཤད་ན། ད་འདི་ཡང་འདི་འདྲ་རེད། ས་བཅད་མགོ་དེ་སྐེད་པ་ཅིག་བཞག་བཞག་རེད་པ། ད་འདན་མ་གཉིས་གསུམ་ཅིག་མ་གིན་སྤྱིར་བཏང་གི་བླ་མའི་གི་ཡོན་ཏན་དང་བླ་མ་བསྟེན་ཚུལ་དེ་ཁོང་རང་གི་འགྲེལ་བ་ཡག་ཐག་ཅིག་བརྒྱབ། དེའི་འོག་ཏུ་ཁུངས་བཀོད་ནས་དེ་བླ་མ་50་མ་སོང་། ད་དེ་ལ་ཡང་ཡན་ལག་གི་ས་བཅད་ཅིག་མར་འགྲེལ་སོང་བཞག་རེད། འོ་ཡ་ད་དེ་ཡིན་དེ་དེ་ཡང་ཁོ་རང་བདུད་འཇོམས་རིན་པོ་ཆེ་ཁོང་རང་གི་ཅི་ཟེར་བ་རེད། ད་ལོ་ཆེན་གྱི་ལུགས་འདྲ་བོ་ཅིག་ཡིན་ས་རེད། འོ་ད་དེ་འདྲ་རེད། སྤྱིར་བཏང་གི་གཞུང་འདྲ་ཡིན་ན་དང་ཤོས་ཁོ་རང་འདི་རྒྱ་དེ་མགོ་ནས་འགྲེལ་མགོ་ཁོ་ནས་བཤད་དེ་མ་ན་ན་དེ་སྟབས་བདེ་བོ་འདྲ་བོ། ང་ཚོ་འདྲ་བོ་མི་ཤེས་མཁན་མི་ཚོ་ལ་འོ་ད་ས་བཅད་གཅིག་གཉིས་མ་འགྲོ་སོང་། དེ་སྐེད་པ་ཅིག་ཧོབ་དེ་གར་ཅིག་སླེབས་འོང་དུས་གང་དེ་ནི་ཀལ་ཀ་ཏ་སླེབས་དེ་གི་འདྲ་བོ་ཅིག་ད་ཀལ་ཀ་ཏ་གི་མང་པོ་ལབ་དགོས་དེ་གང་ཅིག་ཀལ་ཀ་ཏ་ལ་སྔོན་མ་ང་ཚོ་པཱ་ལགས་ཞིང་ཕེབས་ད་ཁོང་རྣམ་པ་ཀལ་ཀ་ཏ་སྡུག་པོ་དཔེ་མྱངས་འདུག་དཔེ་ལ་འགྲོ་ས་མ་ཤེས་ལམ་མ་ཤེས་ཁང་པ་ཤེས། ཀལ་ཀ་ཏ་སླེབས་དེ་གི་འདྲ་ཞིག་རེད་ད། དཔེ་ཀལ་ཀ་ཏ་དེ་སྔོན་མ་དཔེ་མི་གི་ང་རང་ཚོ་ན་ད་བོད་པ་ཐམས་ཅད་སྐད་མི་ཤེས་འགྲོ་མི་ཤེས་རེལ་ཊི་ཀེ་ཊི་གཏོང་མི་ཤེས་གི་བྷ་སི་ནང་འགྲོ་ཧོ་ཊེལ་བསྡད་མི་ཤེས་དཔེ་སྡུག་པོ་མྱངས་པ་ཟེར། ད་ཁང་པ་ཆེན་པོ་བྱས་ཅིག་དཔེ་ཁོ་ཚོ་མགོ་ཐོན་དེ་ནི་ཀལ་ཀ་ཏ་ཟེར་གི་གོ་ཞེ་པོ་ཅིག་དཀའ་ལས། ཀལ་ཀ་ཏ་སླེབས་འོང་ད་ངའི་འདི་སྤུ་གུ་དང་སྐྱེ་དམན་ཐམས་ཅད་ཀལ་ཀ་ཏ་ནས་ཚུར་ཁྲིད་འོང་རེད་ལབ་དུས་གང་ལ་ཞེ་པོ་ཅིག་གང་ཐི་ཟེར་གི་ན་ཅིག་མགོ་རྙོག་པོ་ང་རང་ཟེར་ན་དེ་ན་ཅིག་ད་འདི་སྐེད་པ་སྐེད་པ་ནས་ས་བཅད་བཞག་ཅིག་འགྲོ་རྒྱུ་དེ་ཀལ་ཀ་ཏ་ཆུང་ཆུང་ཅིག་སླེབས་མཁན་འདྲ་ཅིག་འདུག་ད་གང་ཡིན་ན་འགྲིག་འདུག་ཡ། ད་ང་ཚོ་འདི་ཧ་གོ་གི་འདུག་ཧ་མ་གོ་ན་ཅི་རེད་བ། དེ་ཡིན་དུས་གང་ལ་དཔེ་ཆ་གསུང་མཁན་ཚོ་དེ་ཚོ་ཐམས་ཅད་ས་བཅད་བཞག་སྟངས་དེ་ལ་ཡང་ལོ་ཆེན་གྱི་ཅིག་ས་བཅད་བཞག་སྟངས་དེ་དེ་འདྲ་འདྲ་ཅིག་རེད་འདུག་ད་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཚོ་ད་སྨིན་གླིང་ལ་དཔེ་ཐུགས་མཉེས་པོ། ལྷག་པར་དུ་ད་མ་གཞི་ཐུགས་ལ་མི་མཉེས་ད་སུ་ཅིག་ཡོད་མ་རེད། རྙིང་མ་ཐམས་ཅད་ཀྱི་ད་ཆ་ཁུངས་གཏུགས་ས་རེད། ལོ་ཆེན་ཟེར་མཁན་དེ་ང་རང་ཚོ་ལྷག་པར་དུ་ཡང་དེ་ནས་བོད་པ་སྤྲུལ་སྐུ་དེ། དཔེ་མི་གི་ལོ་ཆེན་ལ་དཔེ་མི་གི་དེ་ནས་འདི་རེད། དད་པ་ཆེན་པོ། ལོ་ཆེན་གྱི་གཞུང་ཚོ་དཔེ་མི་ཆེན་ཡིན། མཁན་པོ་ཆོས་རྒྱལ་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་ཚོ་དཔེ་སྨིན་གླིང་ལོ་ཆེན་ལ་གང་མང་ཙིག་གི་དེ་ནས་གདེང་ཆེན་པོ་དང་དེ་འདྲ་གནང་གི་རེད། འོ་ད་དེ་ཡིན་དེ་ད་དེ་འདྲ་བདུད་འཇོམས་རིན་པོ་ཆེ་དེ་བས་ཀྱང་དུ་གྲྭ་ས་ཅིག་ནས་བཞུགས་དེ་འདྲ་ཡིན་དེ་ད་ཁོང་གི་ཡིན་ན་ཤེས་རེད། ད་དེ་ཡིན་དེ་ད་དེ་རིང་བཞི་པ་དེ་སླེབས་དོན་རེད། ས་བཅད་བཞག་སྟངས་དེ་བཞི་པ་ཅིག་ལ་བཞི་པ་བླ་མའི་གི་རྫས་དང་འཁོར་ལ་ཇི་ལྟར་བྱ་ཚུལ་ལབ་རེད། ཡ་ད་བླ་མ་ལ་ད་དད་པ་དག་སྣང་བཞག་གི་ཡོད་རེད། ད་ཡག་པོ་རེད་དེ། དེ་བླ་མའི་གི་རྒྱུ་ནོར་རྫས་ཟེར་ན་རྒྱུ་ནོར་ལོངས་སྤྱོད་ཟེར། ད་བླ་མའི་དཀོར་རྫས། ད་ང་བོད་ལུང་པ་ཡིན་ན་རྟ་དང་མཛོ་དང་ད་ཞིང་ཁ་ས་ཆ་དེར་ཡོད་ཀྱི་རེད་པ། ད་དེ་རེད། ད་ང་རང་ཚོ་དེ་ནས་དེ་དེ་ཡིན་ན་འཁོར་ད་དེ་འཁོར་ཟེར་དུས་གང་ལ་བླ་མའི་གི་ཞབས་ཕྱི་གཙོ་བོ་བླ་མའི་གི་མདུན་ཐོག་ཞབས་ཕྱི། དེ་ནས་བླ་མའི་གི་ཉེ་འཁོར། འོ་ལ་དེ་ནས་འཁོར་ཟེར་ད་དེ་འདྲ་ཟེར་བ་རེད། འོ་ཡ་ད་དེ་ཚོ་ཐམས་ཅད་ལ་དེ་ག་འདྲའི་བྱེད་དགོས་རེད། ད་སློབ་མ་ཡང་དག་པ་ཅིག་གིས་བླ་མའི་གི་དཀོར་རྫས་ལ་ག་འདྲའི་བསམ། བླ་མའི་གི་འཁོར་ལ་དེ་ནས་ག་འདྲའི་མགོ་བཏགས་དགོས་རེད་ཟེར་ད་དེ་གསུང་དགོས་རེད། ད་འདི་དཔེ་ང་རང་ཚོ་ཡིན་ན་ཅིག་རྒྱུད་གསང་བ་འདུས་པ་ཚོའི་ནང་ལ་བླ་མ་དེ་རྩ་ཆེ་ཐག་ཆོད་ནས་ཟེར་མ་གཏོགས་གཞན་དེ་བླ་མའི་རྒྱུད་ལ་བླ་མ་ཁོ་རང་ཐབས་ཆོག་གསུང་འགྲོ། བླ་མའི་རྒྱུད་བདག་པོ་རྒྱབ་རྒྱབ་མ་རྒྱབ་མ་རྒྱབ། དེ་བླ་མའི་གི་འཁོར་ལ་ཡག་པོ་བྱེད་ནས་བྱེད་མ་བྱེད་མ་བྱེད་ཅེས་རྒྱུ་མཚན་རེ་མི་འདུག་བ། དེ་ཡིན་ན་ཡང་གསང་སྔགས་དེ་དེ་འདྲ་མ་རེད། དཔེ་མི་གི་དེ་ནི་ད་བླ་མ་ཟེར་མཁན་དེ་ཡུལ་གཉན་པོ་དཔེ་མི་གི་དེ་ནི་བྱིན་རླབས་ཆེན་པོ་ཡིན་པ་གང་ཞིག་ལ་ཡུལ་ལ་གཉན་པོ་ཡིན་དུས་ད་དེ་ཚོ་ཐམས་ཅད་ལ་ཡང་གཟབ་གཟབ་དགོས་ཀྱི་རེད་གསུངས་རེད། ཡ་ད་རང་གི་སྲོག་ལ་གཅེས་སྤྲས་ཇི་ལྟར་བྱ་བ་ལྟར་བླ་མའི་གི་ཕྱག་རྫས་ལ་ཡང་བྱ་ཞིང་ཟེར། ད་བླ་མ་གི་དཀོར་རྫས་འདྲ་བོ་ཡོད་ན། ད་ང་ཚོ་མཁན་པོ་ཆོས་རྒྱལ་རིན་པོ་ཆེ་དང་ཟླ་ཟེར་རིན་པོ་ཆེ་ལ་དཀོར་རྫས་གཅིག་ག་ཡོད་མ་རེད། དྲང་པོ་ཁོ་རང་བཤད་ན་གཅིག་དཀར་གཅིག་འོ་ཡ་དེ་རྒྱུ་ནོར་ལོངས་སྤྱོད་ཟེར་མཁན་ཅིག་རྟ་མཛོ་ཡོད་མ་རེད། ཁང་པ་རྫིག་ག་གཅིག་ག་ཡོད་མ་རེད། ག་ག་ཡོད་མ་རེད། བདག་པོ་རྒྱག་བཏང་རྒྱུ་ཟེར་བྱ་བ་མ་རེད། དེ་དེ་ཡིན་དུས་གང་ད། བླ་མ་ཐམས་ཅད་གཅིག་པ་ཡིན་གྱི་མ་རེད། ཡང་བླ་མ་ཁ་ཤས་ཅིག་ཐུགས་རྗེ་འགྲོ་དོན་ཆེན་པོ་དང་ཅིག་དངོས་གནས་ཀྱི་དེ་འདྲ་གི་དེ་འདྲ་ཡང་ཡོད་ཀྱི་རེད། དེ་ཡིན་དུས་གང་དེ་ལྟ་བུའི་ཕྱག་རྫས་ལ་བླ་མའི་གི་དེ་ནས་ཕྱག་རྫས་དང་། ཡ་བླ་མའི་གི་སྲས་དང་། ད་བླ་མའི་གི་སྲས་དེ་སྔགས་པ་འདྲ་ཡིན་ན་སྲས་ཡོད་མདོག་ཁ་བོ་རེད། དེ་བླ་མ་སྔགས་པ་ཡིན་ན་ནི་ཕྱག་རྒྱ་མ་ཡོད། ཕྱག་རྒྱ་མ་ཟེར་ན་ད་གསང་ཡུམ་མཁའ་འགྲོ། དེང་སང་དཔེ་ཁོ་ར་དཔེ་བླ་མ་ཚོ་གསང་བའི་འཆི་བ་འཇམ་མ་འཇམ་མའི་སྒོ་ནས་ཁོ་ར་པར་གྲལ་མཐོ་ཤོས་དེ་དེ་དོ་ཧོ་དེ་ཚོ་ཟེར་རེད། དེ་ཡིན་དུས་གང་ལ། བ་དར་ས་དང་དེ་ར་ཞུ་མི་ཉན། ཡ་ད་དེ་ལྟ་བུའི་ཕྱག་རྒྱ་མ་སོགས་ཕྱག་རྒྱ་མ་ཟེར་ན་བླ་མའི་གི་མཁའ་འགྲོ་ཟེར། ད་དངོས་གནས་ཁོ་རང་གི་ཅིག་གསང་སྔགས་ཀྱི་ཉམས་སུ་ལེན་མཁན་བླ་མ་སོགས་ནས་དེ་ཅིག་ཕྱག་རྒྱ་མ་ཚོ་བསམ་གྱིས་མི་ཁྱབ་པ་རེད་པ། ད་ང་རང་ཚོ་ཡིན་ན་དེ་སྲས་དྲི་མེད་ཀྱི་དེ་ནས་ཕྱག་རྒྱ་མ་ཚོ་དེ་སེ་ར་མཁའ་འགྲོ་རེད། དངོས་གནས་ཡེ་ཤེས་མཚོ་རྒྱལ་དངོས་རེད་པ། ད་བསམ་གྱིས་མི་ཁྱབ་པ། ངས་ན་ནི་ཤི་ནི་དེ་ལབ་རེད། ད་ཅིག་ང་འབྲེལ་བ་བཏང་རྒྱུ་ཅིག་ང་རང་ལོ་རྒྱུས་འདྲ་ཅར་ཅར་བཤད་ནས་མ་གཏོགས་གི། གུ་རུ་རིན་པོ་ཆེ་མཇལ་མཁན་ལ་པད་མ་ང་གཉིས་ཧོང་ཀོང་འདི་གང་མ་ཐའི་ལེན་ལ་འགྲོ་རེད། ཉི་མ་དྲུག་བདུན་ཅིག་བསྡད་རེད། དེ་ནས་དེ་དུས་གང་སྤྲུལ་སྐུ་ད་ལྟ་ཁོང་བཞུགས་ད་ལྟ་བཞུགས་ཡོད་རེད། ཐེག་ལོ་ཟེར་མཁན་འདི་ད་བདུད་འཇོམས་གོང་མའི་གི་སྲས་ཀྱི་སྲས་རེད། ཚ་བོ་རེད། དེ་ནས་ཁོང་ད་གུ་རུ་རིན་པོ་སྙིང་ཐིག་རེད། ཁོང་གུ་རུ་རིན་པོ་ཆེ་པད་མའི་གི་དེ་ནས་ཞབས་ཕྱི་ཞུས་ནས་ཕ་གི་ནས་བསྡད་བཞུགས་འདུག་དེ་ཅིག་བཞུགས་དུས་གང་ལ་ང་ཚོ་དེ་ནས་བསྡད་ཐུབ་ཀྱི་རེད། བསྡད་ཐུབ་དུས་གང་ད་ཉི་མ་མང་པོ་རེད། དེ་ཅིག་གུ་རུ་རིན་པོ་ཆེ་སྐུ་མདུན་ན་ནི་ཞོགས་པ་ཏོག་ཏོག་སེ་མཇལ་རྒྱུ་མ་གཏོགས་ཉིན་གང་བྱ་བ་མ་རེད། དེ་ང་ཚོ་སྐད་ཆ་འདྲ་བཤད་བསྡད་དུས། དེ་ནི་ང་སེ་ར་མཁའ་འགྲོ་སྐད་ཆ་དེ་ངས་སེ་ར་མཁའ་ད་སེ་ར་མཁའ་འགྲོ་དེ་གང་མ་ཟིག་རེད་འདུག་བ། ཡེ་ཤེས་མཚོ་རྒྱལ་འདྲ་བོ་རེད་འདུག་བ་ལབ་ནས། ཡེ་ཤེས་མཚོ་བོ་འདྲ་བོ་མ་རེད། ཡེ་ཤེས་མཚོ་རྒྱལ་རེད་ཟེར། ད་ཁམས་པ་དེ་མི་ཧམ་པ་ཆེ་བོ་ཧམ་པ་བཟོ་བ་རེད། དཔེ་མི་གི་ཨང་ཡོད་ཆེ་བོ་ཞིག་རེད་ལམ་སང་། ཡེ་ཤེས་མཚོ་རྒྱལ་འདྲ་བོ་མ་རེད། ཡེ་ཤེས་མཚོ་རྒྱལ་དངོས་རེད་ཟེར། ད་བདེན་པར་དེ་ལགས་སོ་ལགས་སོ་ལབ། དེ་ང་རང་ཅིག་དངོས་གནས་དེ་ལ་མོས་མཐུན་ཡོད། ཡིན་ན་ཁོང་གི་གསུང་སྟངས་ཅིག་རེད་པ་ཅིག་ངས་ཅིག་ཡེ་ཤེས་མཚོ་རྒྱལ་འདྲ་བོ་རེད་ལབ་དུས་གང་ཅིག་དཔེ་སྡུག་ཅག་ཞེ་པོ་ཅིག་ལབ་ད་གི་འདྲ་བོ་ཅིག་རེད། དེ་འདྲ་ད་མ་རེད། ཡེ་ཤེས་མཚོ་རྒྱལ་འདྲ་བོ་འདུག་ཟེར་ན་དཔེ་མི་རེད་པ། ད་ཡིན་རེད། ད་ཁོང་ཡེ་ཤེས་མཚོ་རྒྱལ་འདྲ་བོ་མ་རེད། ཡེ་ཤེས་མཚོ་རྒྱལ་དངོས་རེད་ཟེར། འོ་ད་དེ་ཕྱག་རྒྱ་མ་དེ་འདྲ་ཡེ་ཤེས་མཚོ་རྒྱལ་དངོས་འདྲ་བོ་དེ་འདྲའང་ཡོད་རེད། འོ་ཡ་དེ་ད་ང་རང་ཚོ་བདུད་འཇོམས་རིན་པོ་ཆེ་ལ་བསམ་བློ་བཏང་གི་ཡིན་ན། བདུད་འཇོམས་རིན་པོ་ཆེ་གསང་ཡུམ་སྐུ་ཞབས་དེ་ང་རང་ཚོ་པཱ་ལགས་ཞིང་པའི་གསུང་སྐྱོང་རེད། ད་བདུད་འཇོམས་རིན་པོ་ཆེ་སྐུ་ཚེ་མཐར་ཕྱིན་རྒྱུ་དང་འགྲོ་དོན་སྐུ་གོང་མ་ལས་ཀྱང་ཡག་བྱུང་ཡོད་རེད། ད་བདུད་འཇོམས་རིན་པོ་ཆེ་གཅིག་པུ་ཞིག་བསམ་བློ་བཏང་གི་ཡིན་ན། ཁྲག་འཐུང་བདུད་འཇོམས་གླིང་པ་དཔེ་མི་གི་སྐོར་ས་ཁྲབ་དར་ཁྱབ་རེད་དེ། འཇིགས་བྲལ་ཡེ་ཤེས་རྡོ་རྗེ་འདྲ་བོ་ཅིག་མ་ཕེབས་ཡོད་ན་གཏེར་ཆོས་དེ་དེ་ག་ཙམ་ཞིག་རྒྱས་ཐུབ་པ་ཙམ་དེ་ག་ཙམ་འོང་གི་མ་རེད་ཟེར་བ་རེད། དཔེ་མི་གི་དེ་ནི་འཇིགས་བྲལ་ཡེ་ཤེས་རྡོ་རྗེ་བདུད་འཇོམས་གོང་མ་ལས་ཀྱང་ཅིག་ཧ་ལམ་ད་ཅིག་འགྲོ་དོན་རྒྱ་ཆེ་བ་དང་། བདུད་འཇོམས་གོང་མ་གི་དེ་ནི་མཛད་འཕྲིན་དེ་ཡང་ཁོ་ར་ས་ཁྱབ་རྡོ་ཁྱབ་འོང་རྒྱུ་ལ་འཇིགས་བྲལ་ཡེ་ཤེས་རྡོ་རྗེ་རེད་ཟེར་དེ་ཡོངས་གྲགས་རེད། དེའི་ཐམས་ཅད་ཡོང་རྒྱུ་དེ་གསང་ཡུམ་སྐུ་ཞབས་ཀྱི་བཀའ་དྲིན་རེད་གསུངས་པ། ད་ང་ཚོ་པཱ་ལགས་ཞིང་པའི་ཚོ་གིས་དངོས་གནས་གསང་ཡུམ་སྐུ་ཞབས་དེ་དཔེ་ལུང་བསྟན་ནང་ཟིན་པ། འོ་དེ་སྐྱབས་རྗེ་རིན་པོ་ཆེ་སྐུ་ཚེ་དང་འགྲོ་དོན་ལ་བསམ་གྱིས་མི་ཁྱབ་པ་ཅིག་གི་དེ་ནི་རྒྱ་ཆེན་པོ་ཅིག་དེ་ནས་ཡོང་རྒྱུ་དེ་ཁོང་གི་བཀའ་དྲིན་རེད་ཟེར། ད་གསང་ཡུམ་སྐུ་ཞབས་དེ་སྐྱབས་རྗེ་རིན་པོ་ཆེ་ཐུགས་ཞི་བ་དཔེ་མེད་ཀྱི་ཞི་བ་ཞི་ཐག་ཆོད། གསང་ཡུམ་སྐུ་ཞབས་དེ་ཅིག་ཁྲོ་ཐག་ད་ཆོད། མི་ཐམས་ཅད་གསང་ཡུམ་སྐུ་ཞབས་འཇིགས་རི་ཚད་དོན་འགྲོ་རེད། དེ་ཡིན་དུས་གང་དེ་ལྟ་བུའི་ཕྱག་རྒྱ་མ་དེ་འདྲའང་ཡོད་རེད། ད་ང་ཚོ་པཱ་ལགས་ཞིང་པའི་ཨ་ཁུ་རིན་པོ་ཆེ་ཟེར་ནི་དངོས་གནས་གསང་ཡུམ་སྐུ་ཞབས་ལ་ཅིག་དངོས་གནས་སྐྱབས་རྗེ་རིན་པོ་ཆེ་དང་ཅིག་དབྱེར་མ་ཕྱེ་བ་འདྲ་བོ་དད་པ་བྱེད་ཀྱི་རེད། འོ་ཡ་དེ་ཡིན་དུས་ཕྱག་རྒྱ་མ་ཟེར་ན་ད་གསང་ཡུམ་ཟེར་རེད། འོ་ཡ་དེ་དང་དེ་དང་འདྲ་བར་ཐུགས་བརྩེ་ཞིང་གདུག་པའི་གི་རིགས་ལ། ད་བླ་མ་ཁོ་རང་གི་སྲས་འདྲ་བོ་ཡིན་ན་འདྲ། དེ་མ་ཡིན་ན་བླ་མ་གི་སློབ་ཆེན་འདྲ་བོ་དེ་འདྲ་ཡིན་ན་འདྲ། ང་ཏོག་ཙམ་འདྲ་མདང་དགོང་འདུག་དེ་ནི་ང་ཏོག་ཙམ་དགའ་དགའ་བོ་བྱུང་། ང་ན་ནིང་མཁན་པོ་ཆོས་རྒྱལ་རིན་པོ་ཆེ་སྒར་སོང་རེད། 2019་ལ་རེད་ད། 2018་རེད་ད་19་རེད། ང་མ་གི་སོང་དེ་འདྲ་ཅན་ཡིན། ད་ང་རང་མི་སྡུག་ཅག་ཡིན། བླ་མ་མང་པོ་མི་མཇལ་མཁན། ལོག་ལྟ་ཟེར་ཁ་ལྟ་ཞེ་པོ་ཞིག་ལྟ་གི་མེད་དེ། ཅིག་དེ་འདྲའི་བླ་མ་མང་པོ་མཇལ་རྒྱུ་འདྲ་ཆོས་མང་པོ་ཞུ་ས་འདྲ་བོ་དང་དེ་འདྲ་ཞེ་པོ་འགྲོ་གི་མེད། དེ་ང་མ་གི་སོང་སྐྱབས་གནས་ངའི་དེར་འགྲོ་དུས་སྒང་ལ། དེ་ནས་ད་འདིར་ཉི་མ་བཞི་གཉིས་ཡིན་ན་གསུམ་ཅིག་བསྡད་རེད། དེ་དེ་འདྲ་ཅིག་བསྡད་དུས་སྒང་ལ། དེ་ནས་མཁན་པོ་ཟླ་དབང་ཟེར་མཁན་ད་མཁན་པོ་ཆོས་རྒྱལ་རིན་པོ་ཆེ་གི་ད་རྒྱལ་ཚབ་ད་ལྟ་ཁོང་བཞུགས་ཡོད་རེད། དཔེ་མི་གི་མཁས་པ། དེ་ནས་བླ་མ་བྱ་བྲལ་དངོས་གནས་ད་མཁན་པོ་ཆོས་རྒྱལ་འདྲ་བོ་འདྲ་སེ་ཅིག་ཡོད་རེད། དེ་སྔོན་མ་ང་ཚོ་མཆེད་གྲོགས་རེད་མ་གཏོགས་ང་ཁོང་སྐུ་མདུན་ཆོས་ཞུ་མ་མྱོང་། ཆོས་ཞུ་མ་མྱོང་ལ་སྐྱོར་སྦྱོང་ལ་འགྲོ་མ་མྱོང་། ཁོང་མཁས་པ་ཡིན་ཟེར་སྐད་གྲགས་ཡོད་རེད། དེ་དུས་སྒང་ལ་མཁན་པོ་ཆོས་འཕེལ་ཟེར་མཁན་འདྲ་བོ་དང་། མཁན་པོ་ཟླ་དབང་ཟེར་མཁན་འདྲ་བོ་དང་། དེ་ཚོ་དཔེ་གི་མཁན་པོ་གངས་རིན་པོ་ཆེ་གི་ད་ཅིག་ཐུགས་ཀྱི་སྲས་དྲག་ཤོས་གྲས་རེད་དེ། ང་ནི་ང་རང་སྐྱོར་སྦྱོང་འགྲོ་མ་མྱོང་། ང་རང་ཅིག་དཔེ་ཆ་རེ་ལྟ་བསྡད་མ་གཏོགས་ཅིག་དེ་འདྲ་ཆུང་དུས་སྒང་ལ་གཤིས་ཀ་དེ་སྡུག་ཅག་དེ་འདྲ་ཅིག་ཞེ་པོ་ཞེ་པོ་ཅིག་དེར་འགྲོ་གི་མེད། དེ་ཡིན་དུས་སྒང་དེ་ན་ནིང་ང་ཚོ་འགྲོ་དུས་སྒང་དེ་ཁོང་ཡ་གི་ནི་འདི་གསུང་གི་འདུག་གང་ཟེར། གཉུག་སེམས་སྐོར་བྱུང་སོང་། ད་ང་ད་འདུག་བསམ་བློ་བཏང་། ད་ཁོང་བླ་མའི་རྒྱལ་ཚབ་རེད། ད་བླ་མ་མ་བཞུགས་ན་ཡང་བླ་མའི་རྒྱལ་ཚབ་ཟེར་ན་བླ་མ་དང་འདྲ་བ་རེད་བསམ་ནས་དེ་ཆོས་འབྲེལ་ཅིག་ཞུས་ཕྱག་ཅིག་འཚལ་བ་ཡིན། ད་ཁོང་ང་ལ་ཕྱག་མ་འཚལ་ཟེར་ནས་པ་ཁོ་རང་ཁྲི་ཐོག་མ་བབས་འོང་འདུག་ཨ་དེ་ཡིན་ན་ཡང་ཕྱག་གསུམ། ད་ངས་ཁྱེད་ལ་ཕྱག་འཚལ་རྒྱུ་རྒྱུ་མཚན་ཅི་ཡིན་ན་ཁྱེད་རྩ་བའི་བླ་མ་གི་མཁན་པོ་ཆོས་རྒྱལ་རིན་པོ་ཆེ་གི་རྒྱལ་ཚབ་རེད། དེ་ངས་ཁྱེད་ཁུར་དགོས་རེད། ད་ང་ནི་ང་རང་རྩ་བའི་བླ་མ་ཡིན་དུས་རྩ་བའི་བླ་མ་རྒྱལ་ཚབ་དགོས། གཞན་མཆེད་གྲོགས་གཅིག་གཅིག་ལ་ཕྱག་འཚལ་བཏང་རྒྱུ་དེ་ཅང་མི་འདུག་སྟེ། ཨོ་ཡ་དེ་ཡིན་དུས་སྒང་དེ་འདྲ་ཡིན་དུས་སྒང་ལ་ངས་དེ་ད་དེ་རིང་ཏག་ཏག་དེ་འདྲས་འདུག་བ། ཐུགས་བརྩེ་ཞིང་གདུག་པའི་གི་རིགས་ལ་བླ་མར་ལྟ་བུར་གུས་པ་དང་། མདང་དགོང་ངས་འདི་ཀློག་དུས་སྒང་དེ་དྲན་བྱུང་ཡ། ངས་དེ་ཅིག་ཁོང་ལ་ཕྱག་གསུམ་ཕུལ་རྒྱུ་དེ་ཡག་པོ་བྱུང་འདུག་བ། གཞན་དེ་རྒྱ་གར་སླེབས་ནས་ཕྱག་འཚལ་མ་མྱོང་། ད་བླ་མ་གསར་པ་བསྟེན་མ་མྱོང་། གུ་རུ་རིན་པོ་ཆེ་དང་འཁྲུལ་ཞིག་རིན་པོ་ཆེ་དེ་ཚོ་ནི་སྔས་མ་ནས་དཔལ་ལྡན་རིན་པོ་ཆེ་ཁོང་རྣམ་པ་སྔས་མ་ནས་བསྟེན་ཚར། དེ་མ་གཏོགས་བླ་མ་གསར་པ་ཅིག་ད་དེ། རྒྱ་གར་ལུང་པར་ད་ལྟ་ཡང་སྐྱེས་ཆེན་དམ་པ་མང་པོ་བཞུགས་འདིར་ཅང་མཇལ་འགྲོ་གི་མེད། ད་ཅི་ཆོས་ཞུ་གི་མེད། ང་རང་མི་ལོག་ལྟ་ཚ་བོ། དེ་ཡིན་དུས་གང་ལ། མཁན་པོ་ཟླ་བ་ལ་ངས་ཕྱག་གསུམ་ཡག་པོ་ཅིག་འཚལ་ཡིན། དངོས་གནས་དེ་ཡང་ཅིག་ཁ་རོ་མཐུན་ལམ་འདྲ་བོ་དང་ཅིག་ཕྱག་འཚལ་ན་ཡང་ཅིག་འདི་དཔོན་པོ་ཆེ་བོ་གི་འབྲུག་པའི་གྲྭ་ཤག་གི་ཕྱག་འཚལ། འབྲུག་པའི་གྲྭ་ཤག་གི་ཕྱག་འདི་རེད། འདི་འདྲ་རེ་ཅིག་འཚལ་གི་འདུག་དེ་འདྲ་མ་ཡིན་པ་དངོས་གནས་གནས་གསུམ་ལ་ཡག་པོ་གཏུགས་ནས་མར་མ་ང་ས་ལ་ཡག་པོ་ཞིག་བརྡབས་ནས་ཕྱག་ཅིག་འཚལ་ཡིན། ཕྱག་འཚལ་འཚལ་འཚལ་ན་དེ་འདྲ་འཚལ་དགོས་རེད་མ་གཏོགས་དེ་བོད་པའི་སྐུ་དྲག་གི་ཕྱག་འདྲ་བོ་དང་དེ་འབྲུག་པའི་གྲྭ་ཤག་གི་ཕྱག་འདྲ་བོ་འདུག་འདུག་འབུ་རྐང་རྒྱ་ཟེར་འདི་རེད་འདི་རེད་འདི་རེད་ཅེས་པ་ཡར་ལངས་སྐྱེ་སྐར་བྱེད་མི་བྱེད་མགོ་འདུག་འདུག་གཉིས་གསུམ་ཡོད་ས་འདི་ཕྱག་དེ་དེ་བྱེད་ད་བྱེད། དམག་མི་གི་ས་ལོ་འདྲ་སེ་རེ་མཐོང་འདུག་ངས་དེ་བྱེད་ཆོས་སེ་བྱེད་མི་དེ་མི་ག་ང་རང་ཚོ་བོད་པའི་སྐུ་དྲག་ཚོ་ཕྱག་དེ་འདྲ་ཕྱག་ཡག་པོ་བཙན་འཚལ་གི་མ་ཡོང་ལྟོས་ད་དེ་བོད་པའི་སྐུ་དྲག་ཚོ་ཐམས་ཅད་འཚལ་ས་གི་སྐུ་མདུན་འགྲམ་འཚལ་གི་དེ་ཕྱག་འདི་རེ་རེ་འཚལ། འབྲུག་པ་གྲྭ་ཤག་ཚོ་མི་འབྲུག་རྒྱལ་པོ་ཐམས་ཅད་ཕྱག་འཚལ་འདུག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 ་ཅེས་དེ་འདྲ་ཕྱག་འཚལ་གྱི་མ། ཕྱག་འཚལ་འཚལ་ན་ཡག་པོ་ཅིག་གི་སྐུ་གསུམ་རྒྱལ་བ་རྣམས་ལ་ཕྱག་འཚལ་ལོ་ཟེར་སྤྱི་བོ་རྒྱབ་མ་སུ་པོ་ཐར་གྱི་ནི་མ་འཚལ་བཞག་པ། དེ་ནི་ཕྱག་དེ་ཕྱག་འཚལ་མཁན་ནང་བཞིན་ཆགས་རེད་མ་གཏོགས། ཞེས་དེ་འདྲ་མ་ནི་ཀུན་བཟང་བླ་མའི་ཞལ་ལུང་ན་ནི་བཀའ་བཀྱོན་འདུག་གི་འདུག་མི་དྲག་བླ་དྲག་གིས་ཕྱག་འཚལ་བ་ལྟ་བུ་ཟེར། མི་དྲག་བླ་དྲག་ཟེར་དེ་ཟེར་རེད། མི་ཆེན་པོ་དཔོན་པོ་དང་དེ་ཚོ་ཕྱག་འཚལ་དང་ནི་གར་སྒུར་གར་སྒུར་ཟེར། ཀུན་བཟང་བླ་མའི་ཞལ་ལུང་དེ་ལ་བཀའ་བཀྱོན་དཔེ་མང་པོ་ཡོད་དེ། སྐྱབས་འགྲོ་ཁྱེད་རང་ཚོ་ལྟོས་དང་། དེ་ཁ་ཅིག་ཅིག་ཁ་རྒྱལ་བ་རེད་ཤ་ཁ་ཅིག་འདུག་ཟེར། ངས་ཁ་རྒྱལ་བ་མིན། ཀུན་བཟང་བླ་མའི་ཞལ་ལུང་གི་སྐྱབས་འགྲོ་མགུར་ཅིག་ལྟོས་དང་། མི་ཆེན་སྐུ་དྲག་གི་ཕྱག་འཚལ་བ་ནང་བཞིན་མ་ཡིན་པ་ཕྱག་ཡག་པོ་འཚལ་དགོས་རེད་གསུངས་པ་རེད། འོ་ད་དེ་ཚོ་ཐམས་ཅད་ང་ཚོ་ཧ་གོ་གི་འདུག་བ། འོ་ཡ་ངས་དེ་འདྲ་ཕྱག་ཡག་པོ་གསུམ་འཚལ་ཡིན། ཁོང་ཐུགས་མཉེས་པོ་བྱུང་སོང་། ཕྱག་མ་འཚལ་ཟེར་ནས་དཔེ་ང་ལ་གནང་ངའི་མཆེད་གྲོགས་རེད་བ། འོ་དེ་རེད་དེ། དེ་ད་འདིར་ཏག་ཏག་འགྲིག་འདུག་ཐུགས་བརྩེ་ཞིང་ཟེར། གདུག་པའི་གི་རིགས་ལ་བླ་མ་ལྟ་བུར་གུས་པར་བྱ་ཟེར་ལ། བླ་མའི་གི་ཉེ་གནས་སོགས་ཟེར། བླ་མའི་ཉེ་གནས་ཟེར་ཞབས་ཕྱི་ཟེར། སོགས་ལའང་ཟེར། གཉེན་བཤེས་བཞིན་བརྩེ་བར་བྱ། ད་དེ་ཚོ་ཕྱག་མ་འཚལ་ན་ཡང་དེ་ཚོ་སྤུན་ཀྱག་ནང་བཞིན་བྱས་ནས་དེ་ནས་དགའ་བོ་དང་མཐུན་པོ་བྱེད་དགོས་རེད་གསུངས་རེད། བླ་མའི་རྫས་ནི་དཀྲོགས་ཤིང་། བླ་མའི་རྫས་ནི་དཀྲོགས་ཇི་བཞིན་ཟེར། དེ་ཡི་གདུག་པའང་བླ་མ་བཞིན། བླ་མའི་འཁོར་ནི་གཉེན་བཞིན་དུ་ཟེར། བླ་མཉམ་པར་བཞག་པར་རྟག་ཏུ་བསམ་གསུངས་རེད། ད་འདི་ཚོ་འབྲེལ་བ་མང་པོ་རྒྱ་མང་པོ་འགོ་འགྲོ་ས་རེད། ད་བླ་མའི་གི་རྒྱུ་ནོར་ལོངས་སྤྱོད་དེ་ཁོ་རང་གི་དཀྲོགས་ནང་བཞིན་གྱི་གཅེས་པ་བྱས་ནས་བདག་པོ་རྒྱག་དགོས་རེད་ཟེར་ལབ་པ་རེད། བླ་མའི་གི་དཀོར་རྫས་དེ་འཕྲོ་བརླག་བཏང་རྒྱུ་མེད་རེད་ཟེར། ད་བླ་མ་ཚོ་གི་ཕྱག་མཛོད་ཚོ་གི་བླ་མ་གི་རྒྱུ་ནོར་ཐམས་ཅད་ཡར་འབད་མེད་དུ་དེ་ནས་ཁོ་རང་ཡར་བལྟས་མར་བལྟས། ཆང་དང་བཅས། བུད་མེད་དང་བཅས། ཤོ་སྦག་དང་བཅས། འོ་ད་དེ་འདྲ་བྱས་སོང་ཕན་ཆད་དེ་ནི་ཉེས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད་གསུངས་རེད། དེ་འདྲ་བྱེད་རྒྱུ་མེད་རེད། དེ་ཡི་སྡུག་བསྔལ་གདུག་པའང་བླ་མ་བཞིན་གསུངས། ད་དེ་ཡིད་དུ་འོང་བ་དེ་ཚོ་ཀྱང་བླ་མ་བཞིན་དུ་དེ་ནི་པར་གོ་ཁྱབ་བྱེད་དགོས་རེད། མ་གཞི་བླ་མ་ལ་ད་དཀོར་གྱི་ཞེ་པོ་ཞེ་པོ་ཅིག་འདི་ད་འོས་ཀྱི་མ་རེད་དེ། ཡིན་ན་ཡང་སློབ་མ་ཚོ་དཔེར་ན་རྗེ་བཙུན་མི་ལ་གི། རྗེ་བཙུན་མི་ལ་འདི་གཡུང་སྟོན་ཁྲོ་རྒྱལ་རེད་རོ། གཡུང་སྟོན་མཐུ་ལབ་མཁན་གཡུང་སྟོན་ཁྲོ་རྒྱལ་རེད་བ། གཡུང་སྟོན་ཁྲོ་རྒྱལ་གྱི་མཐུ་ལབ་དུས་སྒང་ལ་ད་དེ་དུས་སྒང་ལ་དོལ་པོ་ནས་ཕེབས་འདུག་དེ་ཁོང་རྣམ་པ་ཚོ་ནས་མཐུ་སྦྱང་མཁན་མང་པོ་ཅིག་ཕེབས་ནས་གསེར་ཕུལ་ལོ་དངུལ་ཕུལ། དེ་དུས་དོལ་པོ་དེ་ཕྱུག་པོ་ཡོད་ས་རེད། ད་མ་གཞི་ད་དེང་སང་ཕྱུག་པོ་ད་ཡོད་ས་རེད། དེ་རིགས་དེ་ནས་གསེར་དང་དངུལ་འདྲ་ཕུལ་ནས་འབུལ་བ་ཕུལ་ནས་ཉི་མ་ཉི་ཤུ་རྩ་གྲངས་ཅིག་གི་ཟླ་བ་གཅིག་ཙམ་ཅིག་མཐུ་ལབ་སྟེ་ལོག་སོང་། ཁོང་ཚོ་ཐམས་ཅད། དེ་མི་ལ་ད་མཐུ་བཅུག་ཁྱོད་སེ་ར་ནས་ལབ་ཚར། སེ་ར་ནས་ལབ་ད་མཐུ་ནི་བླ་མ་གི་ནི་ད་ང་ཚོ་ལོག་འགྲོ་ཟེར་ཏེ་ལོག་སོང་ཁོང་ཚོ། དེ་མི་ལ་དེ་མ་དེ་སོང་བསམ་བློ་བཏང་ར། དཀོན་མཆོག་ངའི་ཨ་མ་དེ་ནི་དཔེ་མི་གི་ང་རྒྱལ་ཆེ་བོ་ཡིན། འདི་ཅི་མཐུ་རྟགས་རེ་མ་ཐོན་སོང་ན་ནི་ཨ་མ་ང་ལ་ཐར་ལ་གཏོར། ང་ལ་འཁྲུག་པ་རྒྱག་གི་རེད། མཐུ་རྟགས་དེ་ཐོན་ཤག་ཤག་བྱེད་དགོས། འདི་བས་ཀྱང་ནི་ཕྱུག་པོ་ཆེན་པོ་ཕྲུ་གུ་རེད། ད་དོལ་ཕྲུ་གུ་ཀྱང་ནི་དོལ་ཕྲུག་ཀྱང་ནི་ཕྱུག་ཕྲུག་རེད་འདུག་ཟེར་ལབ་རེད། ད་དེ་འདི་འདི་ཚོ་ནི་ཕྱུག་ཕྲུག་རེད། བྲེ་ཡག་ནི་འདིར་ཁར་འདིར་བས་ལས་འོང་རྒྱུ་མི་ལ་མཐུ་རྒྱག་རྒྱུ་ལ་སྦྱང་འོང་རྒྱུ་རེད་འདུག་ད་ང་ནི་འུ་ཐུག་ཡིན། ཨ་མ་ནི་དཔེ་མི་འུ་ཐུག་ཅིག་རེད། དེ་ཡིན་དུས་གང་འདི་མཐུ་རྟགས་དེ་ཐོན་ནས་ཡག་པོ་ཅིག་སོང་ན་མ་གཏོགས་ཀྱི། འདི་འདྲ་ཞིག་སོང་ན་ནི་ཁོང་ཨ་མ་དེ་ཡང་དཔེ་མི་གི་ཅིག་རང་འདྲ་ཐུགས་གཏུམ་པོ་འདྲ་བོ་བྱོས་ས་འདུག་ད་དེ་ཡག་ཅིག་ཨོ་ཧོ་དེ་རེད། ད་འདི་ཏུང་ཏུང་དེ་གི་འགྲིག་གི་མི་འདུག་ད་དེ་རེད། ད་ང་ཕར་རྟ་དང་བོང་གུ་ནང་བཞིན་ཏོག་ཏོག་ཕག་གི་རེད་ད། འོ་ཡ་ད་དེ་འདྲ་རེད། དེ་དེ་འདུག་གང་ད་ཅིག་འགྲིག་མ་སོང་ཐུང་དེ་ཁོང་འདི་དོལ་ལུགས་ཀྱི་དེ་ནས་མཐུ་ལབ་མཁན་ཅིག་མཆེད་གྲོགས་རྒྱ་ཆ་ལ་མ་འགྲོ་བྱས། དེ་ཁོ་རང་ཚུར་ལོག་འོང་འདུག་ང་རང་ཚོ་ཡིན་ན་ཅི་ཟེར་ད། མ་ཡུལ་འོག་ད་ཁྱེད་ཚོ་རྒྱུགས་ང་འདུག་ད་ཁྱོད་ཅི་བྱེད་མི་ལོག་མི་འགྲོ་གང་བྱེད། བླ་མ་གིས་དཔེ་གདམས་ངག་ཐམས་ཅད་གནང་ཚར་སོང་། ཁྱོད་གང་བྱེད་ནས་བསྡད་བསྡད་ཀྱི་ཡིན་ཟེར་ལབ་དུས་གང་ལ། འོ་ཡ། ད་བདེན་པ་རེད། ཁྱེད་ཚོ་ཀྱང་ནི་སོང་། ང་ནི་འདི་འདྲ་འུ་ཐུག་ཞེ་པོ་ཅིག་ཡིན། དེ་ནས་ད་མཐུ་རྟགས་འདྲ་མ་ཐོན་སོང་ན་ནི་འགྲིག་ས་མི་འདུག་ད་ཁྱེད་རང་ཚོ་ཐམས་ཅད་བུད་སོང་། ང་དེ་ད་རུང་བླ་མ་སྐུ་མདུན་ལ་གདམས་ངག་ཉུང་ཉུང་འདྲ་བོ་དང་ཅིག་ལྷག་ཀྱོག་དེ་འདྲ་ཞུ་རྒྱུ་འདུག་མི་འདུག་ད་ནི་བསྡད་ཀྱི་ཡིན་ཟེར་མི་ལ་རེ་བ་དེ་གསུངས་ནོ། དེ་ཁོང་རྣམ་པ་ཐམས་ཅད་ཕེབས། དེ་ཁོང་འགའ་ཞིག་ཅིག་དེ་ཡར་ཕེབས་འོང་དོ། དེ་ཡར་ཕེབས་འོང་དུས་གང་དེ་ཁོང་གི་ཅིག་ཡ་གི་མགོ་དེ་བླ་མ་དེ་ཡར་གཟིགས་དང་། གཡུང་སྟོན་ཁྲོ་རྒྱལ་གྱིས་གཟིགས་དུས་ཐམས་ཅད་ལོག་སོང་སྟེ་མི་གཅིག་ཡར་ལོག་འདུག་དེ་གང་ཡིན་ན་ཟེར། ཚུར་ཡར་སླེབས་དུས་གང་དེ་ནི་ཅིག་མ་གི་འོག་ནས་ག་ར་གུ་རི་འདྲ་ཅིག་ཞིག་འདུག་མི་ལ་དེ། དེ་ནི་མི་ལ་གི་དུར་རྟ་ཏོག་འདྲ་བོ་དང་ཅོ་བ་འདྲ་བོ་དང་དེ་ཚོ་ཐམས་ཅད་ཚུར་བསྡུས་ནས་པང་པ་གང་ཚུར། ད་དེ་མི་ལ་གི་རྣམ་ཐར་དེ་གི་དཔེ་སེམས་པ་སྐྱོ་བོ་བཟོ་གི་འདུག་ནམ་ཡིན་ན། དེ་ནས་སྤང་པ་གང་ཚུར་བསྡུས་ནས་དེ་ཕེབས། དེ་དུས་དེ་ཅི་བྱེད་ཀྱི་འདུག་ཅིག་ལྟ་དུས་གང་བླ་མ་གི་ཞིང་ཁ་ཡག་པོ་བྱོས་ཟེར། ད་བླ་མའི་གི་དེ་དངོས་གནས་ཀྱི་ད་སོལ་ཞིང་ཞིང་ཡག་པོ་བྱོས། དེའི་ཟུར་ཁ་དེ་ལ་ས་ཅིག་བྲུས་ནས། དེའི་དེ་ནས་ཁར་ད་ལུད་ཟེར་བ་ཁྱེར་རྒྱག་དང་ད་དེ་ཁར་ཅོ་བ་དང་ཏིལ་ཐོག་དང་དེ་ཚོ་ཐམས་ཅད་བཏུར་བའི་ས་ཅིག་གང་། དེ་བླ་མ་དེ་ཨ་ཙི་ང་ལ་སློབ་མ་དེ་འདྲ་མང་པོ་འོང་། ང་ལ་འདི་འདྲ་ཤ་ཚ་མཁན་སློབ་མ་དེ་འོང་མ་མྱོང་ཟེར། ཐུགས་ལ་དེ་འདྲ་དགོངས་འདུག་ད་ཡིན་ད་ཅི་བ་པར་གང་ཁ་ལ་ཡིར་དོ་ལུགས་ཀྱི་གསེར་དེ་ཏོ་ལ་ཏོ་ལ་མང་པོ་ཕུལ་ལོ་ཡིར་དེ་དེ་མེད་དེ་ཅི་ཅི་ཅི་བ་པར་ཡིན་ན་ཡང་བླ་མ་ཟེར་མཁན་དེ་རྒྱལ་རྒྱུད་དེ་ལ་ཡིན་ཅི་གསེར་དང་དངུལ་དང་དེ་རིགས་འབུམ་མང་པོ་ཕུལ་དགོས་ས་མི་འདུག་ཏལ་ཏོག་སྦ་ར་གང་ཏལ་ཏོག་དང་ཅི་བ་དང་ཁྱེར་རྒྱག་དེ་ནས་ཐུ་བ་གང་ཁྱེར་ནས་ཞིང་ཁ་འོག་བཞག་དུས་གང་བླ་མ་གི་གདམས་ངག་ཡོངས་སུ་རྫོགས་པ་གནང་འདུག་འོ་ཡ་ད་དེ་དེ་དེ་ཁྱོད་དཔེ་མེད་གི་གང་བླ་མ་ཐུགས་མཉེས་ནས་འདི་འདྲའི་ང་ལ་སློབ་མ་བརྒྱ་ཕྲག་མང་པོ་འོང་མྱོང་། འདི་ནང་བཞིན་གྱི་ང་ལ་ཤ་ཚ་མཁན་བླ་མ་འོང་མ་མྱོང་ཟེར། འོ་ཡ་བླ་མའི་གི་ཐུགས་ཟིན་སྟངས་དེ་དེ་འདྲ་རེད་འདུག་ཨ། ད་རྗེ་བཙུན་མི་ལ་གི་རྣམ་ཐར་དེ་ལྟ་གི་ཡིན་ན་མདོ་སྔགས་རྒྱུད་སྡེ་རྒྱ་མཚོ་ཐམས་ཅད་ཀྱི་གནད་འགག་ཐམས་ཅད་ཧ་གོ་བ་དེ་གྱུར་འགྲོ། མི་ལ་རས་པའི་གི་རྣམ་ཐར་བལྟས་ན་བླ་མ་50་པའི་གི་འགྲོ་ལུགས་ཐམས་ཅད་ཧ་གོ་བ་དེ་དེ་འདྲ་གྱུར། དེ་ཚོ་ཁ་ནས་བཤད་པ་མ་རེད། དངོས་སུ་ལག་ལེན་བསྟར་བ་རེད་བ། འོ་དེ་ཡིན་དུས་གང་ལ་ངས་ནམ་རྒྱུན་ལབ་གི་རྗེ་བཙུན་མི་ལ་ཡང་ད་ལྟ་ང་ཡང་དུ་མིག་ཆུ་ཐོར་ཐོར་བྱེད་ཀྱི་འདྲ། རྗེ་བཙུན་མི་ལ་གི་རྣམ་ཐར་དེ་ངས་མི་གཅིག་པུ་ང་རང་གཅིག་པུ་ཀློག་ན་མི་མང་པོ་ཀློག་ན་ང་དེ་ཀློག་ཐུབ་ཀྱི་མི་འདུག་དེ་འདྲའི་གི་དེ་གཟི་བརྗིད་ཆེན་པོ་བྱིན་རླབས་ཆེ་བོ། ད་ལྟ་ཡང་རྗེ་བཙུན་མི་ལ་གི་རྣམ་ཐར་དེ་ལ་དངོས་གནས་བྱིན་རླབས་ཚད་མཐོ་ལས་ཞུགས་ཏེ་འདུག་ད་ཁྱེད་རང་ཚོ་ཐམས་ཅད་ཡིན་ན་རྗེ་བཙུན་མི་ལ་གི་རྣམ་ཐར་ཀློག་དགོས་རེད། ཡི་གེ་ཤེས་མཁན་ཚོ་དེ་ཀློག་དེ་མཇལ་དགོས་རེད། གལ་ཏེ་ཀློག་ཤེས་ཀྱི་མེད་མི་ལ་ཀློག་བཅུག་དགོས་རེད། ཡི་གེ་དག་པོ་ཅིག་འདོན་མཁན་ཅིག་ཀློག་བཅུག་དགོས་རེད། དེ་དང་གཅིག་པདྨ་བཀའ་ཐང་གཉིས་དེ་དཔེ་མི་གི་བྱིན་རླབས་ཆེ་བོ་རེད། ད་པདྨ་བཀའ་ཐང་དེ་ད་བོད་ལུང་པ་ལ་ཁོ་རང་ཅི་མི་ན་ན་པདྨ་བཀའ་ཐང་འདྲེ་ཞུགས་ན་པདྨ་བཀའ་ཐང་ནོ་གར་ད་ཅིག་ཆར་ཆུ་མ་ལངས་ན་པདྨ་བཀའ་ཐང་ཉིན་མཚན་དེ་ནས་ཁོ་རང་མཚན་འགྱུར་དང་ད་ཉིན་འགྱུར་དེ་འདྲ་འདོན་དགོས་རེད། དེ་ཡང་བརྒྱ་ཕྲག་བརྒྱ་ཕྲག་པདྨ་བཀའ་ཐང་བརྒྱ་ཕྲག་སྟོང་ཕྲག་དེ་འདྲ་བསགས་དགོས་རེད། དེ་ཡིན་དུས་གང་ལ་ང་ཚོ་ནང་གི་དཔེ་མེད་ངའི་ཨ་མ་གི་པདྨ་བཀའ་ཐང་སྐོར་པཱ་ལགས་ཞིང་པའི་ཞབས་ཏོག་ཟེར་ན་བཀའ་ཐང་བརྒྱ་འདོན་ཚར་10་བྱས་རེད། དེ་བརྒྱ་འདོན་ཚར་10་ཟེར་ན་དཔེ་མི་མང་པོ་རེད་བ། འོ་ཡ་དེ་ཡིན་དུས་པདྨ་བཀའ་ཐང་དཔེ་བྱིན་རླབས་ཆེ། གུ་རུ་རིན་པོ་ཆེ་གི་བྱིན་རླབས་རྣམ་ཐར་དེ་ནས་གུ་རུ་རིན་པོ་ཆེ་ལ་དད་པ་སྐྱེ་རྒྱུ། དེ་གི་འདྲེ་དང་གདོན་གྱི་བར་ཆད་ཞི་རྒྱུ། ཁམས་ལུང་པ་ལ་ད་པདྨ་བཀའ་ཐང་དེ་བློ་ལ་འགྲོ་མཁན་མང་པོ་ཡོད་རེད། པདྨ་བཀའ་ཐང་། འོ་ཡ་དེ་དེ་འདྲ་ཡིན་དུས་གང་ལ་འོ་དེ་རེད། དེ་ཅི་ལྷག་པར་དུ་རྗེ་བཙུན་མི་ལ་གི་རྣམ་ཐར་དེ་དངོས་གནས་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཆེན་པོ། ད་དེ་རིང་བླ་མ་50་ནང་ཏག་ཏག་ཐོན་འདོད་རེད། དེ་ཡི་སྡུག་སྤང་བླ་མ་བཞིན་ཟེར། འཁོར་བླ་མའི་འཁོར་ནི་གཉེན་བཞིན་དུ་ཟེར། མཉམ་པར་བཞག་པས་རྟག་ཏུ་བསམ། སེམས་བཞག་ན་ཟེར་བླ་མ་འཁོར་ཚོ་ཡག་པོ་རེད་བསམ་ནས་དེ་འདྲ་བསམ་དགོས་རེད་ལབ། ད་ང་རང་བསོད་ནམས་ཆེན་པོ་ང་རང་ཞེ་པོ་བསྟེན་ད་ཅག་ཤེས་ཀྱི་མ་རེད་དེ། ཡིན་ན་ཡང་ཅིག་བླ་མ་བསྟེན་མཁན་ཐམས་ཅད་ཀྱིས་དེ་འཁོར་ཐམས་ཅད་ང་ལ་ཐུགས་མཉེས་པོ་ཡོད། དཔེར་ན་རྡོ་རུས་རིན་པོ་ཆེ་རེད། རྡོ་རུས་རིན་པོ་ཆེ་གིས་ད་ལྟ་དཀོན་མཆོག་ཡོན་ཏན་ཚོ་ང་ཚོ་གྲོགས་པོ་ཡིན་ཆུང་དུས་སྒང་ད་ལྟ་དཔེ་འཆམ་པོ་ཡག་པོ་ཡོད། འོ་ཡ་དབྱངས་ཐང་རིན་པོ་ཆེ་གི་ཚ་མོ་ནི་བྱང་ཆུབ་རེད། བྱང་ཆུབ་ང་ལ་དཔེ་ཡག་པོ་ཞིག་གནང་གི་རེད། དངོས་གནས་ཧ་ལས་པ། རྡོ་རུས་དབྱངས་ཐང་རིན་པོ་ཆེ་སྐུ་མདུན་ལ་ཆོས་དེ་ག་ཚོད་ཐོབ་སོང་སྟེ་ད་ཅིག་བྱང་ཆུབ་འདྲ་བོ་ཞིག་མེད་ན་ཐོབ་ས་མ་རེད་ད། བླ་མ་ཚོ་གི་གསང་ཡུམ་ཚོ་ཐམས་ཅད་ཅིག་གར་པར་ཅི་སོགས་རེད། གྱོང་པོ་སྲས་མོ་ཚོ་གྱོང་པོ་བླ་མ་མཇལ་མི་འཇུག་ཆོས་ཞུ་མི་འཇུག་འོ་ཡ་དེ་ནས་གར་པ་གི་སྒོ་འགྲམ་ནས་གར་ཉག་དོང་གང་ས་ཐུར་རྒྱབ་སྟོན་འདྲ་འདྲ་བྱེད་ཀྱི་འདུག་བ། འོ་ཡ་དེ་དེ་འདྲ་མི་འདུག་པས་ང་རང་བསོད་ནམས་ཆེ་བ་ཡིན། འོ་ཡ་དེ་དེ་ནས་དེ་གདུང་སྲས་རིན་པོ་ཆེ་སྐུ་མདུན་ནས་དེ་བཞུགས་དེ་ངས་ཚོ་དཔེར་དང་དེ་ཚོ་ད་སེ་བིལ་ཚོ་ད་ང་ཚོ་ལ་ཡག་པོ་ཡོད་ཡོད་པ་ཡིན་རེད། འོ་དེ་ནང་བཞིན་ཅིག་གི་དེ་ཚོ་ཡང་བསོད་ནམས་ཆེན་པོ་ཞིག་རེད་མ་གཏོགས་བླ་མའི་གི་འཁོར་དེ་ཡག་པོ་ཅིག་མེད་ན། འོ་ཡ་དེ་ལ་དེ་ནས་འབྲེལ་བ་ཡག་པོ་ཅིག་མ་བྱུང་སོང་ན། འོ་དེ་ནི་ང་རང་ཚོ་ཡིན་ན་དེ་བླ་མ་གི་ཆོས་ཞུ་རྒྱུ་ལ་སོགས་པ་ལ་ཡང་འོ་དེ་ནི་ཏོག་ཙམ་དཀའ་ངལ་ཡོང་གི་རེད། འོ་ད་དེ་འདྲ་ཡིན་དུས་སྒང་ལ་འོ་ཡ་དེ་ནི་བླ་མའི་འཁོར་ལ་ཡང་དེ་ནི་ཡག་པོ་ཅིག་འབྲེལ་བ་ཡག་པོ་དགོས་རེད་གསུངས་རེད། ད་དཔེ་གསང་སྔགས་ཀྱི་ཆོས་ཡག་པོ་ཞུ་གི་ཡིན་ན་ཞེས་དང་། སྙོམས་འཇུག་གསང་བའི་རྒྱུད་ལས་གསུངས་རེད། བླ་མའི་སྐོར་ལ་བརྣབ་སེམས་དང་སྐལ་བ་གཉིས་སུ་ཡི་དྭགས་ནི། བླ་མའི་རྒྱུད་ལ་བརྣབ་སེམས། ཨོ་བླ་མ་དེ་ལ་བྱུ་རུ་ཡག་པོ་ཞིག་དེ་ང་ལ་ཐོབ་ན། བླ་མ་དེ་ལ་རྟ་ཡག་པོ་ཞིག་དེ་ང་ཉོ་རྒྱུ་རག་ན། བླ་མ་དེ་ལ་ན་བཟའ་ཞིག་དེ་ང་ལ་རག་ན་བསམ་ནས་དེ་བརྣབ་སེམས་སྐྱེས་ཟེར་ན་ཕ་གི་རྒྱུད་ལ་ཕ་གི་ང་རང་ཚོ་ཡིན་ན་ཐོབ་རྒྱུ་གི་དེ་བློ་དེ་འདྲ་སྐྱེས་སོང་ན། འོ་ད་དེ་ཡི་དྭགས་ལ་དེ་ནི་དེ་ཡང་དུས་ཚོད་ཡུན་རིང་པོ་བསྐལ་པ་གཉིས་ཀྱི་བར་དུ་ཡི་དྭགས་ལ་སྐྱེ་གི་རེད་གསུངས་རེད། ད་འདི་ཚོ་དཔེ་མི་གི་བསམ་བློ་ཡག་པོ་བཏང་དགོས་རེད། ཞེས་དང་། དཔུང་རྣམ་པར་བཟློག་པའི་རྒྱུད་ལས། བླ་མ་དང་ནི་དེ་ཡི་འཁོར། ཁྲོ་བོའི་ཞེ་འགྲས་སུན་འབྱིན། ཞེ་འགྲས་ཟེར་ན་སྙིང་ནད་ཟེར་རེད་པས། ང་རང་ཚོ་ཡིན་ན་ཉི་མ་གཅིག་ཟླ་བ་གཅིག་ལོ་མང་པོ་བར་དུ་སེམས་ནས་ཁུར་དུ་སྐྱེས་དེ་ལ་ཞེ་འགྲས་བྱས་ན་བསྐལ་པ་ཞིང་གི་རྡུལ་སྙེད་དུ་མནར་མེད་གནས་སུ་འཚེད་པའོ་ཟེར། ད་རྩོད་གི་རེད་ཟེར། འཚེད་ཟེར་ན་རྩོད་པའི་དོན་རེད། ད་དེ་འདྲའི་སྒང་ལ་ད་འདི་དུས་གསུམ་གྱི་སྐད་ཆ་རེད། འཚེད་རྩོད་ཟེར་མཁན་ཚོ་ད་ཐམས་ཅད་དེ་ལྟ་བུ་ཡིན། ཡ་ད་ལྔ་པ་འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ་ནི་ཟེར། ད་བླ་མ་སྐུ་མདུན་ལ་བསྡད་དུས་སྒང་ལ་རྐང་པ་བརྐྱངས་ནས་བསྡད་མཁན་ལག་པ་བརྐྱངས་ནས་ཁ་བཤད་སྣ་བཤད་འོ་དེ་འདྲ་བྱེད་རྒྱུ་མེད་རེད་གསུངས་རེད། དེ་ཡིན་དུས་གང་ད་ལུས་ཀྱི་ལས་སུ་བླ་མ་བཞེངས་པའི་ཚེ་ཉལ་བའམ་རང་དགར་འདུག་པ་དང་། ད་བླ་མ་ཡར་བཞེངས་འོང་དུས་གང་ལ་རང་དེ་ནས་ཉལ་བསྡད་མཁན་འདྲ་བོ་དང་ཁྲིད་བསྡད་མཁན་འདྲ་བོ་དང་རྐང་པ་བརྐྱངས་བསྡད་མཁན་འདྲ་བོ་དེ་འདྲ་བྱེད་ཉན་མ་རེད་གསུངས། ད་ཡང་ནད་པ་ཚོ་དང་རྐང་པ་ནད་པ་ཚོ་གིན་དེ་ཚོ་ཡང་དམིགས་བསལ་རེད། ད་དེ་དམིགས་བསལ་རེད་མ། དེ་མ་གཏོགས་ཀྱི་བླ་མ་བཞུགས་དུས་གང་ལ་ཡར་ལངས་དགོས་རེད་གསུངས་རེད། ཡ་དེ་ཡིན་དུས་གང་བཞེངས་པའི་ཚེ་ཉལ་བའམ་རང་དགར་འདུག་པ་དང་། བཞུགས་པའི་ཚེ་རང་དགར་ཉལ་བ་དང་། ཨོ་ཡ་དེ་ནས་ཀར་བ་བཞུགས་པའི་ཚེ་རང་ཉལ་བསྡད་མཁན་འདྲ་བོ། རྐང་པ་བརྐྱངས་བསྡད་མཁན་འདྲ་བོ། བླ་མ་བཞེངས་པའི་གནས་སྐབས་སུ་རང་ས་ལ་བསྡད་བསྡད་མཁན་དེ་འདྲ་བྱས། གནང་བ་ཐོབ་པའམ་དགོས་པ་ཁྱད་པར་ཅན་མེད་པར་སྔོན་ལ་འགྲོ་བ་དང་། ད་བླ་མ་གི་ཅིག་དངོས་གནས་ཀྱི་ཅིག་སྐུ་སྲུང་འདྲ་བོ་དང་བླ་མ་ལ་ཅིག་ཉེན་ཁ་འདྲ་བོ་གསོ་རྒྱུ་དང་བླ་མ་སྔོན་ལ་འགྲོ་དགོས་རེད་མ་གཏོགས། དེ་མ་གཏོགས་བླ་མའི་སྔོན་ལ་འགྲོ་རྒྱུ་ཡོད་མ་རེད་གསུངས་རེད། སྔོན་ལ་འགྲོ་བ་དང་། ད་འདི་ཚོ་ཀུན་བཟང་བླ་མའི་ཞལ་ལུང་ལ་དཔེ་མང་པོ་གསུངས་བཞག་རེད། བླ་མ་བཞུགས་གདན་ལ་མ་ཕེབས་གོང་དེ་ནས་གདན་ཁར་འགྲོ་བ་དང་། བླ་མ་མ་བཞུགས་གོང་ཉལ་གདན་ཁར་བསྡད་བསྡད་མཁན་འདྲ་བོ་དང་གདན་དེ་ག་དེ་ཚོ་དེ་འདྲ་བྱེད་རྒྱུ་མེད་རེད་གསུངས་རེད། ད་འདི་ཚོ་རེ་རེ་ལ་དགོས་པ་རེ་རེ་ཡོད་རེད་ཡ། ད་མང་པོ་མང་པོ་ལབ་ན་ཅང་དེ་ཚོ་རྫོགས་ས་ཚར་ས་མ་རེད། བླ་མ་ས་ཆེན་ལ་བཞུགས་དུས་སྟན་ལ་སྡོད་པ་དང་། བླ་མ་ས་ཆེན་ལ་བཞུགས། སློབ་མ་གདན་ཐོག་ལ་བསྡད་ན་དེ་དཔེ་མི་གི་དེ་ནི་གོ་ལོག་རེད། དེ་བྱེད་ཀྱི་ཡོད། བླ་མའི་སྐུ་དྲུང་དུ་ཟེར་ལག་པ་སྐེ་གཟིར་བ་དང་ཟེར། བླ་མ་བཞུགས་དུས་གང་འདུག་འདི་ར་སྐེ་གཟིར་བྱས་བསྡད་རྒྱུ་དེ་ད་དེ་དཔེ་མི་གི་དེ་ནི་མ་གུས་པ་སྡུག་ཅག་རེད་གསུངས་རེད། འདི་ལ་ཡང་ལོ་རྒྱུས་སྙན་པོ་ཅིག་བཤད་རྒྱུ་རེད། འོ་རྒྱུ་སྔོན་མ་དེ་ནི། ནཱ་ལེནྡྲ་གཙུག་ལག་ཁང་ལ་དཔལ་ལྡན་ཟླ་བ་གྲགས་པ་གིས་དེ་ནི་དབུ་མ་གསུངས་ནས་བཞུགས་བསྡད། ད་དབུ་མ་འཇུག་པ་སོགས་གསུངས་ནས་བཞུགས་བསྡད་དེ་གང་ལ་དེ་ནས་འདི་ཕེབས་འོང་རེད། གང་ཟེར་ཟེར་ན་ང་རང་ཚོ་ཙནྡྲ་གོ་མི། ཙནྡྲ་གོ་མི་ཕེབས་འོང་དུས་གང་ལ་ཁོང་འོང་ནས་བས་དེ་ཁོང་རྒྱུག་པ་ཅིག་ཁྱེར་ནས་ཨག་དོན་ཁྱེར་ནས་འདི་འདྲ་ཅིག་བསྡད་དེ་རེད། ཨོ་ཡ་ད་དེ་རྒྱ་གར་ལུང་པ་ལ་ཆོས་ཞུ་མཁན་ཡིན་ན་ནི་ལམ་སང་ས་ལ་བསྡད་ཕྱག་འཚལ་ལྷོད་ལྷོད་བསྡད་གི་རེད། དེ་ནས་ཆོས་མི་ཞུ་མཁན་དེ་འདྲ་ཡིན་ན་ནི་ཁོ་ཆོས་ཁོ་རང་ཞུ་གི་མ་རེད་དེ། ཆོས་བཤད་ས་དེ་ལ་ཅིག་ཡར་སྐད་ཀྱིར་ལངས་ལག་པ་ལ་རྒྱུག་པ་ཁྱེར་དེ་ནས་སྐེ་གཟིར་བརྒྱབ་དེ་ནས་རྩོད་པ་རྒྱག་ཡིན་ཟེར་དོན་དག་རེད་ཟེར་འདུག་ངོ་མ། དེ་ནས་གང་མི་ལ་གང་རུང་ན་ད་ང་རང་ཙནྡྲ་གོ་མི་དེ་ཅིག་ཁོང་རང་ད་དགེ་བསྙེན་རེད་བ། ང་རང་ཚོ་ཡིན་ན་དགེ་བསྙེན་རེད་མ་གཏོགས་དགེ་སློང་དགེ་ཚུལ་མ་རེད། རབ་བྱུང་གི་ཆེས་འོས་ས་མ་རེད། ང་རང་ཚོ་ནི་སྔགས་ཆས་འདྲ་བོ་ཅིག་ཡོད་ན། ཨོ་དེ་འདྲ་ཡིན་ཙང་དེ་ནས་ཁོང་གིས་ཆོས་གསུངས་ཚར་ནས་དེ་ནས་དྲིས་རེད། ད་གིན་མི་ཡ་གི་ལངས་དེ་གིན་འདི་ཅི་རེད་འདུག་ཨོ་དེ་མཁས་པ་ཅིག་ནི་ཡིན་གྱི་མ་རེད། དེ་འདྲ་མི་ཅིག་ཁོ་རང་རང་འཇིག་རྟེན་པའི་ཆེད་རབ་བྱུང་མ་ཡིན་པ་ཅིག་དེ་འདྲ་འགྲོ་གི་འདུག་མཁས་པ་ཅིག་ཡིན་གྱི་མ་རེད། དེ་ག་འདྲ་ཡིན་ན་དེ་མི་དེ་ཁྱད་མཚར་བོ་ཞིག་འདུག་ང་ཚོ་ཆོས་ཟེར་ས་ལ་རྒྱུག་པ་ཁྱེར་ཡར་ལངས་སྐད་ཀྱེར་བྱས་ནས་སྐེ་གཟིར་བརྒྱབ་བསྡད་འདུག་འདི་ག་འདྲ་ཡིན་ན་ཅིག་དྲིས་ཤོག་ཟེར་ནས་བཏང་ཟེར་མི་ཅིག་དེ་མི་གིས་ཅིག་དྲིས་འགྲོ་དུས་གང་ལ་ཁོང་ཙནྡྲ་གོ་མི་ཡིན་ལབ་རེད། ཁྱོད་ཙནྡྲ་གོ་མི་ཡིན། ད་འདི་ཙནྡྲ་གོ་མི་དེ་མཁས་པ་ཆེན་པོ་ཙན་དེ་དུས་རྒྱ་གར་ལ་ད་ཊི་བི་ནི་ཡོད་མ་རེད། པར་ནི་ཡོད་མ་རེད། ཅིག་ཧ་གོ་མ་རེད། འདི་ཙནྡྲ་གོ་མི་ཟེར་མཁན་འདི་མཁས་པ་ཆེན་པོ་ཙནྡྲ་གོ་མི་དེ་ཡིན་གྱི་མ་རེད་ལབ་རེད། ཡང་ཁོ་དེ་རང་ཡིན་ལབ། ཨ་ཙི། དེ་ནས་ཟླ་བ་གྲགས་པ་གིས་ད་འདི་དངོས་གནས་ཙནྡྲ་གོ་མི་ཁོ་རང་རེད་འདུག་ད་འདི་ང་ལ་རྩོད་པ་རྒྱག་གིན་ཟེར་སླེབས་རེད་བསམ་རེད། ད་ཁོང་སྐད་ཀྱེར་བྱས་རྒྱུག་པ་དབྱུག་སྟན་ཕྲག་པ་ལ་བཞག་དེ་ནས་སྐེ་གཟིར་བརྒྱབ་བསྡད་དེ་གང་དེ་ནས་དེ་འདྲ་བྱས། དེ་དུས་སྔོན་མ་ཡིན་ན་དེ་ཆོས་གསུང་ས་ཚོ་ལ་དཔེ་སྐད་ཀྱེར་བྱས་བསྡད་སྐེ་གཟིར་བརྒྱབ་བསྡད་རྒྱུ་དེ་མ་གུས་པའི་རྣམ་པ་དང་མདོར་ན་རྩོད་པ་ཆོས་རྩོད་རྒྱག་གིན་ཟེར་བའི་སྐད་ཆ་ཡིན་ཟེར་འདུག་མོ། ད་དེ་ངའི་ལབ་ཀྱོག་དེ་མ་རེད། ད་ལྟ་ང་རང་ཚོ་འཛམ་གླིང་མཐའ་གྲུ་རྒྱང་བའི་རྒྱན་ལ་དེ་འདྲ་གསུངས་འདུག་འོ་ད་དེ་ལོ་རྒྱུས་རིག་པོ་ད་དེ་ལོ་རྒྱུས་སྙན་པོ་ཞེ་པོ་ཅིག་རེད། ཁོང་དེ་ནས་ནཱ་ལེནྡྲ་ལ་རྩོད་པ་རྒྱག་སྟངས་དང་དེ་ནས་ཁོང་ནང་ལ་གདན་ཞུ་ན་ད་ལོ་རྒྱུས་རིང་པོ་ཞེ་པོ་ཅིག་རེད། ད་དེ་སྐར་མ་10་15་འགོར་འགྲོ་རེད། ད་གཡུག་ཞོག་ཡ། ད་དེ་ལྟ་བུའི་སོར་མོ་གི་ཚུགས། དེ་ནས་བླ་མའི་གི་སྐུ་དྲུང་དུ་ལག་པ་སྐེ་གཟིར་བྱེད་པ་དང་ལུས་ཕན་ཚུན་གཅུ་བ་དང་འདི་འདྲ་བྱེད་མཁན་འདི་འདྲ་བྱེད་མཁན་འདྲ་བོ། ཀ་བ་དང་རྩིག་པ་སོགས་ལ་བསྙེས་པ་དང་ཟེར། ད་དེ་ལག་པའི་གི་ཚིགས་པ་ནས་ཟེར་འཐེན་ཅིག་ཟེར་འདུག་ཅིང་ཁྲོག་ཁྲོག་ཁྲོག་ཅེས་ཟེར་གི་ཟེར་ཏེ། བསྙེས་པའི་གི་སོར་མོའི་གི་ཚིགས་དྲང་བ་དང་སྐྱིལ་ཀྲུང་རྒྱབ་བརྟེན་ཏེ་འདུག་པ་དང་ད་རྐང་པ་བརྐྱངས་ནས་འདུག་པ་དང་ད་དེ་འདྲ་རེད་ཡ། ཐོད་བཅིངས་པ་དང་ཐོད་ལ་ཞྭ་མོ་གོན་ནས་ང་རང་ཚོ་ཐོད་བརྒྱབ་པ་ལ་སོགས་པ་དང་དགོས་མེད་དུ་ཟེར་ནས་དབྱུག་པ་དང་མཚོན་ཆ་ཐོགས་པ་དང་ད་ལྟ་དེ་ནི་ཙནྡྲ་གོ་མི་མཆིལ་སྣབས་ཟེར་དེ་གང་སྣབས་ཐུག་ཟེར་རེད། མཆིལ་སྣབས་ཟེར་མཆིལ་མ་གཡུག་རྒྱུ་དང་ཧག་ཐུག་ཟེར་རྒྱུ་འདྲ་བོ་དང་། འོ་ཡ་དེ་སྣབས་ཐུག་གཡུག་པ་དང་ལུད་པ་གཡུག་པ་དང་ད་དེ་ནི་བླ་མ་འགྲམ་ལ་དེ་ནི་ཉེས་པ་ཆེན་པོ་ཞིག་ཡིན་ཟེར། བླ་མ་འགྲམ་ལ་མཆིལ་པ་དང་ལུད་པ་དེ་ནི་གཡུག་རྒྱུ་དང་། དེ་ནས་ཚོགས་འཁོར་སོགས་ཆོས་ལྡན་གྱི་བྱ་བ་དང་གནང་བ་ཐོབ་པའི་གི་སྐབས་མ་ཡིན་པར་གླུ་གར་བྱེད་པ། བླ་མ་འགྲམ་ལ་གཞས་བཏང་གི་འདྲ་བ། བླ་མ་འགྲམ་ལ་གསང་སྤྱོད་སོགས་ནང་དེ་ནས་གཞས་སྐད་ཆེ་བོ་བཏང་རྒྱུ་མི་འདུག་བ། འོ་ཡ་དེ་འདྲའི་གར་པ་བླ་མ་ཡ་གིན་སྒོམ་རྒྱག་དེ་སློབ་མ་མ་གིན་ཌིས་ཀོ་ཚུགས་ནས་ཏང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 ་ཟེར་གི་འདི་རེད་ད། འོ་ཡ་དེ་ཡིན་དུས་གང་ལ་དགོས་མེད་དུ་དབྱུག་པ་དང་མཚོན་ཆ་ཐོགས་པ་ཟེར་དེ། དེ་ཡིན་དུས་གང་ལ་གླུ་གར་བྱེད་པ་དང་ཟེར། རོལ་མོའི་རིགས་འབུད་དཀྲོལ་སོགས་གཏན་ནས་མི་བྱ་སྟེ་ཟེར། ད་བླ་མ་གི་མལ་སྟན་གདུགས་དང་སྔོན་འགྲོ་དང་ཟེར་གཙུག་ཏོར། གཙུག་ཏོར་དག་དང་བཅས་པ་དང་བླ་མ་སྒྲོལ་མ་རྩ་སྐྲ་རྡོག་རྡོག་ཡར་བསྡམས་ལེན་ཏེ། ང་རང་ཚོ་སྔོན་མ་ཡིན་ན་གསེར་རྟ་རིན་པོ་ཆེ་དེ་ཁོང་ལ་བ་ཅིག་དེ་ཆོས་ཞུ་དུས་གང་ལ་སྔགས་པ་ཚོ་གི་རལ་བ་ཡིན་ན་རལ་བ་བཤིག་སྐྲ་དེ་འདྲ་ཡིན་ན་མ་བཤིག་དགོས་རེད་མ། དེ་སྐྲ་དེ་ཚོ་ཡར་རྡོག་རྡོག་བསྡམས་མཁན་འདྲ་བོ་དེ་ཕྱོགས་འདིར་འདི་རུ་མ་གུས་པའི་རྣམ་པར་གསུངས་འདུག་སྟེ། འདི་50་པ་ནས་གསུངས་ཀྱང་རེད། ད་དེ་ཉིད་ལ་སྐྱོན། སྟན་ལ་རྐང་རྩེ་བཀྱེད་པ་ནི་གསུངས་རེད། རྐང་པ་ནི། ལག་ཞབས་དྲུང་དུ་མི་བྱའོ། བླ་མ་དང་ནི་བཞུགས་བྱེད་ན། ཉལ་དང་འདུག་པར་མི་བྱའོ། རྟག་ཏུ་དེ་ཡི་བྱ་བ་ལ། གདངས་ཁྱེད་ཕུན་སུམ་ཚོགས་པར་བྱ། ད་འདི་ཚོ་འགྲེལ་བ་བརྒྱབ་ན་དེ་ཆེ་ད་ཚར་ས་མ་རེད། མཆིལ་མ་ལ་སོགས་དོར་བ་དང་། སྟན་ལ་རྐང་པ་བརྐྱང་བ་དང་། ཕྱག་དང་རྩོད་པ་སྨྲ་བ་དག་བླ་མའི་མདུན་དུ་མི་བྱའོ། ཡ་ད་འདི་ཚོ་ཐམས་ཅད་ཅིག་གོ་རྒྱུ་ནི་གོ་ཐག་ཆོད་ཁ་རྐྱང་རེད། ད་མི་གོ་རྒྱུ་ནི་ཅང་མི་འདུག་ད་དེ་ཡིན་དུས་དེ་རེ་རེ་ལ་ཅིག་འགྲེལ་བ་རྒྱག་སྟངས་འདྲ་བོ་ཅིག་བླ་མ་ཚོ་གི་བཀའ་བཀྱོན་གནང་སྟངས་འདྲ་བོ་དང་དེ་འདྲ་གི་བྲིས་ན་ནི། ཅིག་ཧམ་དེ་ནི་ཅིག་ད་དུས་རྫོགས་ས་ཚང་ས་མ་རེད། དུས་ཚོད་ཚང་ས་ཡང་མ་རེད། ཡ་དེ་ནི་ད་དེ་དུས་བླ་མ་ཚོ་གི་བཀའ་བཀྱོན་བཏང་མགྱོགས་སུ་བྱུང་བ་ཅིག་ང་ཚོ་ཅིག་དངོས་གནས་འདུལ་བ་ད་དེ་རེད། སྡོམ་གསུམ་དང་ངས་མང་པོ་ཞུས་ཚར་རེད། སྡོམ་གསུམ་ཞུས་ཚར་རེད། ཨོ་ཡ་དེ་ནི་འདུལ་བ་དེ་ནི་ཅིག་མང་ཆུང་མ་ད་དེ་རེད་དེ། བསམ་བློ་མ་བཏང་རེད་འདུག་བ། ང་ཚོ་ཞིག་ཧ་མ་གོ། ཉི་མ་ཅིག་དེ་རིན་པོ་ཆེ་གདུང་སྲས་རིན་པོ་ཆེ་བཞུགས་དུས་སྒང་ལ་ང་ཚོ་འདིར་ཡིན། ཀྲོག་ཀྲོག་ཀྲོག་ཟེར་གཅིག་བཀའ་བཀྱོན་ཅིག་གནང་ཟེར། བླ་མ་ལ་མ་གུས་པ། སེར་མོ་ཚིག་པ་བཅག་ནས་གསུངས་འདུག་ང་མཁྱེན་ད་འདི་ཚིག་པ་བཅག་ནས་ཅི་བླ་མ་ལ་མ་གུས་རེད་ཅེས་ཨ་ཡིན་ན་བསམ་གི་འདྲ་བྱུང་། ཨོ་དེ་བཀའ་བཀྱོན་གནང་ནས་ཁྱེད་ཚོ་མ་གུས་པ་དེ་ཚིག་པ་བཅག་འདུག་དེ་འདི་གཅིག་གིས་དེ་འདུལ་བ་ནང་བྱེད་མི་ཆོག་ཟེར་དེ་འདུལ་དེ་གསུངས་ཞུ་དོ། དེ་ནི་དེ་ལག་པ་བསྙལ་བ་དང་ཚིག་བཅག་པ་དང་ད་དེ་ཚོ་དཔེ་དེ་ནི་མ་གུས་པ་རེད་དོ། དེ་རིན་པོ་ཆེ་ཞུ་མ་ཉན་དེ་སྔགས་པ་རེད་དེ། དེ་སྐོར་པ་འདུལ་བ་དང་ཞུ་དགོངས་དགོས་ས་རེད་དོ། མ་གཞི་གདུང་སྲས་རིན་པོ་ཆེ་དཔེ་མཁས་པ་རེད་བ། བསམ་གྱིས་མི་ཁྱབ་མཁས་པ། དེ་ནི་ཅིག་ལྗགས་རྩོམ་ཡིན་ན་དཔེ་མི་གི་ཚིག་སྙན་པོ་དོན་དག་ཡག་པོ་དེ་ཧ་ལས་འགྲོ་རེད། ན་ནིང་དབྱངས་ཐང་རིན་པོ་ཆེ་དེ་དུས་འདི་གང་ཟག་དཔལ་ནོར་རིན་པོ་ཆེ་ཞིང་གཤེགས་ནས་མྱུར་བྱོན་གསོལ་འདེབས་རྩོམ་འདུག་དེ་མྱུར་བྱོན་གསོལ་འདེབས་ད་དཔལ་ནོར་རིན་པོ་ཆེར་ཞུས་དོན་ལྟ་ཡག་དེ་གཞན་དག་བླ་མ་གཞན་དག་གིས་རྩོམ་འདུག་དེ་ནི་རྣམ་གྲོལ་གླིང་ཁོ་རང་ཚོ་གིས་དེ་ནི་ཕ་གི་ནི་གདུང་སྲས་རིན་པོ་ཆེ་ལ་དེ་ནི་དེ་ནི་མྱུར་བྱོན་གསོལ་འདེབས་རྩོམ་རོགས་བྱེད་ཟེར་ཞུས་ནས་དེ་མྱུར་བྱོན་གསོལ་འདེབས་འདུག་བ། དེ་མྱུར་བྱོན་གསོལ་འདེབས་ངས་མཐོང་བ་དེ་དབྱངས་ཐང་རིན་པོ་ཆེ་གིས། དེ་ང་ཚོ་མྱུར་བྱོན་གསོལ་སྐད་ཆ་བྱུང་དེ་ནི་རིན་པོ་ཆེ་དེ་ནི་གདུང་སྲས་རིན་པོ་ཆེ་གིས་དེ་ད་ལྟ་མཛད་བཞག་གི་དཔལ་ནོར་རིན་པོ་ཆེ་གི་མྱུར་བྱོན་གསོལ་འདེབས་ཅི་འདྲ་འདུག་ཅིག་སྙན་ལོས་དང་དེ་གང་ག་འདྲ་འདུག་ད་ཁྱོད་སྐད་ཆ་མ་ཤོད་དང་། དེ་ནི་ད་དང་ཙང་རྩོམ་སྙན་པོ་གི་ཚད་བཞག་ཟེར་དེ་འཕྲིན་ལས་ནོར་བུ་རེད་འདུག་གསུངས་འདུག་བའི་སྐོར་བས་ཅེས་སོགས་ཡོངས་གྲགས་ཡིན་པའི་དངོས་གནས་རེད་རེད། དེ་ནས་རིན་པོ་ཆེ་གིས་གང་ཡིན་ན་ཡང་གསུང་ཆོག་ཐམས་ཅད་བྱིན་རླབས་ཆེན་པོ་ཡིན་པ། དེ་ནི་རྒྱུ་མཚན་དང་ལྡན་པ། སྙན་ཆ་ཡོད་པ། དོན་དང་ལྡན་པ། དངོས་གནས་ཀྱི་དཔལ་སྤྲུལ་རིན་པོ་ཆེ་གི་བཀའ་ལ་ཆོས་ལ་འདི་གང་ཟེར་ང་རང་ཚོ་གི་རྡོ་གྲུབ་བསྟན་པའི་ཉི་མ་གི་ཁྱད་ཆོས་དྲུག་བཞག་མཁན་ནང་བཞིན་གྱི་མཁས་པས་བལྟས་ན་གཅིག་བྱས། བླུན་པོས་བལྟས་ན་གོ་བདེ་བ། ཚིག་སྙན་ལ་དོན་བྱེད་པ། གཅིག་གཅིག་གཅིག་ལ་གཉིས་དྲུག་ཡིན་ཅེས་དེ་ཟེར་མཁན་ནང་བཞིན་ཆ་ཚང་དེ་གདུང་སྲས་རིན་པོ་ཆེ་ཚང་དེར། ཨོ་ཡ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་དེ་འདྲ་རེད། དེ་ལག་པ་ཁ་ཁྲོག་ཁ་ཁྲོག་ཟེར་ན་དེ་ཟེར་རྒྱུ་རེད་མི་འདུག་དེ་དེ་མ་ཧ་མ་གོ་ཤེས་གཤམ་འདུལ་བ་བསྟན་དུ་འདུག་དེ་དེ་ཡིན་རྒྱུ་དེ་དེ་ང་ཚོ་ཆེ་སྣང་ལ་མ་ངེས་པ་ཁོ་རང་རེད། དེ་ཅི་མི་དེ་གང་དེ་བླ་མ་འགྲམ་ལ་ཚིག་བཅག་རྒྱུ་ལ་སོགས་པ་ལག་ཤེས་ག་དང་ཚོ་བོ་ཌི་བིལ་ཌར་ཚོ་དེ་ཐོན་དུ་ནུ་དེ་འདྲ་བྱེད་རྒྱུ་མེད་ལབ། སྟན་ལ་རྐང་པ་བརྐྱང་བ་དང་། ཕྱག་དང་རྩོད་པ་སྨྲ་བ་དང་། བླ་མ་འགྲམ་ལ་ཁ་རྩོད་རྒྱག་མཁན་འདྲ་བོ་དང་། དེ་བླ་མ་རང་ལ་རྩོད་པ་མ་བརྒྱབ་ན་གཡས་གཡོན་ཨར་ཀབ་ཅེར་བ་ཧ་ཡིན་པ་ཐལ་མ་པ་ཐལ་སྐད་རྒྱབ་བསྡད་མཁན་འདྲ་བོ་དེ་འདྲ་བྱེད་རྒྱུ་མེད། དེ་མ་གུས་པའི་རྣམ་པ་རེད་ལབ་རེད། མ་གཞི་ཁོ་རང་གི་ཡ་ད་ཡུག་ཤི་ཡ་དེ་སྐད་ཆ་ཙར་ཙར་བཤད་རྫོགས་ཀྱི་མ་རེད། ཕྱག་དང་རྩོད་པར་བྱ་བ་དང་། བླ་མ་འགྲམ་ལ་རྩོད་པ་རྒྱབ་ཅིག་དམ་ཉམས་ཆོས་སྲུང་གི་ལོ་རྒྱུས་སྙན་པོ་བརྗོད། ད་དེ་ང་ད་དེ་རིང་ད་ལྟ་ཡུག་ཤོག་ད་སང་ཉིན་ནས་ག་རེ་ག་རེ་དང་བླ་མའི་མདུན་དུ་མི་བྱའོ་ཟེར་ཏེ། ཡན་ལག་བརྙེད་དང་གར་དག་དང་། གླུ་དང་རོལ་མོ་མི་བྱ་ཞིང་། བློ་དང་ལྡན་པས་ལུས་བཅུད་དང་། འདིར་བྱེད་རྒྱུ་ལ་སོགས་པ་རེ་རེ་མི་ཁ་ཤས་དེར་དེ་ང་རྒྱལ་དེ་འདི་འདྲ་བྱེད་རྒྱུ་མེད། ཀ་བ་སོགས་ལ་བརྟེན་མི་བྱ། སོར་མོ་ཚིགས་ནི་འགྲང་མི་བྱ། འདི་ཁྲོག་ཁྲོག་མི་ཟེར་ཟེར་ཅེས་སོ། ཡང་མཚན་མོ་དང་ཆུ་བརྒལ་བ་དང་འཇིགས་པ་ཡོད་པའི་གི་ལམ་སོགས་སུ་བླ་མའི་བཀའ་བསྒོ་ན་དེ་སྔོན་དུ་འགྲོ་བར་བྱ་སྟེ། ད་ཆུ་ཆེན་པོ་དང་དེ་འདྲ་ཡོད་ས་དང་། དེ་ནས་དེ་འདྲ་ཁྱི་སྡུག་ཅག་དེ་འདྲ་སླེབས་འོང་ས་འདྲ་བོ། གཡང་ཆ་སྡུག་ཅག་བླ་མ་ལ་སྔོན་ལ་སོང་ནས་དེ་ནས་བླ་མ་ལ་ཞབས་ཕྱི་ཞུ་དགོས་རེད་ལབ་རེད། ན་ནིང་ཕྱི་ནས་ཞི་བ་རིན་པོ་ཆེ་འདི་བུ་ངས་ཞུ། ད་ཞི་བ་རིན་པོ་ཆེ་སྐད་གྲགས་ཆེ་གང་རེད། དེ་ནི་འདི་གྲྭ་པ་ཁོང་གིས་ད་ཞབས་ཕྱི་འདྲ་ཅིག་ད་དེ་ང་རང་ཚོ་བློ་རང་བ་རེད། དེ་ཕྱི་ཅིག་ཕར་ཚུར་ཁ་ཤས་འདྲ་ཅིག་ང་ལ་ཁོ་བཤད། འདི་ཚོ་ངའི་སློབ་མ་ཚོ་ངའི་ཐོག་ཐོག་ལ་སྦྱན་དེ་གིན་ཟེར་གོ་རེད། ད་ཁོ་ང་འདྲ་ཧ་ལས་ལག་པ་འདྲ་འདུག་ཅིག་ང་ཡིད་མ་ཆེས་ཟེར། དེ་ང་རང་མི་སྡུག་ཅག་རེད། ད་སྐུ་མཁྱེན་ཁྱེད་རྒྱན་སྟེར་གིན་ཟེར་གི་དེ་ཤོག་ཤོག་ཁྱི་ཐུམ་བུ་ཅིག་སླེབས་བྱུང་སྔོན་ལ་ཁྱོད་རང་ཕུལ་ཁོ་རང་བྲོས་འགྲོ་གི་རེད་ལ། དེ་འདི་པ་རེད། ད་དེང་སང་ད་འདིར་ཁྱེད་ང་རང་ཚོ་ད་ལུག་ཚོ་དང་བོད་ཚོ་ལ་ཁྱི་ཐུམ་བུ་དེ་འདྲ་ཞིག་འོང་ར། ཁྱི་རེ་རེ་རྒྱུག་བྱུང་བ་ཅིག་ཁྱི་དོན་ལ་ཁོ་བླ་མ་གི་ཕུལ་ཁོ་རང་བྲོས་འགྲོ་གི་ཉེན་ཁ་བ་རེད། ཁྱོད་རང་འདི་ལ་ཞེ་པོ་ཡིད་ཆེས་མ་བྱེད་བྱེད་ལེན་ཏག་ཏག་རེད་འདུག་ཡ་དེ་འདི་བྱས་དེ་འདྲ་དངོས་གནས་ཀྱི་བླ་མ་དོན་དག་ལ་དཀྲོག་བཏང་ཐུབ་མཁན་དང་བླ་མ་དོན་དག་ལ་ཅིག་དེ་འདྲ་བྱེད་ཐུབ་མཁན་དེ་དཀོན་པོ་དཀོན་པོ་རེད། ད་དེ་ཚོ་ཁ་ཤས་ཁ་ཤས་ད་ཡོད་རེད་ཨ། རང་གི་སྲོག་ལ་ཕབ་ནས་ངོ་མ་དེ་ནི་ང་རང་ཚོ་ད་དེ་ལོ་རྒྱུས་མང་པོ་ཡོད་རེད། ཆོས་འབྱུང་ཚོ་ནང་འོ་དེ་འདི་གོ་བ་ཐོབ་ནས་མདུན་དུ་འགྲོ་བྱ་སང་། ཞེས་དང་རྡོ་རྗེ་སྙིང་པོ་རྒྱན་ལས། མཚན་མོ་དང་ནི་ཆུ་འོ་ད་དེ་སླེབས་འདིར་བཀའ་ལུང་རྒྱལ་ཞེས་གསུངས་སོ། སྟན་ལས་ལངས་འདུག་གི་དུས་སུ་ཡང་གུས་པས་བཏུད་དེ་བྱ་བ་ལས། ཇི་མི་སྙམ་པའི་གི་སྣང་ཆུང་དུ་ཟེར། ཧག་རྒྱག་ཟེར་དེ་གང་ལ་འདི་བརྟག་དཔྱད་མེད་པ་གང་ཀྱང་ཧང་རྒྱག་ཟེར། ཧང་རྒྱག་ཟེར་ན་ཧང་ར་ཟེར། ད་ང་ཚོ་ད་འོམ་ལོ་རང་ཚོ་ལ་ཧང་ར་འོ་རེད། ད་མི་དེ་ལ་ཧང་རྒྱག་བརྒྱབ་ནས་གང་བྱུང་མང་བྱུང་བཤད་བསྡད་པ་དེ་ལྟ་བུར་བྱ་མི་རུང་སྟེ། བཏུད་དེ་སྟན་ལས་ལྡང་བ་དང་ཟེར། གུས་པ་ཡིས་ནི་འདུག་པར་བྱ་ཞེས་སོ། ད་ངག་གི་ལས་སུ་ཀུ་རེ་ཟེར་ན་རྩེད་མོ་ཟེར་རེད། ང་རང་ཚོ་ཁ་རྩེད་དེ་འདྲ་དང་ཀུ་རེ་དང་བཞད་གད་ཟེར་ན་གད་མོ་ཤོར་བ། ལོང་གཏམ་ཟེར་མཁན་དེ་དོན་དག་མེད་པའི་སྐད་ཆ་པར་པར་བཤད་རྒྱུ་དེ་ལ་ལོང་གཏམ་ཟེར་རེད། འོ་ཡ་དེ་ཀ་རུ་ད་དེ་འདྲའི་ལོང་གཏམ་འབྲེལ་མེད་དང་ཟེར་རེ་འདོད་སྲེད་ཟེར། ད་ཟེར་རེ་དང་ཟེར་རེ་པའི་ཟེར་རེ་ཟེར་མཁན་དེ་ལོ་གྲགས་ཟེར་ཚུལ་མ་རང་བའི་ཚིག་ཟེར་རེད། ཟེར་རེ་དང་འདོད་སྲེད་ཟེར་དེ་གང་ལ་ཅིག་དེ་ལ་ལན་འདོད་རེ་བཤད་ནས་ང་རང་སྐད་ཚིག་དེ་ཁོ་བླ་མ་གི་སྐད་ཆ་ཡིན་ན་ཅིག་ལན་འདོད་བཤད་ནས་འགྲོ་རྒྱུ་ལ་འདོད་སྲེད་ཟེར་རེད། ཡང་འདོད་ཡང་འདོད་བྱ། རྫུན་དང་ཕྲ་མ་གཞན་ལ་སྨོད་པའི་གི་ཚིག་ལ་སོགས་པ་མི་བྱ་སྟེ། ད་འདི་ཚོ་ལ་དཔེ་དག་ཡིག་མཁས་པ་ཞེ་པོ་དེ་འདྲ་ཡོད་ཀྱི་རེད། ངས་དེ་འདྲ་ལ་འདི་འདྲ་འགྲེལ་ལོག་རྒྱག་གི་འདུག་ཟེར་ན་ཁོང་རྣམ་པ་ཡང་རྒད་པོ་ཤོར་གི་རེད། ད་ཞེ་པོ་ཞེ་པོ་བྱ་བ་མ་རེད། སློབ་སྦྱོང་། ཕྲ་མ་གཞན་ལ་སྨོད་པའི་ཚིག་ལ་སོགས་པ་མི་སྨྲ་སྟེ། བདེན་པ་ཡིན་ཀྱང་སྨྲ་བ་པོ་ལ་མི་དགེ་བ་ཆེན་པོ་ཐོབ་བོ་ཟེར། བླ་མ་འགྲམ་ལ་ཅིག་སྐད་ཆ་བདེན་པ་ཡིན་ན་ཡང་ཅིག་བླ་མའི་ཐུགས་དཀྲུག་རྒྱུ་དེ་འདྲ་སྐད་ཆ་བཤད་རྒྱུ་མེད་རེད། ཅིའི་ཕྱིར་ན་བླ་མའི་ཐུགས་ཀྱི་ཁྲེལ་བ་བཏང་སྟེ་འཁྲུག་པར་འགྱུར་བའི་ཕྱིར་རོ་ཟེར། བླ་མ་འགྲམ་ལ་སྐད་ཆ་མི་སྙན་པ་བཤད་རྒྱུ་མེད་རེད། ལྷག་པར་དུ་མཚམས་བསྡད་དེ་ངེད་ཚོ་འགྲམ་ལ་སྐད་ཆ་འདྲ་མི་འདྲ་མི་སྙན་པ་དེ་འདྲ་བཤད་ན་དེའི་མཚམས་དང་བླ་མ་ཐུབ་ཚོད་ཀྱི་ཐུགས་འཁྲུག་ཐུགས་འཁྲུགས་སོང་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་འཁྲུགས་ན་དཔེ་མེད་ཀྱི་ཉེས་པ་ཆེན་པོ་རེད། བླ་མའི་གི་ཐུགས་སྐད་ཅིག་ཙམ་ཡང་འཁྲུགས་ཀྱང་ཟེར། ཉེས་པ་ཚད་མེད་དེ་ཟེར། འདི་ངས་ད་ག་ཚོད་ལབ་ཀྱོག་ཐུར་འདུག་བ། དེ་ཁ་ཤས་ཀྱིས་བླ་མ་གི་ཐུགས་འཁྲུགས་དེ་ང་ནི་ཅི་བླ་མ་ལ་སྡུག་ཅག་མ་བྱེད། བླ་མ་ཁོ་རང་དགོངས་པ་ཚོམས་ན་ཚོམས་སོགས་ད་དེ་འགྲིག་ས་མི་འདུག་བ། དེ་འདིར་གསུངས་འདུག་བ་དེ། འོ་ཡ་དེ་ཡིན་དུས་བླ་མའི་གི་ཐུགས་མ་བབས་ཕན་ཆོད་དམ་ཉམས་རེད་འགྲོ་རེད་མ་གཏོགས། དམ་ཉམས་ཟེར་མཁན་དེ་མགོ་ལ་རྭ་ཅོ་གི་རྐུབ་ལ་རྔ་མ་སྐྱེ་རྒྱུ་ཅི་བ་མ་རེད། རིམ་གསུམ་ལས། བག་མེད་ཚིག་དང་འབྲེལ་གྱུར་པ། བླ་མའི་མདུན་དུ་བརྗོད་མི་བྱ། ཐ་མལ་པ་ཞིག་ཁྲོས་ན་ཡང་། ཉི་ཚེ་བ་ཡི་དམྱལ་བར་ལྟུང་། བླ་མའི་ཐུགས་དང་འགལ་བ་གང་ཟེར། མནར་མེད་མུན་ནག་ཏུ། བསྐལ་པ་བརྒྱ་སྟོང་བྱེ་བར་འཚེད། ཅེས་སོ། ད་ཡིད་ཀྱི་ལས་སུ་བྱ་བ་ནི་ནོར་རྫས་ལ་བརྣབ་སེམས་དང་། ད་བླ་མའི་གི་རྒྱུ་ནོར་ལོངས་སྤྱོད་ལ་བརྣབ་སེམས་སྐྱེས་ནས་དེ་ང་ཅིག་ཐོབ་ན་བསམ་གྱི་འགྲོ། འོ་ཡ་དེ་ཉེ་འཁོར་དང་སློབ་མ་སྦྱིན་བདག་སོགས་ལ་ཡང་གནོད་སེམས་སོགས་མི་བྱ་སྟེ་ཟེར། ངས་ལབ་ཀྱོག་ཐུར་ཏག་ཏག་འདུག་བ། ངས་མདང་དགོང་ཡང་འདིར་མཁན་པོ་ཅིག་ང་སར་སླེབས་སོང་། ངས་སྐད་ཆ་བཤད། ང་དངོས་གནས་ཀྱི་དེ་བླ་མ་ཚོ་གི་སློབ་མ་དང་བླ་མ་ཚོ་གི་སྦྱིན་བདག་རྩ་ནས་འབྲེལ་བ་བྱེད་ཀྱི་མེད་ལབ། དེ་འདིར་ཏག་ཏག་བྱེད་རྒྱུ་མི་འདུག་བ། དེ་འདིར་འགྲིག་གི་འདུག་བ། འོ་ཡ་དེ་ནི་ཀ་ར་པར་མདང་སང་བླ་མ་སློབ་མ་ཨར་སྐབས་ལ་དམ་ཚིག་ཉམས་མཁན་དེ་རྒྱུ་དེ་རེད། ཁྱེད་ཆོས་གྲོགས་ཨར་སྐབས་ལ་མི་འགྲིག་དེ་རྒྱུ་རེད། སྤུན་སྤུན་ཀྱག་ཨར་སྐབས་ལ་མི་འགྲིག་རྒྱུ་དེ་ལ་བློ་ཡངས་ཆོ་ལེ་ཅིག་བྱུང་སོགས་པ་གཅིག་གི་སྐྱོན་མ་རེད། དེ་ཡིན་དུས་གང་བླ་མ་ཨར་སྐབས་དམ་ཉམས་དེ་བཟོ་གི་རེད་བ། འོ་གཟབ་གཟབ་བྱེད་དགོས་རེད། ལྷག་པར་དུ་ཡང་བླ་མའི་གི་སྦྱིན་བདག་དང་བླ་མའི་གི་སློབ་མ་ཚོ་ལ་རྔམ་སྟེ་ཕན་ཆོད་དེ་ནི་དམ་ཚིག་ཉམས་རྒྱུ་ལ་དེ་ལས་སྡུག་ག་བྱེད་བ་མ་རེད། འོ་དེ་ཡིན་དུས་གང་ལ། འོ་ཡ། ད་ང་རང་འདི་བླ་མ་50་པ་ཚོ་གོ་ཀྱོག་གི་དེ་འདྲ་ཡིན་རུང་རྩ་བ་ཉིད་ནས་བླ་མ་གི་སྦྱིན་བདག་རེད་ཟེར་མཁན་འདྲ་བོ་དང་བླ་མའི་གི་ཅིག་ཁོར་པར་སློབ་མ་ཟེར་མཁན་ཚོ་ད་དེ་ཚོ་ལ་ང་རྩ་ནས་འབྲེལ་བ་བྱེད་ཀྱི་མེད། འོ་ཡ་དེ་ཁ་ཤས་དེ་གི་ཚིག་པ་ཟ་ནའང་བྱེད་ཀྱི་འདུག་ང་ཚོ་དཔེ་མེད་གི་ཁྱོད་དེ་ནི་དབྱངས་ཐང་རིན་པོ་ཆེའི་སློབ་མ་རེད། གདུང་སྲས་རིན་པོ་ཆེའི་སློབ་མ་རེད་ཟེར་དགའ་དགའ་བྱེད་ག་བྱེད། ཁྱེད་ཚོ་ང་ཚོ་ལ་དཔེ་ཅིག་ང་རང་ཚོ་ཡིན་ན་ཅིག་འགྲོགས་འགྲོགས་ཡིན་འདྲ་བོ་བྱེད་ཀྱི་འདུག་ཟེར་འདིར་ཟེར་མཁན་ཡང་བྱུང་། འོ་དེ་ཡག་པོ་རེད། དེ་ཁོ་ཚོ་མ་དགའ་ན་མ་དགའ། བླ་མའི་གི་ཐུགས་དཀྲུག་དེ་ནི་བླ་མའི་གི་དེ་ནི་སློབ་མ་ཐམས་ཅད་འཕྲོག་ཡག་པོ་མ་རེད་བ། བླ་མ་ལ་ཞབས་ཏོག་ཞུ་ཡི་མེད་ན་ཡང་བླ་མ་ལ་གི་དེ་ནི་སློབ་མ་ཚོ་འཕྲོག་ན་ཞབས་འདྲེན་རེད་བ། འོ་ཡ་དེ་ཡིན་དུས་གང་ལ་དེ་འདྲ་རེད། དེ་ཡིན་དུས་ང་རང་གཟབ་གཟབ་བྱེད་ཀྱི་ཡོད། ད་དེ་ཡག་པོ་ཅིག་མ་རེད་བསམ་ནས། ཉེ་འཁོར་དང་སློབ་མ་དང་སྦྱིན་བདག་སོགས་ལ་གནོད་སེམས་སོགས་མི་བྱ་སྟེ་ཟེར་རེད། ད་དེ་དཔེ་མགྱོགས་འགྲོ་འོས་ས་རེད་བོ། ད་ངས། མགྱོགས་པོ་འགྲོ་འདུག་ཟེར་རེད་འདུག་བླ་མས་བདག་ཏུ་བཟུང་བའི་མི་ཉེས་སུ་འོང་བའི་ཕྱིར་རོ་གསུངས་རེད། ད་བླ་མ་རྟོགས་པ་མཐོན་པོ་བྱས་ནས་ཅི་ཞེ་པོ་ཞེ་པོ་དེ་སྦྱིན་བདག་སོགས་ཅི་ལྟ་རྟོག་བྱེད་ཀྱི་མ་རེད་དེ། ད་ཡིན་ན་ཡང་ཅི་བླ་མ་གིས་ཅིག་ཞེ་པོ་བྱས་ན་བྱས་མ་བྱས་རང་གི་དེ་ བྱེད་རྒྱུ་མེད་རེད་ཟེར། བླ་མའི་དགོངས་པའི་གི་དབང་གིས་མཛད་སྤྱོད་ཞི་བ་དང་རྩུབ་པོ། བླ་མ་ཁ་ཤས་དཔེ་ཐུགས་གཏུམ་པོ། ཆང་བཅུག་གནང་མཁན་བཀའ་བརྒྱད་ནས་ཁ་ཤས་བླ་མ་དཔེ་ཐུགས་འཇམ་པོ་དང་རང་རང་སོ་སོ་དེ་རེད། འཇིག་རྟེན་དང་མཐུན་པར་འཇུག་པ་ཅུང་ཟད་ལ་ཁ་ཤས་འཛོལ་བས་དེ་ནི་ནོར་ཞིང་དེ་ལྟར་མི་འཐད་སྙམ་པ་དང་། བླ་མ་ལ་སྐྱོན་བཏང་ན་ཧ་འདི་བླ་མ་ཁ་དང་ཞེ་མི་མཐུན་རེད། སྦྱིན་བདག་རྣམས་ལ་ངོ་བསྟོད་ཆེན་པོ་ཡོད་རེད། འཇིག་རྟེན་དེ་ལ་ངོ་སྲུང་ཆེན་པོ་ཡོད་རེད། ཁོ་རང་གི་ཅིག་སྲས་ཡི་སྲས་མོ་ཚོ་དང་ཅིག་དེ་ཚོ་ལ་ཡི་ཅིག་ཕྱོགས་རིས་ཆགས་སྡང་ཆེན་པོ་ཅིག་རེད། དེ་འདྲ་ཟེར་རྒྱུ་མེད་རེད་གསུངས་རེད། ད་ཁ་ཤས་དེ་དངོས་གནས་ཕྱོགས་རིས་ཆེན་པོ་གི་ལས་ཉོན་གྱི་དབང་གིས་ཡིན་གྱི་རེད་དེ། ཁ་ཤས་དེ་ནི་ཅིག་ཕ་རོལ་གྱི་ཅིག་འདུལ་བའི་གི་ཐབས་དེ་ལ་ཅིག་འདྲ་མི་འདྲ་གི་ཅིག་ཁྲོ་བོ་དང་ཅིག་ཞི་བ་དང་དེ་འདྲ་གི་རྣམ་པ་མང་པོ་གནང་རྒྱུ་ཡོད་ས་རེད། ང་ཚོ་མར་པ་ལོ་ཙཱར་བསམ་བློ་དང་མི་ལ་རས་པ་སྡུག་པོ་གང་ཞིག་བཏང་རེད། དཔེ་མང་པོ་བཏང་རེད། མི་ལ་རས་སྡུག་པོ་མང་པོ་བཏང་རེད་དེ། ཡིན་ན་ཡང་གཤམ་ཤོག་གི་དེ་ནི་ད་དབྱིན་ཇི་སྐད་ཆ་ནང་ཨེན་ཌྲོ་ཁོ་ལ་མར་པ་གི་མི་ལ་སྡུག་པོ་བཏང་རྒྱུ་དེ། ཅིག་མི་ལ་ཁོ་རང་གི་དོ་དང་སྡུག་པོ་བཏང་རེད་འདུག་བ། ད་གཤམ་ཤོག་པ་རྣམ་ཐར་མ་མཇུག་རྫོགས་རེད་འདུག་གང་ལ། དང་པོ་ང་ཚོ་ཡུམ་བདག་མེད་པ་ལ་དཔེ་དད་པ་རྒྱག་ཡུམ་བདག་མེད་པ་དེ་ནི་མར་པ་དེ་གཡུ་དེ་ད་ཁྱོད་སྙིང་རྗེ་ཨ་ཁུ་མཐུ་ཆེན་ཁྱོད་ནམ་རྒྱུན་ནས་ངེད་ཀྱི་དེ་བླ་མ་དེ་དེ་འདྲ་ཅིག་མ་ཡིན་ཏེ། མར་པ་དེ་དེ་འདྲ་ཅིག་མ་མི་ཐམས་ཅད་ཡག་པོ་ཁྱོད་ལ་ནི་དགྲ་ནང་བཞིན་ལྟ་དགོས། ད་ཅི་ཡིན་ན་ཁྱོད་སྡིག་སྒྲིབ་ཆེ་སོང་ཡིན་ན་ཅི་མི་འགྲིག་ཡོད་ན་གང་ཡིན་ན་ཟེར་དེ་ལ་ད་དེ་དུས་ང་ཚོ་ཡུམ་བདག་མེད་པ་དེ་བཀའ་དྲིན་ཆེ་ལ་ཟེར་ཅིག་དཔེ་དགའ་སྣང་སྐྱེ། མར་པ་ལ་ཚིག་པ་རེད་ཟེར། འདི་ཅིག་མི་ལ་ཅིག་རྡུང་ཅིག་རྡུང་དེ་ན་ནིང་སུ་རེད་ཅིག་གང་ཡིན་ན་འདི། རྟ་མང་བླ་མ་ཅིག་གིས་མི་ལ་གི་རྣམ་ཐར་ཞིག་རེད་ཟེར། ཨ་ནི་ད་མར་པ་ལས་ད་མི་ལ་གི་དགྲ་བོ་གི་མ་ལད་ད་ལས་ཨ་ནི་ས་ཟེར་ཅིག་ཟེར་ཟེར་ཁོ་ཅག་ལད་ད་ལ་ནི་དེ་ཟེར་ནི་ལད་ད་ལ་དེ་རེད་ཟེར་ཟེར། ཁོའི་སྐད་ཆ་དེ་དཔེ་སྙིང་ནང་མདོག་འདྲ་ཅིག་ལ། ཨོ་དེ་ཟེར་ནི་ད་མར་པ་ལ་སྟེང་མར་པ་དངོས་གནས་མི་ལ་སྡུག་པོ་མང་པོ་བཏང་སྐྱོ་དེ། གཅིག་ང་ཚོ་མར་པ་ལ་ཏིག་པའི་དད་ལོག་སྐྱེ་ལག་སྐྱེ་ལ་འདྲ་བོ་དང་གཅིག་ཡུམ་བདག་མེད་མ་ལ་དད་པ་སྐྱེ་ངང་དེ་འདྲ་མ་འོང་ཡང་གཤམ་ཤོག་མ་གི་རྒྱུག་ཚར་འགྲོ་དུས་གང་དེ་མར་པ་གི་གསུངས་འདུག་ཨ་ཙི་ང་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ངས་ཁྱོད་ལ་ཞེ་པོ་སྡུག་པོ་བཏང་ཐུབ་མ་སོང་། དེ་ཡིན་དུས་ཡུམ་བདག་མེད་མ་དེ་རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་སྙིང་རྗེ་ཆེ་དྲགས་ཁྱོད་ལ་སྡུག་དེ་ལས་གཅིག་མ་སྡུག་པོ་མང་ཞིག་བཏང་ཐུབ་མཁན་ན་ཁྱོད་རྩ་ནས་རི་ལ་འགྲོ་དཀའ་བ་སྤྱད་ཟ་སྡུག་འཐུང་གཅིག་པོ་མེད་པ་ཕྱག་རྒྱ་ཆེན་པོ་གོ་འཕང་དེ་མ་ཐག་ཐོབ་འགྲོ་ས་རེད་ལ། ཨ་ཁ་ཁ། ད་ལྟ་དེ་ཡུམ་བདག་མེད་པ་གོ་ཆོད་མི་འདུག་དེ་དུས་ཁོ་ང་ཚོ་ཡུམ་བདག་མེད་པ་རང་ཚིག་པ་ཟ་རྒྱུ་ཆགས་བསྡད་འདུག་ཨ་ཁ་ཡུམ་བདག་མེད་པ་གི་གཅིག་མ་དེ་བྱམས་པོ་བྱེད་རྒྱུ་དེ་མང་སང་འདུག་ཨ་བསམ་རྒྱུ་འདྲ་བོ་ཅིག་ཨ་ཙི་དེ་མར་པ་གི་ད་རུང་གཅིག་མ་ཅིག་ཁོང་ལ་སྡུག་པོ་ཅིག་སྒལ་པ་གཉིས་གསུམ་བྲལ་བ་ཅིག་ཐོན་འཇུག་རོགས་བྱས་ན་ཧ་ད་སྐོར་མ་འདྲ་བ་ཅིག་རྒྱལ་པོ་ཨིནྡྲ་བྷུ་ཏི་ནང་བཞིན་ཅིག་གི་རྒྱལ་པོ་བུ་ར་རྟོགས་གྲོལ་དུས་མཉམ་བྱུང་རོགས་ད་ཁོང་དཀའ་བ་སྤྱོད་པའི་ཐོག་ལ་ཕྱག་རྒྱ་ཆེན་པོ་མངོན་དུ་གྱུར་འགྲོ་ས་རེད་བསམ། དེ་འདྲ་བསམ་རྒྱུ་ཞིག་འདུག་དངོས་གནས་བསམ་བློ་གཏོང་སྟངས་ངོ་དེ་ཟེར་གྱི་ནང་བཞིན་རེད། དེ་ཡིན་དུས་གང་བླ་མའི་གི་བཀའ་བཀྱོན་གནང་རྒྱུ་དེ་བླ་མ་ཁོ་རང་ཞེ་སྡང་ཚ་དྲགས་ང་རྒྱལ་ཚ་ནི་རེད་མི་འདུག་བ། ཕ་གི་སློབ་མ་ཁོ་ལ་བས་དངོས་གནས་ཀྱི་དེ་ཕར་ལམ་ལ་བཞག་རྒྱུ་དོན་དག་ལ་བླ་མ་ཞི་བ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཐམས་ཅད་བྱང་ཆུབ་གནང་བཀའ་བཀྱོན་གནང་རྒྱུ་ཐམས་ཅད་རྒྱུ་མཚན་དེ་འདྲ་རེད། དེ་ཚོ་དེ་ཧ་གོ་དགོས་རེད། དེ་ཚོ་ཐམས་ཅད་དེ་ཧ་གོ་ནས་རང་ལ་སྦྱར་དགོས་རེད། དེ་ཧ་གོ་བ་ཙམ་གྱིས་ཕན་ཐོགས་མ་རེད། རང་གི་བླ་མ་དང་རང་གི་སྐྱིད་སྡུག་དང་རང་གི་བསམ་བློ་ལ་དེ་འདྲ་སྦྱར་ནས་འགྲོ་དགོས་རེད། འོ་ཡ་ད་ཚེ་སྔ་ཕྱི་དང་བྱ་བ་ཅུང་ཟད་ལ་ཡང་འགལ་འདུ་མང་པོ་མི་བསམ་སྟེ་བླ་མའི་སྐྱོན་ཁ་ཡང་རྟོགས་ཏེ་ནས་ཡེ་ཤེས་སྒྲུབ་པ་ལས་བླ་མའི་མཛད་དང་འཁོར་རྣམས་ལ་ཉེ་འཁོར་སུན་འབྱིན་བརྣབ་སེམས་སྤང་། མཛད་པ་སྣ་ཚོགས་སེམས་ཅན་ལ་ཕན་པའི་ཐབས་ཆེན་འཕྲུལ་ཆེན་པོ་ངས་ཟེར་གི་ཏག་ཏག་རེད་འདུག་བ། མར་པ་གི་མི་ལ་ལ་གནང་མཁན་ནང་བཞིན་རེད། དགོངས་སྤྱོད་རྒྱ་མཚོ་མཐའ་ཡས་པ་ཉེས་པས་ལོག་པར་ལྟ་བ་དོར། ད་ཡང་ང་ལོ་རྒྱུས་སྙན་པོ་བཤད་རྒྱུ་དེ་ད་ཡང་དེ་ཉེར་བའི་དུས་ཚོད་མི་འདུག་ཀློང་ཆེན་རབ་འབྱམས་ལ་ཡང་ཁོང་གི་གང་ཟེར་ཀུ་མ་ར་གི་མཆོད་ཡོན་ཆོས་སྲོལ་རྒྱུད་ལ་དབྱར་ཆོས་དང་དགུན་ཆོས་གཉིས་ལ་ཁྲལ་རྒྱག་པ་རེད་ཟེར། ཁོང་དཔེ་མི་གི་བླ་མ་ཁོ་རང་རང་འདྲ་ན་རྒྱུད་ལ་དགའ་བོ་ཡོད་མཁན་ནང་བཞིན་འབྲུ་ཁལ་18 18ཁྲལ་རྒྱག་པ་རེད་ཟེར། འབྲུ་ཁལ་18ཁྲལ་རྒྱག་ཀློང་ཆེན་རབ་འབྱམས་སྤྲང་པོ་རེད་དོ། དེ་ཁྲལ་རྒྱག་རྒྱུ་མེད། ད་སྔ་དྲོ་ཆོས་ཞུ་དུས་སྒང་ལ་འབྲུ་ཁལ་18 18ཁྲལ་བརྒྱབ་ན་དབྱར་ཆོས་དགུན་ཆོས་དེ་ཁྲལ་རྒྱག་མ་ཐུབ་ན་ནི་མི་མང་པོ་ནང་ཐོན་འགྲོ། དེ་ལ་ངོ་ཚ་བ་རེད། ནམ་མ་ལངས་གོང་བྲོས་ར་ཁོང་ཁུར་ཡིན་གོ་བྲོས་རྒྱུ་བྱེད་དུས་སྒང་ཀུ་མ་ར་གི་མཁྱེན་ཚར་ནས་མི་ད་ཁོ་བྲོས་འགྲོ་གི་འདུག་ཁོ་མ་འགྲོ་ཅིག་སྡོད་ལ་ཟེར་ལབ། ཁོ་ལ་འདི་མི་འདུག་གང་ཟེར་ཟེར་ན། གང་ཟེར་ཟེར་མཆོད་ཡོན་གྱི་དེ་གང་ཟེར་ཆོས་ཁྲལ་ཕུལ་རྒྱུ་གི་མེད་ན་ཡང་ཁོ་ལ་ངའི་དམིགས་བསལ་གྱི་གནང་བ་ཡིན། ཀུན་མཁྱེན་ཆེན་པོ་རེད་པ། ད་དེ་ཁོང་གི་སློབ་མ་ནང་དྲག་ཤོས་ཆགས་སོང་རེད། དེ་འདྲ་གསུངས་རེད་ཟེར། ད་དེ་མངོན་ཤེས་དེ་འདྲ་ཡོད་མཁན་མི་ཅིག་གིས་དེ་ནས་ཁལ་18གང་ཞིག་དགོས་རེད། དགོས་རྒྱུ་ཡོད་མ་རེད་དེ། དེ་མི་སེར་སྣ་སྡུག་ཅག་ཀྱང་འདི་སེར་སྣ་སྡུག་ཅག་ཕྱུག་པོ་ཆེན་པོ་སེར་སྣ་བླ་མ་ཕྱུག་པོ་སེར་སྣ་གཅིག་བསྡམ་གཅིག་བསྡམ་བསྡམ་གཅིག་སེར་སྣ་གི་ཁོང་གྲོལ་བར་བྱེད་པ་ཡི་དྭགས་ཀྱི་གནས་ངན་མི་སྐྱེ་བའི་ཆེད་དུ་དོན་དག་དེའི་དོན་དག་ཀུ་མ་ར་གི་མཛད་ཀྱོག་རེད་དེ་མ་གཏོགས་ཀྱི་གཅིག་ཡིན་གཅིག་མིན་གཅིག་གཅིག་ཁོང་རྒྱུ་ཐོབ་ཀྱི་རེད་མི་འདུག་དེ་འདྲ་མངོན་ཤེས་ཡོད་མཁན་གང་ཞིག་རྒྱུ་ཅིག་ལ། ཀློང་ཆེན་རབ་འབྱམས་ནི་སྤྲང་པོ་སྤྲང་ནག་ཁོ་ར་ང་འབྲུ་ཁལ་18ང་རང་ཟ་རྒྱུ་རྩམ་པ་ཟ་རྒྱུ་མེད། དེ་ངས་འབྲུ་ཁལ་18ག་ནས་ད་དེ་ང་རང་བྲོས་འགའ་ར་མ་གཏོགས་ང་རོགས་མི་མང་པོ་ནང་ལ་ཕུད་བཅུག་ན་ངོ་ཚ་བ་རེད་ཟེར། ཀུན་མཁྱེན་ཆེན་པོ་ཁོ་ནམ་མ་ལངས་གོང་ལ་སྐུ་རྐྱང་བསྡམས་བྲོས་འགྲོ་དུས་གང་། ཀུ་མ་ར་གིས་མཁྱེན་ཚར། ལམ་སང་སློབ་མ་ཁྱོད་བྲོས། ཁྱོད་ངའི་དེ་ཁོ་ར་ཆོས་གྲལ་སྔར་འོ་དེ་གང་ས་འདི་ཆོས་ཀྱི་དེ་ནི་གྲལ་དེ་ཁྱོད་ལ་ཕོག་མེད་ཟེར། ཁྱོད་སྡོད་ལ་དེ་བསྡད་རེད། དེ་ཟེར་གྱིན་དེ་ང་ཚོ་བསམ་བློ་གཏོང་དང་། ད་ལྟ་མར་པ་གི་མི་ལ་ལ་སྡུག་པོ་བཏང་སྟངས་དེ་དང་། གྲུབ་ཆེན་ཀུ་མ་ར་གི་ཆོས་གྲལ་ལེན་རྒྱུ་དེ་གཉིས་དེ་དོན་དག་གང་རེད་ཟེར་ན། ཕ་རོལ་གྱི་མི་གི་ཚོགས་རྫོགས་རྒྱུ་དོན་དག་དང་། ཕ་རོལ་གྱི་མི་དེ་ལམ་ཡང་དག་པ་བཞག་པའི་དོན་ཡིན་པ་དེ་ནི་ད་མངོན་སུམ་གྱིས་གྲུབ་ཀྱི་འདུག་བ། ཨོ་ཡ་ད་དེ་འདྲ་བ་རེད། ད་ངས་ཆོས་རྒྱུ་བཤད་བཤད་མ་རེད། འདི་ནི་དེ་ལོ་རྒྱུས་འདྲ་བོ་རྣམ་ཐར་འདྲ་ངས་ཅིག་འབྲོག་པ་སྐད་ཆ་མ་ན་ཁྱི་ཅིག་བཤད་ག་ཅིག་བཤད་གི་རེད། ཨོ་ཡ་དེ་རེད། དེ་ནི་དགོངས་སྤྱོད་ས། ང་རང་ཚོ་སྤུ་རང་ལུང་པ་དང་ཡ་འོ་འདི་གང་ཚེ་ཡ་གི་ནི་མངའ་རིས་ལུང་པ་གི་འབྲོག་པ་སྐད་ལ་ཉུང་ཉུང་ལ་ཨི་ཏ་ཅིག་ཟེར་རེད། ཁམས་ལུང་པ་ན་ཁྱི་ཅི་ཅིག་ཟེར་རེད། དེ་ནས་མ་སྤུ་རང་ཟེར་ན་པི་ཙི་ཅིག་ཟེར། ད་ངས་དེ་བ་ད་ལོ་རྒྱུས་པི་ཙི་པི་ཙི་ངས་བཤད་གི་རེད་གོ། ཨོ་ཡ་དེ་ཡིན་དེ་གང་ལ་ཞེས། ཉེས་པའི་ལོག་པར་ལྟ་བ་དོར་བྱས་སོ། ད་དྲུག་པ་བསྙེན་བཀུར་ད་བརྒྱད་ཡོད་པ་ནང་ནས་ད་དྲུག་པ་བསྙེན་བཀུར་དེ། བསྙེན་པ་བསྙེན་བཀུར་བའི་གི་ཁྱད་པར་ནི་ཟེར། ད་བླ་མ་ལ་ཞབས་ཏོག་ཞུས། བླ་མ་ལ་དཔེ་འདི་བྱེད་དགོས་རེད། ད་བླ་མ་ལ་ཟེར་སྐུ་ཁྲུས་འབུལ་བ་དང་ཟེར། སྐུ་བྱུག་བྱེད་པ་སོགས་ཀྱི་དུས་སུ་ཟེར། བླ་མ་སྐུ་ལུས་དེ་ཅ་ཅ་འཁྲུ་བ་མ་མྱོང་། ང་ཚོ་ལི་མ་ཅི་གར་ཅིག་སྔ་མ་དགེ་སློང་དཀར་པོ་ད་དཔེ་ད་ཁོང་ཞིང་གཤེགས་ཚར་སོང་། དེ་དཔེ་བླ་མ་ཡག་པོ་རེད། མཁན་རིན་པོ་ཆེ་གི་འདིང་ཆེན་པོ་གནང་འདུག་སྤོན་ད་མཁན་རིན་པོ་ཆེའི་སློབ་མ་རེད། གཙོ་བོ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ཞལ་སློབ་རེད། དེ་ཁོ་རང་དགེ་སློང་རེད། དེ་ནི་དཔེ་ཆ་མཁས་པ་རེད། བླ་མ་ཡག་པོ་རེད། ད་ལྟ་ན་འབྲུག་ལ་གུ་རུ་རིན་པོ་ཆེ་གི་ཐོག་ས་ག་ཚོད་ཅིག་བཞེངས་སོང་ཟེར་སྲིད་འདུག་བ། ཁོ་རང་བྱབ་ཁྲར་བྱབ་ཁྲར་ཅི་ཅི་ག་ཡོད་མི་མཁན་ཅིག་རེད་དེ། དེ་བླ་མ་གི་ལུང་བསྟན་དང་དེ་འདྲ་དེ་ནི་བཀའ་ཆེན་ཁོང་སྐུ་ཆེན་པོ་བཞེངས་འདུག་དེ་ཁོང་བླ་མ་དཔེ་ཡག་པོ་རེད། དེ་ནི་ཁོང་ཡ་གི་ནི་འདི་ལ་ཕེབས་རེད། གང་ཟེར་ཟེར་ན་ཐར་པ་གླིང་ལ་ཕེབས་རེད། ཐར་པ་གླིང་ལ་ཕེབས་དུས་སྒང་ལ། མཁན་རིན་པོ་ཆེ་ལ་དེ་ནས་འདི་གང་ཟེར་བདེན་གཉིས་ཤིང་རྟ་དང་རྣམ་མཁྱེན་ཤིང་རྟ་གཉིས་ཀྱི་དེ་ནས་ཁྲིད་ཅིག་གསུང་རོགས་གྱིས་ཟེར་ཞུས་འདུག་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་འཇིགས་མེད་གླིང་པའི་གི་རྣམ་མཁྱེན་ཤིང་རྟ་བདེ་གཞུང་ཟེར་ན་ཨ་ལགས་ཤེས་པའི་འགྲེལ་བ་མཁན་པོ་ཡོངས་ཀྱི་འགྲེལ་བ་གསུང་རྒྱུ་ལ་དཔེ་དགའ་བོ་ཡོད་རེད། སྤྱི་བཏང་ཁོ་རང་སྙིང་ཐིག་བྱས། དེའི་ཐོག་ལ་དེ་ཡོན་ཏན་མཛོད་དེ་དཔེ་མི་གི་གལ་ཆེ་བོ་དཔེ་གནང་གི་རེད། དེ་གནང་བའི་རྒྱུ་མཚན་ཅི་རེད་འདུག་ཟེར་བ་ཅིན་དུང་གུ་མཁྱེན་བརྩེ་རིན་པོ་ཆེས་བཀའ་གནང་ནས། ཁྱོད་ཨ་ལགས་ཤེས་པའི་གི་འགྲེལ་བ་དང་འདི་བདེན་གཉིས་ཤིང་རྟ་རྣམ་མཁྱེན་ཤིང་རྟ་ཡོན་ཏན་མཛོད་དེ། མི་ལ་དཔེ་གང་ཐུབ་ཐུབ་ཁྲིད་ཤོག་ཟེར་ནས་བཀའ་དཔེ་གནང་འདུག་དེའི་གི་ཁོང་དཔེ་དེ་ཁྲིད་རྒྱུ་ལ་གཞན་དག་ཁྲིད་རྒྱུ་ལ་ཡ་དེ་ལ་ཅིག་དཔེ་སྤྲོ་སྣང་བྱས་གནང་གི་རེད། དེ་ཁོང་གཅིག་ག་ལ་དེ་བདེན་གཉིས་ཤིང་རྟ་རྣམ་མཁྱེན་ཤིང་རྟ་གཉིས་གསུངས་རེད། ད་དེ་ང་ཚོ་དེར་སྤུ་བསྒྱུར་བརྒྱབ་རེད། ང་དང་དཀོན་མཆོག་འོད་ཟེར་དང་དེ་གཅིག་སུ་རེད། དེ་ལ་དྭགས་ཀྱི་མི་ཕམ་ཟེར་མཁན་ཅིག་ད་འདིར་ལ་དྭགས་ཀྱི་མི་རེད་ན་ཕལ་ཆེར་ཤེས་ཡོད་འགྲོ། ལ་དྭགས་ཡིན་ནམ་སྤི་ཏི་ཡིན་ནམ་མི་ཕམ་ཟེར་མཁན་ཅིག་ཡང་བྱབ་ཁྲར་བྱབ་ཁྲར་དཔེ་ཡག་པོ་ཅིག་ང་ཚོ་གསུམ་བཞི་ཞིག་དེར་མཉམ་དུ་ཞུས་རེད། ད་ང་ལ་ཁྱོད་ལ་ཐོབ་གི་མ་རེད་ཟེར་འདུག་ང་ལ་ད་ང་ལ་ཅི་ཡིན་མི་ཐོབ་རེད་ཞུས་ནས། ཁྱོད་སྒྱུ་འཕྲུལ་གྱི་དབང་ཡོད་ཀྱི་མ་རེད། ཡ་དེ་སྒྱུ་འཕྲུལ་གསང་བ་སྙིང་པོའི་དབང་མེད་ན། སྒྱུ་འཕྲུལ་ཞི་ཁྲོའི་དབང་མེད་ན་དེ་འདི་ནི་ཞུ་རྒྱུ་གསང་སྔགས་ཀྱི་ཆོས་ཞུ་ཐུབ་པ་མ་རེད་གསུངས་འདུག་དེ་ང་ནི་སྒྱུ་འཕྲུལ་ཞི་ཁྲོ་ཅིག་དབང་ཅིག་ཞུ་ཧ་གོ་གི་མེད་དེ། དེ་ནི་དགེ་སློང་དཀར་པོ་ག་ཨ་ཅི་ཁོ་ནི་མི་གི་ནི་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ལ་ཁ་སང་རང་དེ་ནི་བསྐུར་རྗེས་ནས་དེ་ནི་ཁོ་ར་པར་སྒྱུ་འཕྲུལ་གྱི་དབང་ཐོབ་རེད། སྒྱུ་འཕྲུལ་གྱི་དབང་དེ་ང་ཚོ་དེ་དུས་སྐར་མ་ཆ་ཚང་ཞུ་རྒྱུ་མ་བྱུང་། དེ་ཡིན་དུས་གང་ཉི་མ་གསུམ་བཞི་དུར་དབང་ཞུ་དུས་གང་དེའི་སྒྱུ་འཕྲུལ་གྱི་དབང་ཁོ་དེ་སྟ་གོན་གྱི་གསུངས་ཚར། དབང་དེ་མ་གསུངས་ལུས་དེ་འདུག་དེ་དགེ་སློང་དཀར་པོ་བཀའ་དྲིན་རེད། ད་ང་ལ་ད་དེ་ཐོབ་རྒྱུ་མེད། ད་ཡང་དགེ་སློང་དཀར་པོ་ངེད་གཉིས་ལ་ཟུར་དུ་དེ་ནི་ཁོ་ར་པར་སྟ་གོན་གསུངས་ནས་ཡང་རྩྭ་ཀུ་ཤ་གནང་སྟེ་ཁོ་ར་སྡོམ་པ་གསུངས་ཅིག་ང་ཚོ་གནང་སོང་ཟེར་ཅིག་ཞུས་སོང་། ཧ་ཡ་ད་ཡག་པོ་བྱུང་། དེ་ངས་ཁྱོད་དེ་ང་དེ་ནི་ཐོབ་རེད། དངོས་གནས་ཀྱི་དཔེ་མི་གི་དེ་ནི་ཀ་ར་ཀ་རང་བཀའ་དྲིན་ཆེན་པོ། དགེ་སློང་ད་བླ་མ་ད་བཀའ་དྲིན་ལོས་ཆེ་སྟེ་དགེ་སློང་དཀར་པོ་མེད་ན་ཐོབ་ས་མ་རེད། ད་མདང་སང་དེ་ཁྲིད་རྒྱུན་ཡོད་མཁན་དེ་ཕལ་ཆེར་ཕལ་ཆེར་ང་ཙམ་མ་གཏོགས་ཡོད་ས་མ་རེད་བསམ་བསམ་འདུག་ད། འོ་ཡ་དེ་ནི་ཁོང་རང་གི་དུང་གུ་མཁྱེན་བརྩེ་སྐུ་མདུན་གསན་ཡིན་ས་རེད། མདོར་ན་དེ་ནི་བདེན་གཉིས་ཤིང་རྟ་དང་རྣམ་མཁྱེན་ཤིང་རྟ་ངས་ཐོབ་རེད། འོ་དེ་ཐོབ་རྒྱུ་དེ་དགེ་སློང་དཀར་པོ་ལ་དགེ་སློང་དཀར་པོ་གིས་ཞུས་ནས་བསྐུལ་བ་པོ་ཁོང་རེད། དེ་འདྲ་ཅིག་ཐོབ་རེད། ཡ་ད་སྐད་ཆ་ཁོ་ག་བར་བཤད་ཡིན་ན་ཅིག་ཧ་གོ་མ་སོང་། ད་ར་རོ་རྒྱོབ་འདྲ་པོ་ཅིག་རེད། གང་བཤད་སོང་ཉི་མ་རྒྱ་ཚན། འདི་འཕྲོས་ས་དེ་ག་ནས་འཕྲོས་རེད། མ་ཡིན་གྲངས་བཞི་པ་ད་ངས་ཧ་གོ་སོང་། འདི་ནི་ཨ་ལས་སྐུ་བྱུག་བྱུག་ཨོ་ཏག་ཏག་རེད། ད་དགེ་སློང་དཀར་པོ་ངས་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་ཁྲུས་རེད། ཨོ་ད་དེ་ཟེར་གོ་བསམ་རེད། ད་ང་དེ་འདྲ་རེད། གཅིག་སྐད་ཆ་གཅིག་བཤད་གཅིག་གི་འཕྲོས་གཅིག་འཕྲོས་ཕར་ག་ག་བ་འགྲོ་བཞག་ནས། དགེ་སློང་དཀར་པོ་ཟེར་ནས་ཡང་ཁམས་སླེབས་འགྲོ་འགྲོ་འགྲོ་བྱས་སོང་། ཨོ་དེ་ཡིན་དུས་གང་བླ་མ་ལ་སྐུ་ཁྲུས་འབུལ་བ་དང་སྐུ་བྱུག་བྱེད་པ་སོགས་ཀྱི་དུས་སུ་ཟེར། ད་དེ་དུས་གང་ལ་དགེ་སློང་དཀར་པོ་གི་འབྲུག་པ་གི་གཟུགས་པོ་འཁྲུ་སྟངས་བྱོས་རེད་ཟེར། གང་ཟེར་ཅིག་ཟེར། ཕྱིས་ཟེར་ད་ཅིག་ཏིག་རི་ད་ཁེང་ཅིག་ད་མིང་ཅིག་འདུག་ད་ཕལ་ཆེར་མཁན་པོ་ཚེ་རིང་ལྷུན་གྲུབ་ཚོགས་པ་ཤེས་ཀྱི་ཡོད་འགྲོ། ཁོང་ལྕགས་ཟོམ་ཆེན་པོ་ཅིག་ཟོམ་དེ་འདྲ་ཁྲུས་ས་ཅིག་ཡོད་རེད། དེ་ཅིག་ཚུར་ཁྱེར་འོང་རྡོ་མེ་དྲངས་ནས། རྡོ་དེ་ནི་མ་གི་ནི་ཆུར་རྡོ་སྔོན་པོ་དྲག་ལྟར་དེ་མེ་དྲག་གང་ལྟ་ཞིག་རྡོ་ཁོ་ཡ་གི་ཕ་གི་ནང་བླུགས་མི་ཐུབ་རོ་ཅི་དེ་ཅི་ཐལ་ཅིག་སྤྲད་ཅིག་རྒྱུག་པ་སྤྲད་ཅིག་དེ་ང་ཚོ་དེ་ད་རྡོ་དེ་མ་ལ་ཆུ་དེ་འབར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 ་ཁོ་ལོང་གི་རོ་དེ་ལག་པ་བཟོད་མི་སྲིད་ཀྱི་ཆུ་ཅིག་བཟོས་ནས། དེ་ནི་དེ་ནང་ལ་དེ་ནི་མཁན་རིན་པོ་ཆེ་ཞུ་མཁན་རིན་པོ་ཆེ་ཞབས་བཅུག་མ་མྱོང་གོ་རེད། དེ་བཞིན་དེ་བམ་འགྲོ་ཡིན་ན་གང་དེ་ད་དེ་ལ་ཞུ་ཕན་གི་རེད་ཟེར། ད་ཕན་གི་ཡོད་ཀྱི་རེད། དེ་ནས་ད་ང་ཚོ་ཐམས་ཅད་ཤིང་འཐུས་ཡ་གི་ནི་ཐར་པ་ལེགས་ཡ་གི་ཆུ་ཁ་སོང་ཏན་ཏིག་ཟོམ་དེ་ཡར་བསྒྲིགས་ཏན་རྡོ་ཏན་མེ་དྲངས་ཏན་ནི་རྡོ་མེ་དྲངས། དེ་ནས་དགེ་སློང་དཀར་པོ་གི་དེ་བླུགས། དེ་ཅིག་དགེ་སློང་དཀར་པོ་ཡང་ཨེམ་ཆི་ནང་གི་རེད། ད་ཁོང་ཅིག་ཅིག་སྨན་འདྲ་བླུགས་ཡོད་མེད་ཧ་དྲན་མ་སོང་། སྨན་བླུགས་ཡོད་ན་མི་ཤེས། ད་ཅག་དེ་མཁན་རིན་པོ་ཆེ་ཆུ་ནང་ཞུགས་རེད། ཏན་ནི་དགེ་སློང་དཀར་པོ་ནི་གཟུགས་རིང་ང་ཚོ་ལག་པར་ཏན་ཡང་ཏན་མཁན་རིན་པོ་ཆེ་ཏན་ཡི་ཙེ་སྐྱབས་ཏན་ནི་ཁྲུས་དེ་ང་ཚོ་སྐྱ་ཞུ་ཅིག་དུར་ཁྲོད་ཁ་རེ་བྱེད་ཡིན། མཁན་རིན་པོ་ཆེ་ནི་བླ་མ་སྐྱབས་སུ་བྱེད་པའི་དགེ་སློང་རྣམ་པར་དག་པ་རེད། གང་གང་དུ་བྱ་ཁོ་རང་རྩ་དེ་རང་ཁོང་རང་ངོ་རང་འདྲ་ཡིན་ན་ཕྱག་རྩར་འགུལ་རོགས་མི་བྱེད་ནི་འདུག་ཅེས་དགེ་སློང་དཀར་པོ་ངས་ཀྱང་བསྐོར་པ་འོ་ཡི་ང་རང་ཟེར་ན་ང་རང་ཚོ་གཅིག་མ་གཅིག་མ་འཕུར་ནས་སྟབས་བདེ་བ་རེད། ཁོང་ཕྱག་དེ་ད་དགེ་སློང་དཀར་པོ་ཐམས་ཅད་འཕུར་ནས་ད་ང་སྐད་ཆ་སྙན་པོ་དེ་བཤད་ད་དེ་གཡུག་ཤོག་ཡ་ད་མི་མང་པོ་འགྲམ་ཡག་པོ་མི་འདུག་ཨོ་ཡ་དེ་འདྲ་བྱས་ནས་དེ་ནི་སྐུ་ཁྲུས་རེད། དེ་ཚོ་སྐུ་ཁྲུས་རྒྱུ་དེ་ད་བསོད་ནམས་ཆེན་པོ་རེད་འདུག་ཨ། དེ་ད་དེ་རིང་དཔེ་ཡག་པོ་བྱུང་འདུག་དེ་ཨོ་དེ་འདྲ་བྱས་རེད། སྐུ་བླ་མ་ལ་སྐུ་ཁྲུས་འབུལ་བ་དང་ཟེར། སྐུ་བྱུག་བྱེད་པ་ཟེར། མར་ཁུ་འཁྲུ་བ་ཟེར། སྣུམ་བཤལ་དང་ང་རང་ཟེར་ན་དེ་ནི་བྱེད་པ་ལ་སོགས་པའི་དུས་སུ་དང་པོ་ལས་ལ་འཇུག་དུས་ཟེར། ཕྱག་གསུམ་འཚལ་ཟེར། ད་རང་གི་རྩ་བའི་བླ་མ་ཡིན་ན་ཕྱག་གསུམ་སྔོན་ལ་ཕུལ་ནས་དེ་བླ་མའི་གི་སྐུ་ལུས་ལ་འཇུ་རྒྱུ་རེད་མ་གཏོགས་དང་པོ་ཉིད་ཤོད་གོང་བླ་མ་དབུ་ལ་འཇུས་བླ་མ་ཕྱག་འཚལ་ཉེས་པ་ཡོད་རེད་གསུངས་རེད། དེ་དུས་གང་ལ་དབུ་སྐྲ་འདྲ་བྲེག་དགོས་བྱུང་ན་དང་པོ་ཕྱག་གསུམ་འཚལ། དབུ་སྐྲ་བྲེག་དེ་དབུ་སྐྲ་སོགས་བྲེག་ཚར་བའི་རྗེས་སུ་དེ་ནས་ཡང་ཕྱག་གསུམ་འཚལ། ཡིག་བརྒྱ་འདྲ་འདོན། དེ་འདྲ་བྱེད་དགོས་ཡོད་ས་འདུག་ད་རང་གི་རྩ་བའི་བླ་མ་དངོས་གནས་ཡིན་ན་ཟེར། འོ་ཡ་གྲུབ་ཟིན་པའི་རྗེས་སུ་ཡང་ཟེར་ཕྱག་གསུམ་འཚལ་དགོས་ཟེར། བླ་མའི་གི་མཚན་བརྗོད་ན་ཡང་ཟེར། ད་ལ་རྡོ་རྗེ་འཆང་ཟེར་མཁན་འདྲ་བ། ཡང་ན་ནི་དངོས་གནས་ཡིད་བཞིན་ནོར་བུ་ཟེར་མཁན་འདྲ་བ། ཡང་ན་ནི་ཅིག་དངོས་གནས་ཀྱི་བཀའ་དྲིན་ཅན་ཟེར། སྔོན་མ་ང་རང་ཚོ་ནམ་མཁའ་ཁྱུང་ཚང་ན་བཀའ་དྲིན་ཅན་བཀའ་དྲིན་ཅན་ཟེར་ཟེར། དེའི་བར་སྐབས་ཅན་བདེ་སྐྱིད་རང་འཁོར་ལ་མོ་མོ་ཡིད་བཞིན་ནོར་བུ་ཡིད་བཞིན་ནོར་བུ། ཡང་ཡིད་བཞིན་ནོར་བུ་ལབ་ནས་རྫོང་དཔོན་གྱིས་བཀུར་ཟེར། ཁྱེད་ཚོ་དཔེ་ཁོ་ར་ཡིད་བཞིན་ནོར་བུ་གཅིག་མ་མེད། ཁྱེད་ཚོ་གི་ཡིད་བཞིན་ནོར་བུ་ཟེར་གང་ཟེར་ཟེར། དུས་དུས་སྡེ་པ་ཞིག་གི་དཔེ་ཨང་ཆེན་པོ་རུ་བདེ་སྐྱིད་རིན་པོ་ཆེ་ལ་ཡིད་བཞིན་ནོར་བུ་ཟེར་མི་ཤོག་ལབ་ཟེར། དེ་ཁོ་ཚོ་ལབ་དེ་ཡིད་བཞིན་ནོར་བུ་ཟེར་ནས་ང་ཚོ་ནི་ཅིག་བླ་མ་ལ་ཆེ་བརྗོད་ཡིན། ཁོང་དེ་ནི་དཔེ་ང་ཚོ་ལ་འདོད་པའི་དོན་ཐམས་ཅད་སྦྱིན་པ་དངོས་གནས་ཀྱི་བྱིན་རླབས་བསམ་གྱིས་མི་ཁྱབ་པ་གནང་བ་དེ་གི་དེ་ནི་ཡིད་བཞིན་ནོར་བུ་ཟེར་ལབ་མ་གཏོགས་ཅི། ང་རང་ཚོ་དེ་ནི་ལྷ་ས་གི་རྒྱལ་བ་ནོར་བུ་ཡིད་བཞིན་ནོར་བུ་དེ་ཟེར་བའི་སྐད་ཆ་མ་ཡིན་ལབ། དེ་ནི་ཉ་ཅིག་ག་རང་ཉེས་ཆད་མ་ཕོག་བྱུང་མ་གཏོགས་ཡང་དེ་དུས་སྡེ་པ་གཞུང་དེ་ཨང་ད་དཔེ་ཆེན་པོ་ཡོད་ཟེར་ད་ཆོག་རུང་། འོ་ཡ་དེ་ཡིན་དུས་གང་ལ་སྤུ་རང་རྫོང་ཡིན་ན་ད་ལ་དེ་གང་མངའ་རིས་རྫོང་ཡིན་ན་དུ་རུ་ཆོས་པ་ཁ་ཤས་ཤིག་བཀུག་རེད་ཟེར། ད་ཁྱེད་ཚོ་ཡིད་བཞིན་ནོར་བུ་ཡིད་བཞིན་ནོར་བུ་གང་རེད་ཟེར་ལབ་རེད་ཟེར། འོ་དེ་ཟེར་མཁན་ནང་བཞིན་བླ་མའི་གི་མཚན་ནས་འཇོག་ཨ་ན་ཡིད་བཞིན་ནོར་བུ། ཡང་ན་དེ་ནས་ཁོ་ར་རྡོ་རྗེ་འཆང་། ཡང་ན་དེ་ནས་ཁོ་ར་པར་ང་རང་ཚོ་ཡིན་ན། ཨ་ཡ་དེ་ནས་ཁོ་ར་པར་བླ་མ་ཟེར་ད་མཚན་འདྲ་མ་གཏོགས་བླ་མའི་གི་མིང་མཚན་ཤ་ཤ་བརྗོད་རྒྱུ་མེད་རེད་གསུངས་རེད། ཡ་བླ་མའི་མཚན་བརྗོད་ནའང་ཟེར་མཚན་ནས་ཟེར་དམར་བྱང་སུ་ཟེར་མིང་ཁོ་རང་བཏོན་ནས་བླ་མའི་གི་མིང་བཏོན་ནས་མི་བརྗོད་པར་རིག་འཛིན་ཆེན་པོ་ཟེར། ད་དངོས་གནས་རིག་འཛིན་ཟེར་ན་དཔེ་མི་གི་ཨོ་ཡ་བསྐྱེད་རྫོགས་ཀྱི་སྟེང་ལ་རིག་འཛིན་ཆེན་པོ་རྗེ་བཙུན་དམ་པ་ཟེར་མཁན་འདྲ་བོ་དང་། ཡང་ན་དཔལ་ལྡན་བླ་མ་ཟེར། ཡང་ན་ཡིད་བཞིན་ནོར་བུ། ཡང་ན་རྡོ་རྗེ་འཆང་ཟེར། ད་ཡང་ང་འདི་ལ་ལོ་རྒྱུས་སྙན་པོ་བཤད་རྒྱུ་ད་ཅི་འགྲེལ་པ་རྒྱག་རྒྱུ་ཅང་མི་འདུག་དེ་ལོ་རྒྱུས་དེ་ང་ཡག་པོ་བཤད་ཀྱི་འདུག་སྔོན་མ་སྤ་རོ་ལ་འདི་བྱས་རེད་ཟེར། གང་ཟེར་ཟེར་ན་བདུད་འཇོམས་རིན་པོ་ཆེ་གིས་བདུད་འཇོམས་རིན་པོ་ཆེ་གིས་བཀའ་མ་ཡིན་ན་གཅིག་གསུངས་རེད་ཟེར། དེ་ནས་སྤོ་མདའ་མཁན་རིན་པོ་ཆེ་གིས་སྒྱུ་འཕྲུལ་གསང་བ་སྙིང་པོ་ཕྱོགས་བཅུ་མུན་སེལ་གསུངས་རེད་ཟེར། ད་དེ་དུས་གང་ད་དཔེ་མི་གི་མཁན་པོ་བྲག་རི་བྲག་རྩེ་བརྒྱ་ཡོད་ས་འདུག་བ། ད་དེ་དུས་ང་རང་ཚོ་རྙིང་མ་ལ་མཁན་པོ་མང་པོ་ད་བྱས་མོར་ད་དྲུག་བདུན་ཅིག་ཡོད་ས། དེ་ཚོ་ཐམས་ཅད་ད་མཁན་པོ་ཟླ་ཟེར་པོ་མཁན་པོ་བརྩོན་འགྲུས་ཉུང་ཤས་མཁན་པོ་ད་ང་རང་ཚོ་སྤང་ཁ་མཁན་པོ་ཐུབ་བསྟན་དང་ད་ར་ཧུ་ཐུབ་བསྟན་དང་། ད་དེ་ན་ཡི་གེ་བསྐུར་པར་མི་ཉག་མཁན་པོ་སེང་ཕྲུག་ཚར་བྱས་ས་རེད། བླ་མ་ད་དཔེ་ཡག་པོ་བྱས་ས་རེད། དཔེ་དགུ་པོ་ད་ཁོང་རྣམ་པ་ཐམས་ཅད་དང་དེ་ནས་ད་ས་སྐྱ་གི་ཡོད་ས་རེད། ད་སྤོ་མདའ་མཁན་རིན་པོ་ཆེ་ཡང་ཅིག་ད་དབང་དུ་བསྡུས་ལ་སིལ་གི་ནས་དེ་ཁོང་ཚོ་མང་པོ་ཅིག་ད་དེ་ནང་བཞིན་གྱི་མཁན་པོ་དེ་ག་ད་མཁན་པོ་མ་ཡིན་པའི་སྔགས་པ་མང་པོ་ཅིག་ལ་སྒྱུ་འཕྲུལ་གསང་བ་སྙིང་པོ་གསུང་གི་ཡོད་རེད། དེ་ནས་སྒྱུ་འཕྲུལ་གསང་བ་སྙིང་དེ་སྤོ་མདའ་མཁན་རིན་པོ་ཆེ་དེ་ད་བདུད་འཇོམས་རིན་པོ་ཆེ་གི་རྩ་ཆེ་བོ་བརྩི་བ་ས་དེ་ཅིག་དགའ་རབ་རྡོ་རྗེ་གཉིས་པ་རེད་གསུངས་རེད་ས། བདུད་འཇོམས་རིན་པོ་ཆེ་དཔེ་རྩ་ཆེ་བོ་བརྩི། དེ་ཁོ་ཚོ་ཁྱེད་ཐམས་ཅད་དེ་འདི་གང་ཚེ་གསང་བ་སྙིང་པོ་ཞུས་ཀྱི་རེད། དེ་ཕྱི་ལོགས་སྦྱིན་པ་བཏང་སོང་དོ། ད་ཅི་དང་དང་སང་སྤྲོད་འདི་ན་ཡོད་ས་མ་རེད། ཅིག་སྤང་ལ་སྦྱིན་པ་བཏང་། དེ་སུ་ཟེར་ཅིག་གི་དེར་ཁོ་རང་ཚོ་མཆེད་གྲོགས་ཅིག་ཁམས་པ་ཅིག་ཡོད་ས་རེད། ཁམས་པ་ཅིག་ དེ་ཅང་ཨ་ཟེ། ཅི་ཟེར། དཔོན་ད་རྡོ་རྗེ་འཆང་མཁྱེན། མི་ནས་ཅིག་ཟིག་ཁོང་བུ་སྦྱིན་པ་བཏང་ས། ཁོ་གི་རོགས་པ་དེ་རྡོ་རྗེ་འཆང་སོ་ཐོབ་གི་མ་རེད་གོ། ཁྱོད་རོགས་དེ་འདྲ་མ་ཟེར་མ་ཟེར། དེ་ནི་ཁོ་ཚིག་པ་ཁྱོད་སྒྱུ་འཕྲུལ་གསང་བ་སྙིང་པོ་ཞུ་གི་མེད་པས། ཁྱོད་ཀྱི་རྡོ་རྗེ་འཆང་ཁྱོད་རྩ་བའི་བླ་མ་མ་རེད་དེ། སྒྱུ་འཕྲུལ་གསང་བ་སྙིང་པོ་ལྷག་ཞུ་རྒྱུ་རྡོ་རྗེ་འཆང་མ་ནི་གང་རེད། ང་ལ་མ་ཐོབ་དེ་ཞུ་རྒྱུ་མ་རེད། ངས་ཐུར་ལམ་གྱིས་ཞུ་དགོས་ཟེར་གོ། ཐུར་ལམ་གྱི་སྒོ་ནས་ཅིག་དཔོན་ད་མཁན་རིན་པོ་ཆེ་ལ་ཐུར་ལམ་བྱས་ནས་ཅིག་བཀོལ་ཅིག་ཕོད་ཉན། ངས་ཐུར་ལམ་གྱིས་ཀྱང་ང་མ་ཐོབ་ནས་ཞུ་རྒྱུ་མེད། ངས་ཐུར་ལམ་གྱིས་ཞུ་དགོས་ཟེར། ད་དེ་འདྲ་ཟེར་གྱི་འདུག་དཔེ་མི་གི་བླ་མའི་གི་མཚན་སྟོན་གྱི་མེད་རེད། བླ་མའི་གི་རྡོ་རྗེ་འཆང་དང་དེ་འདྲ་ཟེར་བ་རེད། དཔལ་ལྡན་བླ་མ་གང་གི་ཞལ་སྔ་ནས་ཞེས་པ་ཅི་རེད། ད་དེ་རིང་ཡར་འགྲོ་མར་འགྲོ་མང་པོ་ཞུ་འདུག་ད། ཡར་ལ་ཐོན་འགྲོ་མཁན་མར་ལ་འཛུལ་འོང་མཁན་འགྲོ་གང་ཡིན་ནམ། དེ་ཡར་འགྲོ་མར་འགྲོ་དེ་ཡག་པོ་མ་རེད། བར་ཆད་རེད། འོ་ཡ། དེ་ནས་ཁྱེད་རང་ཡར་འགྲོ་མར་འགྲོ་མང་པོ་བྱས་ན་ཁྱེད་རང་ཚོ་ལ་སྡིག་པ་ཡོད་རེད་ད། ང་ཚོ་ཨོམ་ལོ་རོང་གི་སྡིག་པ་ཁ་གི་རེད་ད་ཟེར་ཏེ་དེ་ནེ་པ་ལི་སྐད་བརྒྱབ་ནས་སྡིག་པ་གོ་དེ་སྡིག་པ་ཁ་ཟེར་གིན་གོ་ནེ་པ་ལི་བརྒྱབ། སྡིག་པ་ཁ་ཟེར་དུས་གང་སྡིག་པ་ཟ་གི་རེད་ཟེར་ར་ད། དེ་འདི་དཔལ་ལྡན་བླ་མ་གང་གི་ཞལ་སྔ་ནས་ཞེས་པ་ལྟ་བུའི་གི་བསྔགས་པ་དང་བཅས་པའི་བརྗོད་དགོས་པ་ཡིན་ཏེ། རྐང་པ་བཀྲུ་བ་དང་ལུས་བཀྲུ་བ་དང་། འོ་ཡ། དྲིལ་དྲིལ་བ། དྲིལ་ཟེར་ན་ཕྱི་རྒྱུ་ཟེར། ང་ཚོ་དྲིལ་ལོ་ཟེར་གྱི་བྱུང་བ། གླུ་བཏང་དུས་གང་འདུག་བྱེད་འདུག་ཅེས་བག་པའི་འགྲོ་དེ། འོ་ད་དེ་འདྲ་དྲིལ་ལོ་བྱེད། ད་བླ་མའི་སྐུ་ལ་དྲིལ་ལོ་བྱེད་ཀྱི། དེ་མཉེས་པ་ཟེར་ན་དེ་སྐུ་ཕར་ང་མཉེས་པ་དང་། ད་མདང་སང་ཟེར་ན་མར་ས་ཟེར་མཁན་དེ་ཡིན་ས་རེད་ད། འོ་ཡ། ལ་སོགས་པ་དང་། དེ་ནས་ཕྱག་ནི་སྔོན་དུ་འགྲོ་བར་བྱ། ས་དེ་མ་བྱེད་སྔོན་བླ་མ་ལ་ང་དེ་ཕྱག་གསུམ་འཚལ་ནས་དེ་ནས་བླ་མ་ལ་དེ། དེ་བཞིན་མཐར་ཡང་ཅི་བདེར་བྱ་ཟེར། ད་མཐར་ཡང་དེ་གང་ཡག་ཡག་ཅིག་ད་གུས་ཞབས་དང་དེ་འདྲ་དགོས་རེད་གསུངས། དེ་ཡི་མཚན་སྨོས་བརྗོད་ན་ནི་ཟེར། མིང་མཐར་ཞལ་སྔ་ལྡན་པར་བྱ། ཞལ་སྔ་ནི་ཟེར། ད་མདང་སང་མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནི་བརྗོད་ན་ཟེར་མཁན་དེ། དེ་ནས་ཅིག་མཚན་ཅིག་ད་མ་ར་ཅི་ཟེར། ད་འདུལ་བ་ཚོ་ཡིན་ན་ཡ་གི་མཁན་པོ་དང་ན་གང་བླ་མ་ད་དེ་འདྲ་མ་བྱུང་། ཁྱད་པར་ཅན་གྱི་ཚིག་དང་བརྗོད་ཅེས་སོ། གཞན་ཡང་བླ་མར་སྟན་འདིང་བ་དང་། ད་བླ་མ་ལ་བཞུགས་གདན་འདིང་བ་དང་། བསྟོད་ཅིང་ཐལ་མོ་སྦྱར་བ་དང་། དེ་བླ་མ་ལ་སོང་ཐལ་མོ་སྦྱར། བྱོན་པ་དང་བཞུད་པའི་གི་ཚེ་ལྡང་ཞིང་། བླ་མ་ཕེབས་འོང་དུས་གང་ལ་ཡང་ཡར་ལངས། བཞུགས་འགྲོ་བའི་སྐབས་སུ་ཡང་བཞུད་པའི་ཚེ་ཕེབས་འགྲོ་བའི་གནས་སྐབས་སུ་ཡང་ལྡང་། ཚེ་ལྡང་ཞིང་ཟེར། ཡར་ལངས་དགོས་རེད་ལབ། ལྡང་ཞིང་ཟེར། བསུ་བ་དང་སྐྱེལ་བ་ལ་སོགས་པ་བྱ་སྟེ། འདུལ་བ་ལས། མཁན་པོ་མཐོང་མ་ཐག་ཏུ་སྟན་ལས་ལྡང་བར་བྱའོ་གསུངས་པ་ཞེས་བཤད་ཅིང་། མ་ལངས་ན་ཚེ་རབས་ལྔ་བརྒྱའི་བར་འཕྱེ་བོར་ཟེར། འཕྱེ་བོར་ཟེར་ན་ཞྭ་བོ་ཟེར། རྐང་མགྱོགས་ང་རང་ཟེར་ན་འཕྱེ་བོ། འཕྱེ་བོར་སྐྱེ་བ་ལས། ལས་བརྒྱ་པ་ལས་གསུངས་སོ། ལྡང་ཞིང་ཞབས་འབྲིང་བྱས་ན། ཞབས་འབྲིང་ཟེར་ན་ཞབས་ཕྱི་ཟེར། བྱས་ན་དེ་མཚན་དཔེ་ཐོབ་སྟེ་ཟེར། ད་བླ་མ། ད་སྐད་མ་འཇགས་ཁ་ཚུམ་སྡོད་ཨ། ད་ཁ་ཤས་དེ་སྐད་རྒྱག་མཁན་དེ་ཕྱི་ལོགས་རེད། ད་ང་ཚོ་དེ་གུར་དེ་གི་ཅིག་ཕྱི་ལོགས་སྐད་ཐམས་ཅད་ནང་ལོགས་གོ་དགོས་ཟེར་འདུག་བ། འོ་ཡ། དེ་འདྲ་རེད། དེ་ཡིན་དུས་གང་ལ། ལྡང་ཞིང་ཞབས་འབྲིང་བྱེད་པའི་མཚན་དཔེ་ཐོབ་ཅིང་ཟེར། ད་བླ་མ་ལ་སྐྱེལ་བསུ་བྱེད་པ་ལ་སོགས་པ་ལ། བླ་མ་ལ་ཕྱག་འཚལ་བ་ལ་སོགས་པ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་དཔེ། དབུ་ཡི་གཙུག་ཏོར་དང་ཞབས་ཀྱི་འཁོར་ལོ་ལ་སོགས་པ་ཐམས་ཅད་ཡང་བླ་མ་ལ་དེ་ནས་སྐྱེལ་བ་དང་བསུ་བ་བྱེད་པའི་ཕན་ཡོན་གྱིས་ཡོང་གི་རེད། མངོན་རྟོགས་རྒྱན་འགྲེལ་ལས། བླ་མ་སྐྱེལ་བ་དང་བསུ་བ་ལ་སོགས་པ་ཉིད་ཀྱི་ཕྱག་དང་ཞབས་ལ་འཁོར་ལོའི་མཚན་དང་ཟེར། ད་ཕྱག་ལ་འཁོར་ལོའི་མཚན་ལ་སོགས་པ་ལྡན་པ་ཉིད་དོ་ཞེས་སོ། ད་འདི་རུ་གསུངས་ཡོད་ཀྱི་རེད། ད་འདི་རུ་མཐོང་མིན་མ་རྩ་དེ་བླ་མ་ལ་བསུ་གི་ཡིན་ན་ལོ་དང་ཟླ་བ། ད་ལམ་རེ་རེ་གི་སར་བར་བསུ་སར་འགྲོ་དགོས་ཟེར། དཔེ་ཐག་རིང་པོ་བསུས་ན་དཔེ་དེ་བྱིན་རླབས་ཆེ་བོ་གང་མ་ཟེར། བླ་མ་སྐྱེལ་དུས་གང་ལ་སྐྱེལ་ཐུང་བྱེད་དགོས་ཟེར། བླ་མ་སྐྱེལ་དུས་གང་ཐག་རིང་པོ་སྐྱེལ་རྒྱུ་ཡོད་མ་རེད་ཟེར། ཟླ་བ་དང་ཞག་པོ་དང་དེ་འདྲ་གི་ཐག་རིང་པོ་སྐྱེལ་ན་བླ་མ་དེ་མི་མཇལ་བའི་ཆགས་ཀྱི་རེད་ཟེར། དེ་ནས་བླ་མ་ཕེབས་འོང་དུས་གང་ལ་དེ་ནས་རྔ་དང་རོལ་མོ་གདུགས་དང་རྒྱལ་མཚན་གྱིས་དེ་ནས་སྐོར་བསུ་མ་བྱེད་དགོས་ཟེར། བླ་མ་ཕེབས་འགྲོ་དུས་གང་ལ་དེ་འདྲའི་རྔ་རོལ་མོ་དཀྲོལ་མཁན་ཅང་སྤོས་སྣ་ཁྲིད་མཁན་འདྲ་བྱེད་རྒྱུ་མེད་རེད་ལབ། དེ་འདྲ་བྱས་ན་དེ་ནས་དཔེ་མི་གི་རྟེན་འབྲེལ་འཆུག་འགྲོ་རེད་ཟེར། མཁན་པོ་རིན་པོ་ཆེ་བཀའ་བཀྱོན་གནང་། ད་འདིའི་འབྲུག་པ་དང་འདིའི་འབྲས་ལྗོངས་སུ་བླ་མ་ཚོ་གཏོར་རྒྱག་འཕེན་འཕེན་འཕེན་གི་རེད་ཟེར། གཏོར་རྒྱག་འཕེན་འཕེན་གི་བླ་མ་ཕེབས་འགྲོ་སྐབས་རྒྱ་གླིང་བུས་རག་དུང་བུས་བཏང་ནས་དེ་མ་ལ་ཅིག་བླ་མ་ཕེབས་ད་བུ་བུང་བུ་ཟེར་བླ་མ་གཏོར་རྒྱག་འཕང་འཕང་འཕང་གི་རེད་ཟེར། འབྲས་ལྗོངས་ཐུག་ཅིག་ཡོད་ས་རེད། ད་འབྲུག་པ་ཚོ་ད་དཔེ་མིག་ལམ་ཆེ་བོ་ཤི་བ་རེད། ད་དེ་འདྲ་དེ་ཐམས་ཅད་རེད། དགོས་པ་ཆུང་ངུ་ཟེར་བྱེད་ཀྱི་ཡོད་ས་རེད། ཨོ་ཡ། དེ་ནས་བླ་མ་ལ་ཁར་པར་གཏོར་རྒྱག་འཕེན་འཕེན་ཟེར། གཏོར་མ་གཡུག་གི་ནང་བཞིན་གཏོར་མ་གཡུག་དུས་གང་ལ་དེ་ནས་རག་དུང་བུར་འགྲེམས་བྱས་ཝའི་ཝའི་དེ་གཏོར་མ་གཡུག་སྟངས་རེད་བ། འོ་ད་དེ་འདྲ་བྱས། དེ་ཡིན་དུས་སྙིང་རྗེ་མི་ཤེས་པའི་གི་དོན་དག་རེད་མ་གཏོགས་བླ་མ་ལ་མ་གུས་པ་དང་མ་དད་པའི་སྐད་ཆ་དེ་མ་རེད་བ། ཞེས་སོ། ད་བདུན་པ་ང་རྒྱལ་སྤང་བ་ནི་གསུངས་རེད། ད་ནང་པར་སོགས་ཀྱིས་མཚོན་ཏེ་བླ་མ་ལ་ཐོག་མར་དེ་རིང་བདག་གིས་བྱ་བ་གང་བགྱིས་ཞེས་པ་ལྟ་བུའི་གི་བསླབ་སྟོན་ཞུ་ཞིང་ཟེར། ངས་ད་བླ་མ་ངས་ག་རེ་ག་རེ་བྱེད་དགོས་རེད་ཟེར། དེ་རིང་བླ་མ་ལ་གནང་བ་ཞུ་དགོས་རེད་གསུངས། བསླབ་སྟོན་གནང་དུས་སུ་ལུས་བཏུད་ཐལ་མོ་སྦྱར་བས་གཟུགས་པོ་སྒུར་སྒུར་བྱས། དེ་ནས་ཐལ་མོ་སྦྱར་ཏེ་མ་ཡེངས་པར། མ་ཡེངས་པར་ཉན་ཟེར། བསླབ་སྟོན་གནང་གྲུབ་པའི་ཟེར། ད་བྱེད་ལུགས་འགྲོ་ལུགས་དེ་འདྲ་རེད་ཟེར། གསུངས་ཚར་བའི་རྗེས་སུའང་ཟེར་ཁ་རོག་མི་འགྲོ་བར་ཟེར། བླ་མ་བཀའ་གནང་ཚར་ན་དེ་ལ་དེ་ཡང་ལན་གྱི་ཨ་ན་ལགས་སོ་ལབ། འོ་ལགས་སོ་ཨ་ན་ངས་འདི་དེ་གཤམ་ལ་སྒྲུབ་ཀྱི་ཡིན་ཟེར་ལབ་དགོས་མ། ཁ་ཚུམ་བསྡད་རྒྱུ་མེད་རེད་ལབ་རེད། ངའི་སྐྱབས་གནས་ནང་བཞིན། ཨོ་ཡ་ཅིག་དེ་འདྲ་བྱེད་ཤོག་ལབ་བར་སྐབས་ཅིག་ཁ་ཚུམ་བསྡད་ཅིག་གོ་སོང་མ་ཧ་ཁྱོད་གོ་སོང་ངས་ཟེར་ཡང་བསྐྱར་ཅིག་དྲི་དགོས་འདུག་ད་དེ། སྐད་ཆ་ཏག་ཏག་རུ་རུ་ལབ་ཤེས་འདུག་དེ་རིང་འདི་ངས་ལབ་རྒྱུ་ཐམས་ཅད་ངའི་སྐྱབས་གནས་ལ་ལབ་རྒྱུ་རེད་འདུག་དུས་དུས་ཁོ་སྐད་ཆ་བཤད་དང་ཡང་ལན་མི་རྒྱག་འདུག་ཅེས་བལྟས་བསྡད་འདུག་དེ་གོ་ཡིན་ན་མེད་ན་གང་ཡིན་བསམ། དེ་ངས་བཀའ་བཀྱོན་བཏང་དགོས་དེ་འདི་ཏག་ཏག་འདུག་བ། དེ་དེ་རིང་འདུག་དེ། ཨོ་ཡ། དེ་འདྲའི་གང་གཅིག་མ་གཞི་ཁོ་རང་དཔེ་དོ་ལྕག་པོ་རེད། ཁོ་འདྲ་བོ་དོ་ལྕག་པོ་ད་དཔེ་དཀའ་ལས་ཁག་པོ་ཡིན་འགྲོ། ཁོ་དཔེ་ང་ཐག་རིང་པོ་འགྲོ་དུས་གང་ལ་སོ་ཤིང་ཡན་ཆོད་ཅིག་ནི་ཁོས་ཏག་ཏག་གྲ་སྒྲིག་ཅིག་ཁྱེར་འགྲོ་རེད། དེ་དེ་འདྲ་ཡིན་དུས་གང་ལ་ང་ལ་དགོས་དགོས་ད་དུས་དུས་སོ་དེ་ཡག་པོ་མེད། དེ་ནང་གཅིག་འགག་དེ་ནས་རྒྱུག་པ་ཙ་ར་ཙར་ག་འདུག་ཡ་གཅིག་དགོས་ཀྱི་ཅིག་སོ་ཤིང་ཡན་ཆོད་ཅིག་མེད་ན་ཅ་བཟང་པོ་འདུག་བ། ང་དེ་ཁོ་སོ་ཤིང་ཡན་ཆོད་ཅིག་གི་དཔེ་ཁོ་རང་གྲ་སྒྲིག་ཅིག་རེད། ལབ་བཏང་ན་ཁོ་གོ་ན་མ་གོ་ཧ་མི་གོ་འདྲ་བོ་དེ་འདྲ། གཅིག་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 བྱེད་ཤོག་ཨ་ཟེར་ན་ལགས་སོ་ལབ་པ་རེད་བ། ཨ་ན་བྱེད་ཐུབ་ས་མི་འདུག་ལོ། དེ་དེ་ད་གང་ཡིན་ཁོས་གོ་ཡིན་མ་གོ་ཡིན། ཨེ་ཁྱོད་གོ་སོང་ཡིན་ལབ་དེ་གོ་སོང་ཟེར། དེ་འདྲ་བྱས་ད་དེ་འདིར་བྱེད་རྒྱུ་མི་འདུག་འདི། བསླབ་སྟོན་གནང་གྲུབ་པའི་རྗེས་སུ་ཁ་རོག་པར་མི་འགྲོ་བར་ཟེར། ཇི་ལྟར་བཀའ་སྩལ་བ་བཞིན་བགྱིད་དོ་ཟེར་ལགས་སོ་ཨ་ན་ཟེར་བར་ལབ་ར། ཨ་ན་བྱེད་ཐུབ་ས་མི་འདུག་ལབ་བར་ལབ་ར། བྱ་བ་དང་དེ་གྲུབ་ཟིན་ནས་ཟེར་འཇམ་ཞིང་ཐུགས་ལ་བབས་པའི་ངག་གིས་འདི་ལྟར་བགྱིས་ཡོད་ལགས་ཟེར་ཏེ། ད་བྱས་ཚར་ན་ངས་ལས་ཀ་དེ་འདྲ་དེ་འདྲ་བསྒྲུབས་ཡོད། མི་ལ་མག་རྡ་དེ་འདྲ་བརྒྱབ་འདུག་མག་རྡ་བརྒྱབ་ཡང་ཁོ་རྩ་ནས་མི་ཟེར་རེད། མ་གི་ཅིག་ཁ་བཏགས་ཁྱུ་ཁྱུ་དུ་ལབ་བྱས་མ་གི་ལབ་ཡིན་འཇམ་ཐིང་རེད། ད་ངས་ལབ་ཡིན་ཁོ་ལགས་སོ་ཟེར་གི་འདུག་ཨ་ན་ནི་ཁོ་ཅིག་མིན་མདོག་མདོག་བྱེད་ཀྱི་འདུག་མེད་རེད། འཇམ་ཐིང་རེད། ཆུ་ནང་རྡོ་གཡུག་གི་ནང་བཞིན་ད་དེ་ར་བྱེད་ཆོག་གི་མི་འདུག་དེ། ཨོ་ཡ། ཨོ་འདི་ལྟར་བགྱིས་ཡོད་ལགས། ད་འདི་ཚོ་མི་ལ་སྦྱར་ན་ཡག་ར་མ་ཤེས་ཁྱེད་ཚོ་ཧ་མི་གོ་རེད། ཨོ་ཡ་དེ་འདི་ཨོ་ད་ངས་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་བྱེད་རྒྱུ་མི་འདུག་ཨ་བསམ་ཁྱེད་རང་ཚོ་གོ་བ་བཤད་ན་ཡག་པོ་རེད། དེ་ཡིན་དུས་གང་ལ་དཔལ་སྤྲུལ་རིན་པོ་ཆེ་ཟེར་དུས་གང་ལ། བུ་མོ་དང་ཕྲུ་གུ་ལ་བཀའ་བཀྱོན་གནང་དུས་གང་ལ་བུ་མོ་ཚོ། མ་གཞི་དེ་རྗེ་བཙུན་མི་ལ་གི་དེ་རྣམ་ཐར་ནང་རེད། དེ་གཤམ་ནས་ཀུན་བཟང་བླ་མའི་ཞལ་ལུང་ལ་དཔེ་སྙན་པོ་གསུངས་བཞག་འདུག་ཨོ་ཡ་ཅེ་བུ་མོ་ལ་བཀའ་བཀྱོན་བུ་ད་མ་གཞི་བུ་དང་བུ་མོ་གཉིས་ཀ་ལ་བཀའ་བཀྱོན་རེད། ད་དང་ཐོག་བུ་མོ་ལ་བཀའ་བཀྱོན་ཟེར་ཚད་མི་འདུག་དེའི་འགྲོ་བ་མིའི་ཐོབ་ཐང་ཅིག་མ་ཧི་ལ་ཨ་དྷི་ཀར་འདྲ་མི་རེད་ལབ་ནས་ཁོ་དཔེ་དཀའ་ལས་ཁག་པོ་བཟོ་གི་འདུག་དེ་ཡིན་དུས་གང་ལབ་ཡིན་མ་གཞི་བུ་དང་བུ་མོ་གཉིས་ཀ་ལ་བཀའ་བཀྱོན་རེད། དེ་ནི་རྗེ་བཙུན་མི་ལ་གསུངས་འདུག་ཅི་ཟེར་རེད། ལེགས་ན་གཞན་གྱི་དཔལ་སྐྱེད་མ། ཉེས་ན་རང་གི་འབྱོར་སྡུད་མ་ཟེར་བུ་མོ་ལ། གོ་ཆོད་ན་མི་གཞན་དག་དཔེ་ཁང་པ་ཡར་རྒྱས་བཏང་དཔེ་ཡག་པོ་བྱེད། བུ་མོ་ཡག་པོ་བྱས་ན། གོ་མ་ཆོད་ན་མ་འགྲིག་མ་ལ་དེ་མ་ལ་དུར་སླེབས་འོང་ལ་འབྱོར་སྡུད་མ་ཟེར་མཁན་ཚུར་སླེབས་འོང་རེད་གསུངས། དེ་གསུང་མཁན་ནང་བཞིན་ཅིག་གི་བུ་མོ་ཚོ་བ་དེ་ནི་དེ་འདྲ་རེད་དེ། བཟང་ན་གཞན་གྱི་དེ་ཉེས་ན་རང་གི་འབྱོར་སྡུད་མ། ཕ་ཡིས་བཙས་ན་ཅི་ཨང་མི་ཁུག་མ་ཡིས་བཙས་ན་ཅི་ཟེར། ཅི་མི་ཁུག་ཟེར་འདི་གསུངས་བཞག་ད། ནས་བུ་མོ་སྤུ་གུ་ཚོ་ཡིན་ན་ཕ་མ་ལ་ཁ་མི་ཉན་ནས། ཁྱོད་ལས་ཀ་བྱེད་ཤོག་ཨ་ཟེར་ན་འོ་མི་ཟེར། བསྡད་བསྡད་མཁན། ཨོ་ཡ་དེ་ཁྱོད་དེ་བྱས་ཚར་རེད་ལབ་ན་བྱས་ཚར་ཡིན་ཟེར་མེད་དེ་གི་དེ་ནི་ཀུན་བཟང་བླ་མའི་ཞལ་ལུང་གི་མ་གི་ལ་མ་ལ་ཨང་མི་སྟེར་ཕ་ལ་ཅི་ཟེར་ཅི་མི་སྟེར་བ་ཨོ་གསུངས་འདུག་ཨོ་དེ་ཟེར་གི་ནང་བཞིན་སློབ་མ་ཚོ་ཡིན་ན་བླ་མ་གི་ལས་ཀ་བཀལ་ནས་ལས་ཀ་སྒྲུབ་བཞག་ཡོད། ལས་ཀ་བྱས་བཞག་ཡོད། ཨོ་སེམས་ཡག་དེ་ནི་མག་རྡ་སྤྲད་དགོས་ལབ་རེད། བྱ་བ་དེ་གྲུབ་ཟིན་ནས་འཇམ་ཞིང་ཐུགས་ལ་བབས་པའི་གི་ངག་གིས་འདི་ལྟར་བགྱིས་ཡོད་ལགས་ཞུས་ཞུ། སྐུ་ལོགས་སུ་གནས་པའི་གི་ཚེ་ཡང་ཟེར་ལུས་པ་བསླུ་བ་གཡེལ་བ་སྒྲིབ་པ་ཟེར་ད་གཡེལ་ཟེར་ཧ་ཟེར་རེད། སྒྲིབ་པ། དགོད་པ་སོགས་ལ་ཁ་བཀབ་ཞིང་ཟེར་ན་ཁ་བཀབ་བྱེད་དགོས་རེད་མ་གཏོགས་གི། མི་མཛེས་པར་མེད་པར་བྱ་བ་དང་། ད་ང་འདིར་ཡང་སྙན་པོ་ཞིག་བཤད་རྒྱུ་ཡོད་དེ། ད་ཆེ་དུས་ཚོད་མི་འདུག་ཅིག་ཆོས་ཟེར་ཅག་མ་རེད་དེ། ད་ཡིན་ན་ཡང་དེ་འདྲ་འདྲ་མི་འདྲ་ལབ་རྒྱུ་འདུག་རང་དབང་མ་བྱུང་ན་མ་གཏོགས་བླ་མ་མི་མཇལ་བའི་སར་མ་ཐོན་གྱི་བར་ཕྱི་འགྲོས་སུ་ཐལ་མོ་སྦྱར་ཏེ་འགྲོ་བ། ད་བླ་མ་རང་གི་རྩ་བའི་བླ་མ་ཡིན་ན་དེ་ལག་པ་འདུག་ཐལ་མོ་སྦྱར་ཕྱིར་གྱེན་ལོག་འགྲོ་བ་མ་གཏོགས་གི་རྒྱབ་བལྟས་ནས་འགྲོ་རྒྱུ་མེད་རེད་གསུངས་རེད། ད་ཡ་ད་དེ་ཚོ་དེང་སང་དེ་འདྲ་བྱེད་མཁན་སུ་ཡོད། ཕྱི་འགྲོས་སུ་ཐལ་མོ་སྦྱར་དགོས་ཏེ། ཆོས་ཉན་པའི་གི་དུས་སུ་འགྱིང་བག་ཟེར་ཏེ་ཅིག་བླ་མ་འགྲམ་ལ་ང་རྒྱལ་བྱེད་དེ་གིན་འདྲ། ཡང་ན་ནི་ཅིག་ཆུའི་བྱུ་རུ་འདྲ་བྱ་རི་བྱི་རི་མང་པོ་བཏགས་ནས་ཅིག་ཅིག་མཛེས་མཛེས་ཡག་ཡག་སོགས་དེ་ཚོ་ཐམས་ཅད་མི་རུང་གི་མ་རེད་གསུངས་པ་རེད། སོགས་ང་རྒྱལ་སྤངས་ཏེ་དུལ་བར་འདུག་པ་དང་། གོས་ཚུལ་བཞིན་གོན་ནས་གི་པུས་མོ་ས་ལ་བཙུགས། ཐལ་མོ་སྦྱར་ཏེ་གསོལ་བ་ལན་གསུམ་ལ་སོགས་པ་གདབ། མདོར་ན་བརྙས་བཅོས་ཟེར། བླ་མ་ལ་བརྙས་བཅོས་བྱེད་ཀྱི་མེད་ཟེར། བག་མེད་ཀྱི་སྤྱོད་ལམ་སྐྱོན་དུ་དོགས་པ་དང་ཐེ་ཚོམ་ཟ་བའི་གི་གནས་རྣམས་ཀྱང་སྤངས་ཤིང་བག་མ་གསར་བའི་གི་ངང་ཚུལ་བཞིན་དུ། བག་མ་གསར་བ་ཟེར་ན་གསར་བ་བཏང་ཡོད་ན། དེ་ནི་ནང་ལ་ཅིག་འགྲོ་སྟངས་ཡག་པོ་སྐད་ཆ་བཤད་སྟངས་ཚོ་གཏམ་ཅིག་ལས་ཀ་མེད་ན་ཁེར་བ་མེད་ན་ཁེར་མདོག་འདྲ་བོ་དང་ཅིག་ཅམ་པན་མེད་ན་ཅམ་པན་འོད་མདོག་འདྲ་བོ་ཞིག་བཤད་རྒྱུ་གི་ལུགས་སྲོལ་ཡོད་ས་འདུག་དེ་བག་མ་གསར་མ་ཟེར་གི་དེ། བག་མ་གསར་བའི་གི་ངང་ཚུལ་བཞིན་ཀུན་སྤྱོད་དེ་བླ་མ་འགྲམ་ལ་དེ་འདྲ་གཅིག་པོ་རེད་སོང་། ཀུན་སྤྱོད་ཤིན་ཏུ་བསྡམས་ཏེ་ཟེར། ད་འདི་དངོས་གནས་ཀྱི་བླ་མ་འགྲམ་ལ་ཀུ་ཅོ་ཤིན་ཏུ་བསྡམས་མཁན་དེ་ད་ང་ཚོ་གདུང་སྲས་རིན་པོ་ཆེའི་སློབ་མ་ཚོ་ནང་བཞིན་མ་གཏོགས་འོང་གི་མ་རེད་བསམ་འདུག་ངས། རྒྱུ་མཚན་ཅི་རེད་ཟེར་ན། བླ་མ་དཔེ་བཀའ་བཙན་སོང་ཡིན་ན་མི་ཤེས། སློབ་མ་དད་པ་ཆེ་སོང་ཡིན་ན་མི་ཤེས། འདི་ལོ་གཅིག་དང་ཟླ་བ་གཅིག་ཞག་པོ་བདུན་གྱི་སྐད་ཆ་མ་རེད། ད་མི་ཚེ་མདོ་ལས་ཁོ་རང་། ཨ་མ་མ་དེ་འདྲ་དག་སྣང་དེ་འདྲ་གུས་ཞབས་དཔེ་ནམ་ཡིན་ན་ཡང་ཅིག་འཇིགས་ཆུ་མིན་ཡིན་འདྲ་བྱས་ནས། དེ་ནས་པེཊ་དང་སི་ཝེལ་དང་འོ་དེ་ཚོ་གི་དེ་འདྲ་གདུང་སྲས་རིན་པོ་ཆེ་ཞབས་ཕྱི་ཞུ་བར་དཀོན་མཆོག་སྣང་བ་མཐའ་ཡས་ང་ནི་ཧ་འདྲ་ཅིག་ལེགས་འདུག་དེ་འདྲ་ཅིག་སུ་ཅིག་ཞབས་ཕྱི་ཞུ་ཐུབ་ས་མ་རེད། དེ་ཞུས་ནས་བར་སྐབས་ཅིག་མཉམ་འགྲོགས་ཤག་རོགས་ཟེར་བ་མཉམ་འགྲོགས་རྩ་བ་ཉིད་ནས་འོ་མ་རེད་ད། ཧ་ལས་པ་དེ་ངས་ཟེར་མཁན་དེ་ཅིག་ང་ནི་ཁོ་ར་དྲང་པོ་དྲང་རྐྱང་སྐད་ཆ་ཡིན་ཏེ། དེ་འདྲ་ཁོ་ར་ཕར་ཅི་སོང་བ་རེད། ཅི་རིན་པོ་ཆེ་གི་ཞབས་ཕྱི་ཞུ་རྒྱུ་དང་དེ་ཚོ་ལ་ཧ་ལས་པ་ཅིག་རེད་བ། ད་ཧ་ལས་པ་རེད། ཀུན་སྤྱོད་ཤིན་ཏུ་བསྡམས་ཏེ་དྲན་ཤེས་བག་ཡོད་རྣམས་ལེགས་པར་བསྒྲིམས་ནས་ཉན་དགོས་ཏེ། བླ་མ་ལ་ནི་བཀའ་སྩལ་ཞུ། བཀའ་བཞིན་བགྱིད་ཅེས་བརྗོད་པར་བྱ། ཐལ་མོ་སྦྱར་ཞིང་མ་ཡེངས་པར། བླ་མའི་བསྒོ་བ་ཉན་པར་བྱ། མགོ་དང་ལུས་པ་ལ་སོགས་པ། ལག་པའི་ཁ་ནས་དགབ་པར་བྱ། བྱ་བ་ཟིན་ནས་འཇམ་པ་ཡི། ཚིག་དག་གིས་ནི་འདེབས་པར་བྱ། མདུན་དུ་དུལ་བར་འདུག་པ་དང་། གོས་སོགས་ཚུལ་བཞིན་བསྡམས་པ་དང་། པུས་བཙུགས་ཐལ་མོ་སྦྱོར་བ་ཡིས། མཉན་ཡོད་འདོད་པས་གསོལ་གསུམ་གདབ། ཅེས་དང་། བསྙེན་བཀུར་སྤྱོད་པ་ཐམས་ཅད་ལ། ཡིད་ནི་ང་རྒྱལ་མེད་པ་རུ། ངོ་ཚ་འཇིགས་ཤིང་བསྡམས་པ་ཡིས། བག་མ་གསར་བའི་ཚུལ་གནས་སུ། སྒེག་པ་ལ་སོགས་བྱ་བ་ཀུན། སྟོན་པའི་མདུན་དུ་སྤང་བར་བྱ། གཞན་ཡང་དེ་འདྲའི་བྱ་བ་ནི། རང་གི་རྟགས་ལ་དོར་བར་བྱ། ས་ནི་འགྲེལ་བ་ཐམས་ཅད་འགྲོ་ཚར་སོང་ཡ། ད་འགྲེལ་བ་ཐམས་ཅད་འགྲོ་ཚར་སོང་ཡ། ད་དག་སང་འདིར་བཞག་བཞག་ན་ཕལ་ཆེར་འགྲིག་འགྲོ་ས་རེད། ད་དེ་ནས་མ་ལ་དང་དེ་ནས་ཚུར་གཅིག་བྱས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།